འོ་ཡ། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་སླར་ཡང་འཚམས་འདྲི་ཞུ་གི་ཡོད། དེ་རིང་ང་རང་ཚོ་རེས་གཟའ་ལྷག་པའི་གི་ད་འཛིན་གྲྭ་ཕལ་ཆེར་དེ་རིང་ད་ང་རང་སྤྱོད་འཇུག་ད་སྡིག་པ་བཤགས་པའི་ལེའུ་འདི་ཕལ་ཆེར་ཚར་གི་མེད་འགྲོ་བསམ་བསམ་ཞིག་ཡོད། ཤོ་ལོ་ཀ་ཁ་ཤས་ཅིག་མ་གཏོགས་མི་འདུག་ཨ། འོ་དེའི་ཆེད་གཙོ་བོ་དེ་ཚར་ཡ་དེ་ང་ཚོ་གལ་ཆེན་པོ་མེད་པ་བྱས། འདིའི་ནང་ནས་དོན་དག་རྡོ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 ག་ག་ཚོད་ཚོད་ཀྱིས་ང་ཚོ་བསམ་བློ་བཏང་ཐུབ་ས་རེད། རེད་བ། འདི་ནང་ལ་ཡོད་ཚད་ཚང་མ་ང་རང་ཚོ་ལག་ལེན་བསྟར་ཐུབ་པའི་ངེས་པ་ཡོད་མ་རེད། ང་སོ་རོ་ཡིན་ན་ཁག་པོ་རེད། ཡིན་ན་ཡང་འདི་ནས་འདི་དང་ཆ་འདྲ་བ། འདི་དང་འདྲ་བོ་འདྲ་བོ་ག་ཚོད་ཚོད་ཀྱིས་ལག་ལེན་བསྟར་ཐུབ་ཀྱི་འདུག་འདི་དགོངས་པ་བཞེས་རེད། གཉིས་པ་འདི་ལ་འདི་ནང་ལ་གསུངས་བཞག་པ་འདི་ད་ང་ཚོ་ཡི་གེ་སངས་རྒྱས་ཀྱི་གོ་འཕང་གསུང་ཡས་འདི་ད་རླབས་ཆེན་པོ་དང་བླ་ན་མེད་པ་རེད། འདི་ཡི་སྡིག་པ་བཤགས་པའི་ལེའུ་འདི་ཁྱེད་རང་གཟབ་གཟབ་བྱེད་ཤོག་ཁྱེད་རང་གཟབ་གཟབ་མ་བྱས་ན་ཁྱེད་རང་དཀའ་ངལ་མྱོང་གི་རེད་ཟེར་ནས་གཙོ་བོ་བསླབ་བྱ་འདི་རེད་འདུག་བ། རེད་བ། ཁྱེད་རང་གཡང་ལ་ལྷུང་ཡས་ཀྱི་ད་ལས་ཀ་མ་བྱེད། རེད་བ། ཁྱེད་རང་སྡུག་པོ་མྱོང་ཡས་ཀྱི་ལས་ཀ་མ་བྱེད། ཚང་མ་སྡུག་པོ་མ་མྱོང་ཡས་དང་ཨ་ནི་གཅིག་ཚང་མ་སྐྱིད་པའི་ལམ་ལ་འགྲོ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་དེ། ཨ་ནི་ང་རང་ཚོ་ཡང་མ་ཤེས་པའི་དབང་གིས་འདི་འདྲ་ཡོང་གི་རེད། དེ་ཡོད་དེ་མ་ཤེས་པ་དེ་ཤེས་པ་བྱེད་ཤོག་ཟེར་ནས་འོ་འདི་འདྲ་ཞིག་གསུང་གི་འདུག་བ། འོ་དེ་ཡོད་དེ་ཚང་མས་ཀྱི་དེ་སོ་སོ་ལ་ཕན་ཡས་ཀྱི་རྩ་བ་དེ་ཨ་ནི་ཤོག་གུ་གཞན་དག་འདི་ལ་མར་བྲིས་གནང་། ཨ་ནི་ཕར་ཚུར་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་རེད། ཕྱག་ལས་ནས་ཚུར་ལོག་པའི་སྐབས་ལ་ཡིན་པ་ཡིན་ནའི་རེད། ཕྲན་བུ་ཕྲན་བུ་གཟིགས་ཀྱི་གཟིགས་ཀྱི་ཨ་ནི་འདི་བསམ་བློ་ཏོག་ཏོག་བཏང་ན། རེད་བ། ཨ་ནི་བག་ཆགས་ཆེན་པོ་བཞག་གི་རེད། གང་ཡིན་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེ་ཁོང་གིས་ཉམས་ལེན་བྱས་པ་གི་ད་གང་ཉམས་མྱོང་བྱུང་བ་འདི་ད་ཕབ་བཞག་ཡོད་རེད། འདི་ཕབ་པ་འདི་ཨ་ནི་བྲིས་པ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་རང་གིས་བཟོས་པ་འདི་འདྲ་མིན་པ། སྔོན་བྱོན་པའི་ད་བྱང་ཆུབ་སེམས་དཔའ་དང་ཨ་ནི་གཙོ་བོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ཞིབ་འཇུག་བྱས་ནས་ད་འདི་ལས་ད་བྱང་ཆུབ་ཀྱི་སེམས་ལས་གཞན་ལ་ཕན་པ་སྒྲུབ་པའི་དང་རང་གི་དོན་དག་སྒྲུབ་པའི་དེ་ཨ་ནི་བྱང་ཆུབ་ཀྱི་སེམས་ལས་ལྷག་པ་མི་འདུག་ཟེར་ནས་ད་ཡི་གེ་ལེའུ་དང་པོ་ནང་ལ་གསུངས་ཚར་བ་རེད་བ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། རེད་བ། ཨ་ནི་བ་ད་ག་རང་ལ་ཕན་ཡོན་དེ། འདི་དང་དགེ་མཚུངས་ག་ལ་ཡོད། བསོད་ནམས་འདི་འདྲ་ག་ལ་ཡོད། འདི་འདྲའི་བཤེས་ཀྱང་ག་ལ་ཡོད་གསུང་ཡས་དེ་རེད་བ། བྱས་ཡོང་གི་ང་རང་ཚོ་ཚེ་འདི་ལ་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་སྤུན་ཡིན་སྤུན་ཀྱག་མང་པོ་ཡོང་གི་རེད་དེ། རེད་བ། དེ་ལ་བརྟེན་ནས་ང་རང་ཚོ་དགེ་བ་རླབས་ཆེན་པོ་བསགས་ཡ་དང་དེ་ལ་བརྟེན་ནས་བསོད་ནམས་རླབས་ཆེན་པོ་བསགས་ཡ་ལ་ཡིན་དེ་ཧ་ཅང་གི་ཉུང་ཉུང་རེད། རེད་བ། དེ་ལས་ལྡོག་ནས་ད་དུང་ང་ཚོ་ཉེ་རིང་གི་བསམ་བློ་ཆགས་སྡང་གི་བསམ་བློ་འདི་ཤུགས་ཆེན་པོ་འཕེལ་གྱི་རེད་གསུང་གི་འདུག་བ། ཆགས་སྡང་གི་བསམ་བློ་ཤུགས་ཆེན་པོ་འཕེལ་ཡས་འདི་གཉེན་ལ་ཆགས། དགྲ་ལ་སྡང་པོ་བྱས་པ་ལ་བརྟེན་ནས་ཡོང་གི་རེད། གཉེན་ལ་ཆགས་པ་བྱེད་མཁན་དང་དགྲ་ལ་སྡང་པོ་བྱེད་མཁན་མི་དེ་ཡང་ཉི་མ་གཅིག་མེད་པ་ཆགས་ཀྱི་རེད། མཛའ་དང་ཁར་ཚ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། དེ་བཞིན་ཐམས་ཅད་མེད་པར་འགྱུར། བདག་ཀྱང་མེད་པར་གྱུར་པ་སྟེ་གསུང་ཡས་ཀྱི་ཚིག་དེ་ཚོ་དངོས་གནས་ཧ་ལས་པ་རེད་འདུག་བ། འོ་དེ་འདྲའི་ཞིག་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ལ་ཆགས་པ་དང་ཞེ་སྡང་དང་ཕྲག་དོག་འགྲན་སེམས་ཨ་ནི་དོན་དག་འགྲུབ་པ་ཡིན་ན་ཡང་མ་འགྲུབ་པ་ཡིན་པ་ཡིན་ན་ཡང་རེད་བ། མི་གཞན་དག་གིས་གནོད་པ་སྐྱེལ་ཡོད་པ་ཡིན་ན་ཡང་ད་ཁྱད་ཡོད་མ་རེད། ཚེ་འདི་གི་དོན་དག་འདི་ཁོ་རང་གི་ང་རང་ཚོ་གསུང་ཡས་འདི་མི་གཞན་དག་གིས་གནོད་པ་སྐྱེལ་སོང་གསུང་གི་རེད་དེ། རྐྱེན་འདི་གནོད་པ་སྐྱེལ་སྒང་ལ་སླེབས་བསྡད་ཡོད་རེད་དེ། རྒྱུ་འདི་སྔོན་ལ་ནས་བསགས་བཞག་ཡོད་རེད། རེད་བ། འོ་དེ་འདྲའི་བསམ་བློ་བཏང་ཐུབ་ན་ནི་སེམས་པ་འདི་ཏོག་ཙམ་གུ་ཡངས་པོ། ཉིན་རེ་ཉིན་རེ་ཕྱག་ལས་ག་ཚོད་དཀའ་ལས་བརྒྱབ་ག་རེ་ཟེར་ཅིག་སྐུ་ཐང་གཟུགས་པོ་སྐུ་ཐང་ཆད་པ་ཡིན་པ་ཡིན་ན་ཡང་སེམས་འདི་ལྷོད་བབ་པོ་ཡོང་གི་ཡོད་ས་རེད། འདི་ང་རང་ཚོ་ཆོས་ད་ཉམས་ལེན་བྱེད་པའི་གི་ད་གྲུབ་འབྲས་སུ་ར་རེད་བ། འོ་འདི་ཅིག་དགོངས་པ་བཞེས་ན་ཨ་ནི་དང་པོ་ང་རང་ཚོ་ད་ཀུན་སློང་བཟང་པོ་ཅིག་ད་བཅོས་པའི་ཐོག་ནས་ཨ་ནི་གཙོ་བོ་འདི་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་ད་དང་པོ་སྒྲུབ་རེད་བ། གཉིས་པ་སྡིག་པ་བཤགས་པའི་ལེའུ་ཉམས་ལེན་བྱེད་དགོས་པ་དེ་རང་གཞན་གཉིས་ཀ་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་ཡོང་ས་དེ་སྡིག་པའི་ལས་ལ་བརྟེན་ནས་ཡོང་དགོས་པ་རེད། སྡིག་པའི་ལས་ཡོང་ས་དེ་ཡང་མ་ཤེས་པའི་དབང་གིས་ཡོང་དགོས་པ་རེད། ད་ངས་ཤེས་པ་བྱེད་ཀྱི་ཡིན། ཤེས་པ་བྱེད་ཀྱི་རྟེན་དེ་ལ་ཡང་མི་གི་ལུས་རྟེན་ཅིག་དགོས་པ་རེད། མིའི་ལུས་རྟེན་ཐོབ་པ་ཙམ་དུ་འགྲིག་གི་མ་རེད། ཨ་ནི། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ང་ཚོ་མཇལ་བསྡད་ཡོད་རེད། བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་ད་འཕགས་པ་སྤྱན་རས་གཟིགས་སྐུ་རློན་པ་ཡི་མདུན་ནས་ང་རང་ཚོ་གསུང་ཆོས་མང་པོ་ཞུས་ཚར་བ་རེད། དེ་འདྲའི་ཅིག་གི་ད་བསོད་ནམས་ཆེན་པོ་དང་སྐལ་ བསྐལ་པ་བཟང་པོ་དུས་འདི་ཡང་ནས་ཡང་དུ་ཤར། ད་ཤར་ཡས་ལ་ཁག་པོ་རེད། ད་ལྟ་ཚེ་འདི་ལ་འདི་འདྲའི་ཅིག་གི་དུས་ཚོད་བྱུང་བའི་གི་དུས་དེ་ལ་ངས་ད་ཚེ་འདི་གི་དོན་དག་རྐྱང་རྐྱང་ལ་མགོ་མ་འཁོར་བ་བྱས། ད་ཚེ་འདི་གི་དོན་དག་ལ་ཡང་བརྒྱ་ཆ་50་སྤྲད། སྐྱེ་བ་ཕྱི་མའི་དོན་དག་ལ་ཡང་བརྒྱ་ཆ་50་འདི་འདྲའི་སྤྲད་ཀྱི་ཡིན་བསམ་པའི་ཀུན་སློང་འདི་ད་འཁྱེར་བའི་ཐོག་ནས་ཨ་ནི་ང་ཚོ་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་གསོལ་བ་ཅིག་བཏབ་ཀྱི་ཡིན་ད། ཨོ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མཆོད་པའི་རྒྱལ། ཞབས་གཉིས་པདྨོ་ལ་འདུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ། འདྲེན་པ་བླ་མེད་དགེ་འདུན་རིན་པོ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོས། ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔར། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན། མཆོག་ཏུ་དད་པས་ཕྱག་འཚལ་ལོ། འོ་ཡ། ད་ང་ཚོ་མཎྜལ། གང་ཡིན་ཟེར་ན་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ལ་ཁོ་ཚོགས་བསགས་སྒྲིབ་སྦྱང་མ་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མི་འདུག་བ། སྒྲིབ་པ་སྦྱང་གསུང་ཡས་དེ་སྡིག་པ་བཤགས་ཡས་དེ་སྡིག་པ་བཤགས་ཡས་ལེའུ་ད་ལྟ་གསུང་གི་ཡོད་རེད་བ། ཨ་ནི་ཚོགས་གསོག་སྟངས་དེ་ང་རང་ཚོ་ལས་དང་པོ་བ་ལས་དང་པོ་ལ་ད་ལྟ་འཁོར་བ་ལ་གནས་དང་གནས་བཞིན་པའི་གི་མི་དེ་ཚོ་ལ་ཚོགས་བསགས་ཡས་དེ་ཡན་ལག་བདུན་གྱི་སྒོ་ནས་ཆོས་བསགས་ཡས་དེ་ཡག་ཤོས་རེད་གསུང་གི་འདུག་བ། རེད་བ། དེ་ཡོད་དུས་དེའི་ནང་ནས་ང་རང་ཚོ་ད་དཀོན་མཆོག་ལ་མཆོད་པ་ཕུལ་ཡ་ངན་སློང་ལ་སྦྱིན་པ་བཏང་། དེའི་ནང་ནས་ང་རང་ཚོ་གཞན་དག་གལ་ཆེ་མ་ཐུབ་པ་ཡིན་པ་ཡིན་ན་མཎྜལ་དེ་ཡང་ཡང་སེ་ཡང་སེ་ཕུལ་ཐུབ་པའི་ཁ་སང་ཁྱེད་ཞུས་ཡིན་པ། ཐུན་དྲུག་ནང་ལ་ད་ང་ཚོ་ཐུན་དྲུག་འདོན་དུས་ཨ་ནི་མཎྜལ་ཐེངས་མ་དྲུག་ཕུལ་དགོས་རེད་བ། རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ཚོགས་བསགས་སྒྲིབ་སྦྱང་ལ་དགོངས་པ་བཞེས། མཎྜལ་ཕུལ་བའི་སྐབས་ལ་བླ་མ་སྐུ་ཚེ་ཞབས་པད་བརྟན་པ། རེད་བ། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ། འཛམ་བུ་གླིང་འདི་ལ་ཞི་བདེ་ཡོང་བ། ད་དེང་སང་འཛམ་བུ་གླིང་འདི་ལ་ད་ཆུ་ལོག་དང་ད་རེད་བ། འོ་དེ་འདྲའི་ཅིག་གོད་ཆག་གི་འོག་ནས་མི་མང་པོ་འདས་གྲོངས་སུ་ཕྱིན་གྱི་ཡོད་རེད། ཁ་ཤས་རྒྱལ་ཁབ་དང་རྒྱལ་ཁབ་དམག་བརྒྱབ་ནས་མི་ད་སྲོག་འབུམ་ཕྲག་འབུམ་ཕྲག་མེད་པ་བཟོ་གི་ཡོད་རེད། ཨ་ཁ་དེ་འདྲའི་གང་འདྲ་ཟེར་ནས་བསམ་བློ། ཁ་སང་ཁྱེད་གཉིས་ཀ་ར་སྐྱབས་མགོན་རིན་པོ་ཆེ་འདི་གསུངས་འདུག་བ། ང་རང་ཚོ་ཚང་མ་ཞི་བདེ་གི་ད་འཛམ་གླིང་ཅིག་བྱུང་ན། གཅིག་གཅིག་ལ་བྱམས་པ་དང་བརྩེ་བ་བྱུང་ན་གང་འདྲ། གཅིག་གཅིག་ལ་ཕར་བསད་རེས་བྱེད། རེད་བ། སྙིང་རྗེ་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཁ་སང་ཁྱེད་གཉིས་ཀ་ར་ཐའེ་ཝན་ནིས་ཀྱི་ད་ལྟ་བརྟན་བཞུགས་ཕུལ་བའི་སྐབས་ལ་དེ་འདྲ་ཞིག་བཀའ་སློབ་ཅིག་གནང་འདུག་བ། འོ་དེ་འདྲས་ཅིག་རེད། དེ་ཡིན་དུས་ང་རང་ཚོ་སྨོན་ལམ་རྒྱག་ཡ་དང་སྨོན་ལམ་དང་མཉམ་དུ་ནི་ང་རང་ཚོ་ཉིན་རེ་ཉིན་རེ་བསམ་བློ་སྒྲུབ་ཆོས་ཀྱི་བསམ་བློ་བསམ་བློ་ཡག་ག་འཁྱེར་ཡ་དེ་གལ་ཆེན་པོ་ཅིག་ཡིན་ས་རེད། དེ་བྱུང་ན་ཨ་ནི་སྐྱེ་མཚམས་དེ་དཀའ་ངལ་འཕྲད་དུས་དངངས་སྐྲག་མ་སྐྱེ་རེད་བ། རེད་བ། ད་སྐད་ཆ་ཡང་རྣམ་པ་ཚོ་རྣམ་རྟོག་ད་ཕལ་ཆེར་ཟ་གི་མ་རེད། རེད་བ། རྣམ་རྟོག་ཟ་དགོས་ཡ་ཡོད་མ་རེད། ང་རང་ཚོ་ཆོས་བྱེད་མཁན་ངོས་ནས་བསམ་བློ་བཏང་དགོས་ཀྱི་ཡོད་ས་རེད་དེ། རེད་བ། ང་ཚོ་དོན་དག་རྡོག་རྡོག་ག་རེ་ཟེར་ན་ཤི་རྒྱུ་ནི་ཐག་ཆོད་པ་རེད། རེད་བ། རེད་བ། ཤི་ཡས་ནི་ཐག་ཆོད་པ་རེད་ད། རྣམ་རྟོག་ལངས་ན་རེད། མ་ལངས་ན་རེད། ཞོགས་ཀས་སྔ་པོ་ཤི་ན་རེད། དགོང་དག་ཤི་ན་རེད། ཤི་རྒྱུ་ནི་ཐག་ཆོད་པ་རེད་ད། རེད་བ། ད་དེ་གཉིས་པ་དེ་ལ་ག་དུས་ཤི་དང་ག་དུས་ཤི་མ་རེད་ང་ཚོ་ནི་ཧ་གོ་གི་མ་རེད་ད། རེད་བ། ཤི་ཚར་བའི་རྗེས་ལ་མར་མེ་ཤི་བ་ནང་བཞིན་ནི་ང་ཚོ་མཆོད་མེ་ཤི་བ་ནང་བཞིན་མ་རེད་གསུངས་རེད། ནག་ཐོམ་མེ་ཆགས་ཡོད་མ་རེད་གསུངས་རེད། རེད་བ། ལུས་དང་སེམས་གཉིས་ཁ་བྲལ་དགོས་ཀྱི་རེད། ལུས་དང་སེམས་ཁ་བྲལ་བའི་སྐབས་ལ་དཀའ་ངལ་ག་ཚོད་ཡོང་ས་རེད་དེ་བསམ་བློ་བཏང་ཡ་རེད་བ། རེད་བ། རྣམ་པ་ཚོ་དོ་སྣང་ཡོང་གི། ང་མཚམས་མཚམས་ལ་དོ་སྣང་བྱེད་ཀྱི་ཡོད། ང་རང་ཚོ་ད་ལྟ་ལུས་གསོན་པོ་འདི་ལ་མི་གཅིག་གིས་འབུད་རྒྱག་ཅིག་བཏང་ན་ག་ཚོད་རླུང་ལངས་གི་འདུག་ད། ག་རེ་བྱས་ནས་ཞུ་བ་སྐྱེ་སྤང་གོ་མིག་མཐོང་མ་སོང་ཡ་ཟེར་ནས་རེད་བ། ལུས་འདི་ལ་རེད་ད་ཐུག་ཞུ་བ་ཡིན་ནའི་རེད། རེད་བ། ནོར་ནི་མཁས་པ་ཡིན་པ་ཡིན་ནའི་ག་ཚོད་རླུང་ལངས་གི་འདུག་ཁྱོད་ང་ལ་ག་རེ་བྱས་ནས་ཞུ་རེད། རེད་བ། སོ་སོ་ལ་མ་ཞུས་པ་ཡིན་ནའི་མི་གཞན་དག་ལ་སྤུན་ཀྱག་ལ་འབུད་རྒྱག་བཏང་བ་རེད་ཉོ་ཁྱོད་ངའི་སྤུན་ཀྱག་ལ་ག་རེ་བྱས་ནས་འབུད་རྒྱག་བཏང་རེད་དེ་འདྲས་གསུང་གི་འདུག་བ་ད། ཚེ་འདི་ཡི་ད་ཕ་མ་གི་ཁུ་ཁྲག་གཉིས་ལ་བརྟེན་ནས་གྲུབ་བཞག་པའི་གི་ཕུང་པོ་དང་དེ་འདྲས་ལབ་ཀྱི་ཡོད་རེད་བ། འདི་ལས་ལྷག་པ་རྗེས་མ་ རྩ་ཆེན་པོ་བརྩི་བསྡད་ཀྱི་ང་ལབ་ཡས་ཀྱི་རྩ་ཆེན་པོ་བརྩི་བསྡད་ས་ཀྱི་ཆགས་པ་སྐྱེ་ས་ཀྱི་ལུས་དང་ཨ་ནི་གང་ཆགས་པ་སྐྱེ་མཁན་གྱི་སེམས་གཉིས་པོ་དེ་ཁ་བྲལ་དགོས་རེད། དེ་འདྲའི་སྐབས་ལ་ག་འདྲ་ཡོང་ས་རེད། རེད་བ། འདི་ཡོང་གི་ཡོད་པ་ཐག་ཆོད་རེད་ད། སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། འོ་འདི་ཅིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་དེ་ཁྱད་པར་ཡོང་གི་ཡོད་ས་རེད། རེད་བ། ལུས་སེམས་གཉིས་ཁ་བྲལ་ནས་འགྲོ་དགོས་རེད། ཁ་བྲལ་བའི་སྐབས་ལ་ལུས་འདི་ཐལ་བ་ཆགས་འགྲོ་གི་རེད། སེམས་འདི་འགྲོ་དགོས་ཀྱི་རེད། སེམས་འདི་འགྲོ་ཚར་བའི་རྗེས་ལ་སྐྱེ་བ་གཅིག་ནི་ལེན་དགོས་རེད། ད་སྐྱེ་བ་མ་ལེན་གོང་ནས་བར་དོའི་ནང་ལ་འགྲོ་དགོས་པ་རེད་ད། བར་དོའི་ནང་ལ་འགྲོ་བའི་སྐབས་ལ། དེ་ནང་བཞིན་གཞས་ཞབས་བྲོ་ར་འཁྲབ། ཆང་ར་མཆོད་ཆང་ལ་ནས་གཞས་བཏང་ས་ནི་ཡོད་མ་རེད། ཀེམ་པིང་འགྲོ་ས་ནི་ཡོད་མ་རེད། རེད་བ། ཆུ་རྐྱལ་ས་ནི་ཡོད་མ་རེད། ཁ་ལག་ཞིམ་པོ་བཟོས་འདུག་མི་འདུག་ལབ་ས་ཡོད་མ་རེད། སྡུག་བསྔལ་རྐྱང་རྐྱང་མྱང་དགོས་རེད། ད་དངངས་སྐྲག་ག་ཚོད་ཡོད་ས་རེད། ཉི་མ་49་བར་དུ་རེད། ང་ཚོ་དེ་མཚན་ལ་ཉལ་བའི་སྐབས་ལ་གཉིད་ལམ་ཅིག་བཏང་དུས་དངངས་སྐྲག་ཅིག་ལབ་ན་ཞོགས་པ་ཡར་ལངས་ད་ཡི་རྣམ་རྟོག་ལངས་ནས་དཀོན་མཆོག་གསུམ་དངངས་སྐྲག་ཞེ་པོ་སྐྱེས་བྱུང་སོང་ལབ་ཀྱི་རེད་བ། དེ་ལས་ལྡོག་སྟེ་བར་དོ་ནང་ལོགས་ལ་འཆར་སྣང་ཞེ་པོ་ཡོང་གི་ཡོད་ས་རེད་བ། ཚེ་འདི་གི་ལས་སྟངས་ལ་བརྟེན་ནས། ཚེ་འདི་ལ་སྡུག་པ་རྐྱང་རྐྱང་བྱེད་བསྡད་པ་ཡིན་ན་དེ་ལ་བརྟེན་ནས་བར་དོ་ནང་ལ་ད་སྣང་བ་འདྲ་མི་འདྲ་འཆར། སྣང་བ་དེ་གི་ད་འབྲས་བུ་འདི་ང་རང་ཚོ་ད་ག་པར་སྐྱེ་གི་ཡོད་ན་ད་དེ་ནས་ཐག་ཆོད་དགོས་ཡོད་ས་རེད་བ། འདི་བྱས། དེ་ནས་སྐྱེ་བ་ཅིག་ལེན་དགོས་ཀྱི་རེད། སྐྱེ་བ་ལེན་ས་དེ་ལ་ཡང་ན་ངན་སོང་ངན་འགྲོ་ལབ་མཁན་དེ་ངན་སོང་གསུམ་པོ་གང་རུང་ལ་གསུང་གི་རེད། བདེ་འགྲོ་ལབ་མཁན་དེ་ད་ལྟ་གི་ང་རང་ཚོ་ལྷ་མི་ལྷ་མ་ཡིན་ད། འོ་དེ་མི། འོ་དེ་འདྲའི་མ་གཏོགས་འདི་གཉིས་འགྲོ་ས་མ་གཏོགས་འདི་མ་གཏོགས་འགྲོ་ས་ཡོད་མ་རེད། ད་ངན་འགྲོ་ནང་ལ་སྐྱེ་བ་ལེན་པ་ཡིན་ན་ཡང་ན་དམྱལ་བ་ནང་ལ་སྐྱེ་བ་ན་ཡང་ན་ཡི་དྭགས་ཡང་ན་དུད་འགྲོ་དེ་གང་རུང་ལ་གཏན་འཁེལ་བ་རེད་ད། བདེ་འགྲོ་ནང་ལ་སྐྱེ་བ་ལེན་ན་ཡང་ན་ལྷ་ཡང་ན་ལྷ་མ་ཡིན་ཡང་ན་མི། ད་མི་ནང་ལ་སྐྱེ་ན་ཨོ་ཟེར་རེད། སྐྱེ་བ་ཕྱི་མ་རེད་ད། ད་འདི་སྐྱེ་བ་ཕྱི་མ་མི་ནང་ལ་སྐྱེ་བ་ལེན་ན་ཨོ་ཟེར་རེད། བསམ་བློ་བཏང་ལ་ངས་ག་རེ་དྲན་གྱི་ཡོད། བསམ་བློ་ནང་ལོགས་ལ། ད་ལྟ་ང་མི་ནང་ལ་སྐྱེ་བ་ལེན་འདུག་བ་དྲན་གྱི་ཡོད་ང་། ངས་ག་རེ་བྱས་ཡོད་རེད་ལབ་ཡས་ཅིག་མེད། སྐྱེ་བ་ཕྱི་མ་མི་ལུས་ཡག་པོ་ཅིག་ལེན་པ་ཤོག་ལབ་ཡས་ལ་ཚེ་འདི་ལ་ཡག་པོ་ཅིག་བྱེད་དགོས་ཀྱི་རེད་བ། ཚེ་འདི་ལ་མ་ཚར་བ་ཅིག་ང་སྐྱེ་བ་ཕྱི་མ་ཡང་བསྐྱར་མི་ལུས་ཐོབ་ནས་ཡང་བསྐྱར་བྱེད་ཀྱི་ཡིན་ལབ་ཡས་འདི་ད་རེ་བ་རྒྱབ་ས་ཡོད་ས་རེད་མ་གཏོགས་ཚེ་འདི་ལ་མི་ལུས་ཐོབ་པའི་རྟེན་འདི་ལ་ནི་སྡུག་ག་རྐྱང་རྐྱང་བྱས། རང་རྒྱལ་གཞན་ཕམ་དང་ཉེ་རིང་ཆགས་སྡང་གི་ལས་ཀ་རྐྱང་རྐྱང་བྱས། སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ཤོག་ལབ་ན་མིན་ན་ད་འགྲིག་གི་ཡོད་ན་ཟེར་ནས་སེམས་ནང་ལ། ཕལ་ཆེར་འགྲིག་ས་མ་རེད་བ་ད། དེ་ཡོད་དེ་ད་ལྟ་ང་ཚོ་སྐྱེ་བ་ཕྱི་མ་ཡི་སྐད་ཆ་ད་ལྟ་ང་ཚོ་དམྱལ་བ་ལས་ཐར་བསྡད་ཡོད་རེད། ཡི་དྭགས་ལས་ཐར་བསྡད་ཡོད་རེད། དུད་འགྲོ་ལས་ཐར་བསྡད་ཡོད་རེད། ད་སྡུག་བསྔལ་ལས་རེད་བ། ལྷ་ཡི་སྡུག་བསྔལ་ལས་ཐར་ཡོད། མིའི་སྡུག་བསྔལ་ལས་ཐར་ཡོད་རེད། མིའི་ནང་ལ་སྐྱེ་བ་ལེན་ཡོད་རེད་བ་ད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་ཐར་བ་དེ་མི་གཅིག་གིས་ཡར་བཏང་ཡོད་མ་རེད། སྐྱེ་བ་སྔ་མ་དེ་ཅིག་ཡག་ག་ཅིག་བྱས་ནས་ཐར་ཡོད་རེད་མ་གཏོགས་མེད་ན་ཐར་ས་རག་གི་མ་རེད། ཐར་ནས་དེ་བདེ་འགྲོ་ནང་ལ་སྐྱེ་བ་ལེན་གྱི་རེད། བདེ་འགྲོ་ནང་ནས་ནི་ལྷ་ཡི་སྡུག་བསྔལ་ལས་ཐར་ཡོད། མིའི་སྡུག་ག་རེ་ཟེར་ལྷ་མ་ཡིན་གྱི་སྡུག་བསྔལ་ལས་ཐར་ཡོད་རེད་ད། རེད་བ། ད་དེ་ལྔ་ལས་ཐར་ས་ཤག་ད་ང་སྡུག་བསྔལ་ག་རེ་ལྷག་ཤག་བསམ་བློ་བཏང་ཡོད་རེད། ད་མིའི་སྡུག་བསྔལ་ལྷག་ཤག་ལབ་མཁན་དེ་ལ་བསམ་བློ་ཞིག་བཏང་ཐུབ་པ་ཡིན་ན། ད་ང་མིའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ལབ་བསམ་བློ་སྐད་ཅིག་ཙམ་སྐྱེ་ཐུབ་པ་ཡིན་པ་ཡིན་ན་ཡང་། ཐར་པ་ལབ་མཁན་བསམ་བློ་དེ་ལ་ཅིག་ཐར་པ་ལ་འདུན་པ་ལབ་མཁན་ཐར་པ་ཐོབ་པའི་གི་མོས་པ་ཅིག་སླེབས་ཀྱི་ཡོད་ས་རེད་བ། ང་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ལབ་ཡ་ཞིག་འདུག་བ། བསམ་བློ་སླེབས་ཡོང་དུས་མིའི་སྡུག་བསྔལ་ལས་ཐར་དགོས་འདུག་ལབ་བསམ་བློ། ཐར་པ་ལབ་མཁན་དེ་ཕལ་ཆེར་ཡོད་ས་རེད་ལབ་ཡ་བསམ་བློ་དེ། ཐར་པ་ཡོད་ས་རེད་ལབ་ཡ་དེ་སྨོན་ལམ་རྒྱབ་ནི་མ་རེད། ད་ག་སེ་མ་རེད། ཐར་པ་ཡོད་ས་རེད། གང་ཡིན་ཟེར་ན། ཐར་པ་ཐོབ་མ་བཅུག་མཁན་གྱི་དགྲ་ངོ་མ་དེ་མེད་པ་ཆགས་ཡ་འདུག་བ་ལབ་ཡ་བསམ་བློ་དེ། ཕལ་ཆེར་ད་ལྟ་ཨ་ཅག་སྐྱིད་པ་ཕལ་ཆེར་ཏན་ཏན་མཁྱེན་གྱི་རེད། ད་ལྟ་ལེའུ་གཉིས་པ་ཚད་མ་གྲུབ་པའི་ལེའུ་ནང་ལོགས་ལ། རེད་བ། ཐར་པ་སྒྲུབ་ཡོང་དུས། ཐར་པ་ཡོད་རེད། ཐར་པ་ཐོབ་ཡ་ཡོད་རེད། གང་ཡིན་ཟེར་ན། ཐར་པ་ཐོབ་ཡ་ལ་བར་ཆད་བྱེད་མཁན་གྱི་བདག་འཛིན་མེད་པ་བཟོ་ཡ་འདུག་བ་གསུངས་རེད་བ། བདག་འཛིན་ཟད་པའི་ཟད་པ་ཡོད་གསུངས་རེད་བ། བདག་འཛིན་ལབ་མཁན་དེ་ང་རང་ཚོ་སྐད་ཆ་མང་པོ་བཤད་པ་ཡིན་ན་མགོ་འཐོམ་གྱི་རེད། གང་ཡིན་ཟེར་ན་མ་རིག་པ་སྤང་ཡ་འདུག་བ་གསུངས་རེད། དོན་དག་རྡོག་རྡོག་འདི་རེད་ད། མ་རིག་པ་སྤང་ཡ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། མི་ཤེས་པ་སྤང་ཡ་འདུག་མི་ཤེས་པ་སྤང་ཡ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ཤེས་ཡ་འདུག་བ་ལབ་རེད། དོན་དག་རྡོག་རྡོག་འདི་རེད་ད། དེ་ཡོད་དེ། ང་རང་ཚོ་ད་ཡི་གེ་ལམ་རིམ་གྱི་ཐོག་ནས་བཤད་པ་ཡིན་ན། སྐྱེས་བུ་ཆུང་ངུའི་ལམ། སྐྱེས་བུ་ཆུང་ངུའི་སྡུག་བསྔལ་ལས་ཐར་ནས། རེད་བ། སྐྱེས་བུ་ཆུང་ངུའི་ལམ་ལ་ཉམས་ལེན་བྱས་ནས། རེད་བ། སྐྱེས་བུ་ཆུང་ངུའི་སྡུག་བསྔལ་ལས་ཐར་ཡོད་རེད་ད། རེད་བ། ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་རེད། ད་སྐྱེས་བུ་འབྲིང་གི་ལམ་ལ་སློབ་སྦྱོང་བྱེད་ཀྱི་ད་སྒང་ལ་སླེབས་བསྡད་ས་རེད་བ། རེད་བ། སྐྱེས་བུ་འབྲིང་གི་ལམ་ལ་སློབ་སྦྱོང་བྱེད་ལ་ང་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ལབ་བསམ་བློ། ང་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ལབ་བསམ་བློ་དེ་བཀོད་ཡོང་དུས་ཨ་ནི་ངེས་འབྱུང་གི་བསམ་བློ་དེ་ལ་གོམ་པ་རྒྱག་གི་ཡོད་ས་རེད། ང་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ང་འཁོར་བའི་སྡུག་བསྔལ་ལས་མ་ཐར་ན་འགྲིག་གི་མི་འདུག་ལབ་ཡའི་བསམ་བློ་དེ་སླེབས་ཡོང་དུས་ཨ་ནི་ཐར་པ་ལ་བསམ་བློ་འཁོར། ཐར་པ་ལ་བསམ་བློ་འཁོར་ཡོང་དུས་ཨོ་ང་གཅིག་པུ་སྡུག་བསྔལ་ལས་ཐར་ན་འགྲིག་གི་མ་རེད། རེད་བ། ང་ལ་དྲིན་ཆེ་བའི་ཚེ་འདི་གི་ཕ་མ་གཙོས་པའི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་དེ་ཡོད་དེ་ང་ལ་དེ་འདྲ་བའི་ནུས་པ་ད་ལྟ་མི་འདུག་ད་དེ་ནུས་པ་ཡོང་ཡ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ལབ་ཡ་བསམ་བློ་དེ་སླེབས་ཡོང་དུས་སྐྱེས་བུ་ཆེན་པོའི་ལམ་ལ་དེ་ཡོད་དེ་ང་རང་ཚོ་ད་ལྟ་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་ཉམས་ལེན་གཉིས་པོ་དེ་མཉམ་དུ་མཉམ་དུ་སྒྲུབ་ཐུབ་ཡ་ལ་ཏག་ཏག་ཁོ་རང་ཅིག་ང་ཚོ་གོམ་པ་སྤོས་ཐུབ་ཀྱི་འདུག་བ། ད་སྐྱེས་བུ་ཆེན་པོའི་ལམ་ཐོབ་པ་ལ་མིའི་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་དེ་གནད་འགག་ཅིག་རེད་ཤག་ཟེར་ནས། གང་ཡིན་ཟེར་ན་ང་ཐར་པ་ཐོབ་དགོས་ཀྱི་འདུག་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ང་འཁོར་བའི་སྡུག་བསྔལ་ལས་མ་ཐར་ན་གཞན་འཁོར་བའི་སྡུག་བསྔལ་ལས་ཐར་བའི་གི་ཉེ་རོགས་པ་བྱེད་ཐུབ་ཀྱི་མི་འདུག་དེ་ཡོད་དུས་ང་དང་པོ་ང་རང་ར་ཏག་ཏག་བཟོ་དགོས་ཀྱི་འདུག་ལབ་ཡ་བསམ་བློ་དེ་འདི་རེད་འདུག་བ། ཉིན་མཚན་འཁོར་དུ་ཐར་པ་དོན་གཉེར་ལ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་གསུང་ཡས་དེ། འདིའི་མཉམ་དུ་ད་གཞན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གཞན་ལ་ཕན་པ་སྒྲུབ་དགོས་པ་ཡིན་ཙང་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་འདི་སེམས་མང་པོ་ཞེ་པོ་ཡོད་རེད་དེ། སེམས་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་རེད་ཤག་བྱང་ཆུབ་ཀྱི་སེམས་སྐྱེ་དོན་དག་ལ་ངས་ད་མཎྜལ་ཕུལ་གྱི་ཡོད། ཕྱག་འཚལ་གྱི་ཡོད། མཆོད་པ་ཕུལ་གྱི་ཡོད། གཞན་ལ་རྣམ་འགྱུར་ཡག་པོ་སྟོན་གྱི་ཡོད། གཞན་ལ་གནོད་པའི་ལས་བྱེད་ཀྱི་མེད་ཟེར་ལས་བསམ་བློ་འདི་འཁྱེར་ནས་གནང་ཐུབ་པ་ཡིན་པ་ཡིན་ན་ཚོགས་འདི་གི་བསགས་སྒྲིབ་པ་འདི་སྦྱང་གི་ཡོད་ས་རེད། མཁྱེན་སོང་ངས། འདི་ཡོད་དེ་ང་ཚོ་མཎྜལ་ཕུལ་བའི་སྒང་ལ་འདི་འདྲའི་ཅིག་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་དཱ་ཡ་མི། ད་ངས་འདི་ཅིག་དྲན་སོང་། ད་ལྟ་རང་ད་ལྟ་ངས་འདི་ཞུས་ཡིན་པ། རྣམ་པ་ཚོ་ལ་ཚིག་མཐོ་པོ་ཞིག་ཞུ། ཁ་ཤས་བསམ་ལ་ཚིག་མཐོ་པོ་ཞིག་བཤད་ག་རེ་ཡིན་ན་ངས་ཞུས་ཡིན་པ། ང་ཐར་པ་ཐོབ་དགོས་ཀྱི་འདུག་ལབ་ཡ་བསམ་བློ་འདི་སླེབས་ལ། ཐར་པ་ཐོབ་པའི་ཡོད་རེད་ཡོད་མ་རེད། ཐར་པ་ཐོབ་མ་བཅུག་མཁན་དེ་སུ་རེད་ཟེར་ན་བདག་འཛིན་རེད་བ། བདག་འཛིན་ལབ་ན་ང་ཚོ་ད་self grasping ཡིན་ན་ཅིག་གསུང་གི་ཡོད། ད་མ་རིག་པ་དེ་རེད་བ། མ་རིག་པ་དེ་ཉིད་ད་ཐར་པ་ཐོབ་པའི་ལ་མ་རིག་པ་མེད་པ་བཟོ་དགོས་འདུག་མ་རིག་པ་མེད་པ་བཟོ་ཐུབ་ས་རེད་ཐུབ་ས་མ་རེད་ལབ་ཡ་འདི་རེད་བ་ད། རེད་བ། ད་མ་རིག་པ་ད་བདག་འཛིན། བདག་འཛིན་མེད་པ་བཟོ་ཐུབ་པ་ཡིན་པ་ཡིན་ན་ཐར་པ་ཐོབ་པའི་འདུག་ལབ་ཡའི་བསམ་བློ་དེ་གང་ཡིན་ཟེར་ན་ང་ཚོ་ཐར་པ་ཐོབ་མ་བཅུག་མཁན་དེ་བདག་འཛིན་གྱི་རྒྱུ་བྱས་ནས་རེད་བ། བདག་འཛིན་གྱི་དབང་གིས་ང་ཚོ་འཁོར་བ་ནང་ལ་འཁོར་བཅུག་གི་ཡོད་རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་གསུངས་ཡིན་ཏེ། འཛམ་བུ་གླིང་གི་དཀའ་ངལ་ག་རེ་འཕྲད་མ་དེ་ཚང་མ་ཨ་ནི་རྩ་བ་མ་རིག་པ་ལ་བརྟེན་ནས་ཡོང་བ་རེད་བསམ་བློ་འཁོར་ཡོང་གི་འདུག་བ། ད་བསམ་བློ་བཏང་གི་འདུག་བ། དཔེར་ན། དུག་ལོག་འདི་གཙང་མ་ཆགས་ཡ་ཡོད་རེད་ལབ་དུས་ག་རེ་གོ་གི་འདུག་དུག་ལོག་གི་དྲེག་པ་འདི་མེད་པ་བཟོ་ཡ་ཡོད་རེད་བསམ་བློ་འཁོར་གི་ཡོད་རེད། འཁོར་གི་རེད་ད། རེད་མ་རེད། དུག་ལོག་གི་དྲེག་པ་ཁོ་རང་འཁྲུ་ཡ་མེད་པ་ཡིན་པ་ཡིན་ན། གཙང་མ་བཟོ་ཡ་མེད་པ་ཡིན་ན། དུག་ལོག་གཙང་མ་ཆགས་ཡོད་ལབ་ང་ཚོ་ག་རེ་ཟེར་སྐད་ཆ་ཁོ་རང་བཤད་ཐུབ་ཀྱི་མ་རེད། སྐད་ཆ་ཤོད་ས་ཁོ་རང་ཡོད་མ་རེད། དུག་ལོག་གཙང་མ་ཆགས་ཡོད་དང་ཡོད། དྲེག་པ་དག་ཡ་ཡོད་རེད་ལབ་ཡོང་དུས། ཤུགས་ལ། དྲེག་པ་འདི་རྟག་པ་མིན་པ་དང་བརྟན་པོ་མེད་པ་དེ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད། ཐར་པ་ཐོབ་པའི་ཡོད་རེད། གང་ཡིན་ཟེར་ན། ཐར་པ་ཐོབ་པའི་ལ་གེགས་བྱེད་མཁན་གྱི་བདག་འཛིན་མེད་པ་བཟོ་ཡ་འདུག་བ་གསུངས་ཡོད་དེ། ལེའུ་གཉིས་པ་ནང་ལ། ཐར་པ་ཡོད་དེ་བདག་འཛིན་ཟད་པའི་ཟད་པ་ཡོད་པའི་ཕྱིར་གསུངས་ཡོད་རེད་བ། བདག་འཛིན་ཟད་པའི་ཟད་པ་གསུངས་ཡོད་དེ། བདག་འཛིན་མེད་པ་ཆགས་ཡ་ཡོད་རེད་གསུངས་རེད་ད། ད་བདག་འཛིན་མེད་པ་ཆགས་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་གསུང་ཡ་དེ། རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས་གསུང་ཡ། བདག་འཛིན་མེད་པ་བཟོ་ཡ་ལ། ད་མ་རིག་པ་དེ་གསུང་བ་རེད། མ་རིག་པ་མེད་པ་བཟོ་ཡ་འདུག་མ་རིག་པ་མེད་པ་བཟོ་ཡ་ར་མ་རིག་པ་ལབ་མཁན་དེ་བསམ་བློ། ཕྱི་ནང་ལོག་ནས་བཏང་མཁན་བསམ་བློ་དེ་རེད་ད། མ་ཡིན་པ་ལ་ཡིན་པ་བསམ་བློ་བཏང་བསྡད་མཁན་དེ་རེད། རང་དབང་གིས་མ་གྲུབ་པ་ལ་རང་དབང་གིས་གྲུབ་པ་རེད་ལ་བསམ་བློ་བཏང་མཁན་གྱི་བསམ་བློ་དེ་ཆགས་བསྡད་ཡོད་རེད། དངོས་པོའི་གནས་ཚུལ་ལ་རང་དབང་གིས་མ་གྲུབ་པ་ཡིན་ཙང་ཁོ་རང་དབང་གིས་གྲུབ་པ་རེད་ལ་བསམ་བློ་བཏང་བསྡད་མཁན་དེ་ལ་ནུས་པ་ཁྱོན་ནས་མི་འདུག་རྒྱུ་མཚན་མི་འདུག་གསུངས་པ་རེད། དེ་ཡོད་དུས། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ་གསུང་ཡས་དེ། ནམ་ཞིག་ན་ཨ་ནི་རང་དབང་གིས་མ་གྲུབ་པ་ལབ་ཡས་དེ་ནམ་མཐོང་བ་ན་དེ་ལྡོག་གསུང་ཡས་དེ་རྩ་བ་མ་རིག་པ་ལྡོག་ཐུབ་ཀྱི་རེད། རྩ་བ་མ་རིག་པ་ལྡོག་སོང་ན་རྩ་བ་མ་རིག་པ་མེད་པ་བཟོ་ཐུབ་ཀྱི་རེད། རྩ་བ་མ་རིག་པ་མེད་པ་བཟོས་ན་རྩ་བ་མ་རིག་པ་ཟད་པ་རེད། རྩ་བ་མ་རིག་པ་ཟད་ཐུབ་ན་ཐར་པ་ལབ་མཁན་དེ་ཐོབ་ཀྱི་ཡོད་ས་རེད་བ། མཁྱེན་སོང་། འོ་འདི་གནད་འགག་འདི་རེད་ད་ང་རང་ཚོ། འདི་ཡོད་དུས་ང་རང་ཚོ་སེམས་ཤུགས་ཆག་གི་ཡོད་ས་མ་རེད། རེད་བ། སྨོན་ལམ་རྒྱབ། ཚོགས་བསགས་སྒྲིབ་སྦྱང་བྱེད། རེད་བ། བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ལ་བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་ལ་གསོལ་བ་བཏབ། རེད་བ། ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། རེད་བ། མ་ཎི་གཅིག་ལས་མེད་ན་བགྲང་། སྒྲོལ་མ་གཅིག་ལས་མེད་ན་འདོན། རེད་བ། འདི་འདྲས་ཅིག་གནང་། འདི་ཚོ་ལ་ཏོག་ཙམ་བསམ་བློ་བཏང་གིན་བཏང་གིན་བཏང་ག་ལ་གང་འཚམ་ཅིག་ནུས་པ་ཏན་ཏན་ཡོང་གི་ཡོད་ས་རེད། ཚེ་འདི་ལ་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་ཡིན་པ་ཡིན་ན་ཡང་སེམས་ནང་ལ་ཞི་བདེ་བག་ཡོད་པ། རེད་བ། དངངས་སྐྲག་མེད་པ། འདི་བྱུང་ན་གང་ཉམས་ལེན་བྱེད་པ་གི་ད་རྒྱུ་འདི་ག་རེ་ཟེར་ང་ཚོ་རྒྱུ་ཡག་ཤོས་འདི་བསགས་བསྡད་པ་ཡིན་ཙང་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གཏན་འཁེལ་བ་རེད། མི་ལུས་ཐོབ་པ་ཙམ་དུ་མ་ཟད་ཚེ་འདི་ལ་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་གཏིང་ཟབ་པོ་འདི་བཏང་པ་དེ་ཉིད་སྐྱེ་བ་ཕྱི་མ་དང་དུ་ཤུགས་ཆེར་ཕྱིན་ནས་སྐྱེ་བ་ཕྱི་མ་ལ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་པའི་འདི་ཁོ་ད་གསལ་པོ་རེད་ད། འདི་ཡོད་དུས་ང་རང་ཚོ་ཡིན་གཅིག་མིན་གཅིག་ཁོ་སྒང་འདི་ལ་ཡོད་པ་ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་པར་ན་ལབ་ཡ་ཚིག་འདི་དཔེ་སེམས་ནང་ལ་འཇུག་པོ་རེད་བ། འདི་སྒང་ལ་སེམས་ཅན་རྣམས་ཀྱི་སླད་ནས་ཙམ། ས་ལོ་སྙམ་དུ་བསམ་ན་ཡང་ལབ་ཡ་དེ་མི་གཞན་དག་ལ་ཕན་སེམས་བསམ་བློ་བཏང་པ་ཙམ་གྱིས་བསོད་ནམས་ཞེ་པོ་བསགས་ཀྱི་རེད་གསུང་གི་འདུག་བ། ཨ་ནི་ང་རང་ཚོ་ག་རེ་བྱས་ནས་བསམ་བློ་བཏང་ཐུབ་ཡོད་མ་རེད་ལབ་ཡོད་དེ་ང་ཤུགས་ཆེ་དྲགས་ཡིན་ས་རེད་བ། རེད་བ། ང་ཤུགས་ཆེ་དྲགས་ནི། ད་ཁྱེད་རང་ངས་ངོ་ཤེས་པ་ཆོས་གྲོགས་ཅིག་ལ་ང་ཚོ་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ངོ་སྤྲོད་ཞུ་དགོས་པ་རེད། ཨ་ནི་ད་ལྟ་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་དང་རང་གཅིག་པུ་ང་ང་ལབ་ཡའི་བསམ་བློ་གཉིས་པོ་འཛིང་བཅུག་གི་འདུག་བ། རེད་བ། འཛིང་བཅུག་གི་འདུག་བ། བསམ་གཏན་ད་ལེའུ་བརྒྱད་པ་ནང་ལོགས་ལ། རེད་བ། ཁྱོད་ཀྱིས་ད་ལྟ་བར་དུ་འདི་བྱས་པ་དེ་ཁྱེད་རང་ལ་ཁེ་ཕན་ག་རེ་རག་ཡོད་རེད་ཟེར་ནས། རེད་བ། ཁྱོད་ག་དུས་ཡིན་ན་ང་ང་ང་ལབ་གི་འདུག་ཁྱེད་རང་ལ་རོགས་པ་མི་འདུག་བ་ཟེར་ནས་འདི་འདྲས་ཞིག་རིག་པ་བཏང་གི་འདུག་བ། ཨ་ནི་གཞན་ལ་ཕན་པ་སྒྲུབ་པའི་བསམ་བློ་དེ་ང་ལ་རོགས་པ་དཔེ་ཡག་པོ་ཡོད། ཚང་མ་ནི་ང་ལ་དགའ་བོ་བྱེད་ཀྱི་རེད་ལབ་ཡ་སོར། མདོར་ན། ཨི་གོ་ལ་ཨི་གོ་དེ་ལ་ཕར་ཁ་གཏད་བཅག་བཅུག་འོ་དེ་འདྲའི་ཅིག་གི་རིག་པ་བཏང་ནས་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་ཨི་གོ་དེ་ལ་ཁ་གཏད་བཅག་དེ་ལས་ཕར་ལྡོག་ནས་ཨ་ནི་གཞན་ལ་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་བསམ་བློ་དེ་ཤུགས་ཆེར་ཆེར་བཏང་བཅུག་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་འདི་ཡོད་དེ་ང་རང་ཚོ་ཚང་མས་ཀྱིས་ཧ་རུ་བར་ཅིག་གནང་ཐུབ་པ་ཡིན་ན་ད་ལྟ་བླ་མ་སྤྱན་རས་གཟིགས་དངོས་སུ་བཞུགས་ཡོད་རེད། བླ་མ་དངོས་སུ་མཇལ་ཡོད་རེད། ད་ང་རང་ཚོ་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་རེད། ང་རང་ཚོ་ལ་དེ་འདྲའི་ཞིག་སྐབས་ལ་ང་རང་ཚོ་གསོལ་བ་ཅིག་ཁ་ལོ་དང་ཤུགས་དྲག་ཅིག་བཏབ་ཐུབ་པ་ཡིན་པ་ཡིན་ན། དེ་གི་འབྲས་བུ་དེ་ལ་ཨ་ནི་ང་རང་ཚོ་ཡི་གེ་འཆི་བའི་འཇིགས་པ་སླེབས་ཡོང་དུས་དངངས་སྐྲག་མ་སྐྱེ་ལ་ཡང་ཕན་གྱི་ཡོད་ས་རེད། རེད་བ། འོ་དེ་འདྲ་ཞིག་ཡིན། ད་ང་ཚོ་སྐྱབས་འགྲོ་སེམས་བསྐྱེད་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ། ད་ད་གིན་ཞུས་པ་ནང་བཞིན་ཤོག་གྲངས་94པ་བྱས། དེ་ནས་འོག་ནས་བརྩིས་པའི་ཡིག་ཕྲེང་འདི་རེད་ཤག་ཡིག་ཕྲེང་བདུན་པ་འདི་ལ་གཟིགས། ཤོ་ལོ་ཀ་58ཀྱི་རེད་བ། ཤོ་ལོ་ཀ་58། ཤོ་ལོ་ཀ་རེ་རེ་ལ་ཚིག་བཞི་བཞི་ཡོད་རེད་བ། ཤོ་ལོ་ཀ་58རེད་བ། Stanza་58གི་ཨ་ནི་ལའིན་གསུམ་པ་དང་བཞི་པ་ནས་མར་གཟིགས་ན། ཚིག་འདི་རེད། བདག་ལ་མི་འཇིགས་སུ་ཡིས་བྱིན། འདི་ལས་ཇི་ལྟར་ངེས་ཐར་འགྱུར་ལབ་ཡས་ཅིག་འདུག་བ། འདི་ཁ་སང་ཀྱང་ཕྱིན་ཚར་བ་རེད། འདི་འགྲེལ་བ་ཅིག་མ་བལྟས་ན་སྒང་ལ་ཡང་འགྲེལ་བཤད་རྒྱབ་དུས་ཐོབ་ས་རེད། སླེབས་བསྡད་པའི་བཟོ་འདྲ་ཆགས་ཀྱི་འདུག་བ། རྣམ་པ་ཚོ་ཚང་མ་རག་སོང་ངས། ཤོ་ལོ་ཀ་58གྱི་ཡིག་ཕྲེང་གསུམ་པ་དང་བཞི་པ་ནས། བདག་ལ་མི་སྦྱིན་སུ་ཡིས་བྱིན་གསུང་ཡས་དེ། འདི་ལས་ཇི་ལྟར་ངེས་ཐར་འགྱུར། འདོད་མེད་ཟ་བར་མེད་གྱུར་ན། ཅི་ལྟར་བདག་ཡིད་བདེ་བར་འདུག་གསུང་ཡས་དེ། འདི་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། སོ་སོ་རང་ཉིད་ལ་འཆི་བའི་ཤི་ཡས་ཀྱི་དུས་ཚོད་སླེབས་དུས་སུའི་སྐྱོབ་པ་ཡོང་གི་རེད་གསུངས་པ་རེད་ད། ཤི་ཡས་ཀྱི་དུས་ཚོད་སླེབས་དུས་སུ་གཅིག་སྐྱོབ་པ་ཡོང་གི་མི་འདུག་བ། རེད་བ། ག་རེ་ཟ། བདག་ནི་མལ་ན་འདུག་བཞིན་དུ། གང་དེ་ལ་ཕྱིན་སོང་བ། སོ་སོ་ཉལ་ས་ནང་ལ་ལྷག་བསྡད་པའི་སྐབས་ལ། གཉེན་གྱིས་ཅི་ཕན། གཉེན་ཉེ་ཚན་གྲོགས་པོ་གྲོགས་མོ་གིས་མགོ་ལ་སྣུམ་བླུགས་བྱེད་ཀྱི་རེད། རེད་བ། ཨ་ནི་མ་ཎི་རིལ་བུ་བླུགས་བྱེད་ཀྱི་རེད། ལག་པ་ལ་ཟིན་བྱེད་ཀྱི་རེད། རེད་བ། ཨ་ནི་སོ་སོ་དངོས་གནས་བློ་ཐག་ཉེ་བོ་བཟའ་ཚང་ཡིན་པ་ཡིན་ན་རྐང་པ་ཕུར་ཕུར་བྱེད་ཀྱི་རེད། རེད་བ། ཁ་ཤས་ངུ་ག་བྱེད་ཀྱི་རེད། འདི་མ་གཏོགས་ཁྱེད་ཀྱིས་བྱེད་ཐུབ་མ་རེད་གསུང་གི་འདུག་བ། བླ་མ་ག་ཚོད་རྩ་ཆེན་པོ་ཡོད་པ་ཡིན་ན་འདི་སྐབས་ལ་འཁྲིས་ལ་ཡོད་པ་ཡིན་ན་བླ་མ་ཡིས་སྐྱོབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་འཆི་ཡས་ཀྱི་དུས་ལ་བབ་ཚར་བ་ད། རེད་བ། ཁྱེད་རང་དེ་རིང་མ་ཤི་ན་འགྲིག་གི་རེད། ཟླ་བ་གཅིག་བསྡད་ད་ཟེར་ནས་ཟླ་བ་གཅིག་བཀག་ཐུབ་ཀྱི་མ་རེད། ལོ་གཅིག་བཀག་ཐུབ་ཀྱི་མ་རེད། ཉི་མ་གཅིག་བཀག་ཐུབ་ཀྱི་མ་རེད་གསུང་གི་འདུག་བ། བདག་ལ་མི་སྦྱིན་སུ་ཡིས་བྱིན། མི་འཇིགས་པ་ལ། བདག་ལ་ནི་སོ་སོ་རང་ཉིད་ལ་མི་འཇིགས་པ་ལ་ཡོད་དེ་འཆི་བའི་འཇིགས་པ་ལས་ཐར་ཡས་སུ་གིས་བཟོ་ཐུབ་ཀྱི་རེད། བྱིན་གྱིས་བརླབ་ཐུབ་ཀྱི་རེད་གསུང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་དངོས་སུ་ཕེབས་པ་ཡིན་པ་ཡིན་ན་ཡང་ཨ་ནི་མི་དེ་རིང་ཤི་མཁན་མི་དེ་ལ་བཀག་ཐུབ་ཀྱི་མ་རེད་གསུངས་རེད། བདག་ལ་མི་སྦྱིན་སུ་ཡིས་བྱིན། འདི་ལས་ཇི་ལྟར་ངེས་ཐར་འགྱུར་གསུངས་རེད། འདི་ལས་འཆི་བའི་འཇིགས་པ་དེ་ལས་ཐར་ས་ག་བ་ཡོད་རེད་གསུངས་རེད་ད། ཡོད་མ་རེད་བ་ད། ཤི་ཡས་ཀྱི་ག་རེ་ཟ། ཤི་བ་དེ་ལས་ཐར་ཡས་ཁྱོན་ནས་མི་འདུག་ཨ། རེད་བ། འདི་ལས་ཇི་ལྟར་ངེས་ཐར་འགྱུར། རེད་བ། དེ་ནས་འདོད་མེད་ཟ་བར་མེད་གྱུར་ན། ད་ཤི་ཡས་དེ་ལས་ཐར་ཡས་ཁྱོན་ནས་མེད་པ་དེ་ལ་ཨོ་ང་ཐར་ས་རེད་ཐར་ས་མ་རེད་ཟེར་ནས་དོགས་པ་བྱེད་དགོས་ཡས་ཁྱོན་ནས་མི་འདུག་བ་གསུངས་རེད། ངེས་པར་འཆི་བ་ཐག་ཆོད་རེད་བ། ངེས་པར་འཆི་བ། ངེས་པར་དུ་ཤི་གི་རེད། རེད་བ། དེ་ནས་གཉིས་པ་དེ་ལ་ནམ་འཆི་ངེས་མེད། ག་དུས་ཤི་དང་ག་དུས་ཤི་ཧ་གོ་མ་རེད་ལ་ཡ། རེད་བ། དེ་ལ་འདི་ལ་དོགས་པ་ཁྱོན་ནས་མི་འདུག་བ། འདི་ན་འདོད་མེད་ཟ་བར་མེད་གྱུར་ན་ལ་འདི་ལ་དོགས་པ་ཟ་ནས་དོགས་པ་ཟ་དགོས་ཡ་ཁོ་ར་མི་འདུག་བ་ལབ་རེད། འདི་དངོས་ཡོད་རེད་བ་ད། འདོད་མེད་ཟ་བར་མེད་གྱུར་ན། དེ་ནས་ཅི་ལྟར་བདག་ཡིད་བདེ་བར་འདུག་ཟེར་ནས་རེད་བ། དེ་འདྲ་ཡིན་པ་ཡིན་ན་ཁྱོད་ག་རེ་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཀྱི་ཡོད་གསུངས་རེད་ད། ང་རང་ཚོ་ལ་གསུང་གི་ཡོད་རེད་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། ག་རེ་བྱས་ནས་ལྷོད་ལྷོད་བྱས་ནས་སྡིག་པ་ཡང་བཤགས་སྡོམ་བྱེད་ཀྱི་མི་འདུག་ཨ་ནི་ཚེ་འདི་གི་ཨ་ནི་ཁྲ་ཁྲ་སིང་སིང་ལ་མགོ་འཁོར་བསྡད་ཀྱི་འདུག་ཤི་ཡས་ཡིན་པ་ནི་གཏན་འཁེལ་རེད། ཤི་བའི་སྐབས་ལ་མི་གཞན་དག་གིས་ཁྱེད་རང་སྐྱོབ་ཐུབ་ཀྱི་མ་རེད། རེད་བ། སང་ཉིན་ཉི་མ་གཅིག་བསྡད་དང་ཟླ་བ་གཅིག་བསྡད་དང་ལོ་གཅིག་བསྡད་འདི་ནི་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། རེད་བ། ཁྱེད་རང་འདི་ཧ་གོ་གི་གོ་གི་ཁྱོད་ག་རེ་བྱས་ནས་བློ་བདེ་པོ་བྱས་ནས་བསྡད་བསྡད་ཀྱི་འདུག་གསུངས་རེད། རེད་བ། ང་ཚོ་སྡིག་པ་ནི་སྐྱེ་བ་ཐོག་མ་མེད་པ་ནས་བསགས་ཡོད་རེད། སྡིག་པ་བཤགས་སྡོམ་མ་བྱས་པ་དེ་ཁྱེད་རང་བློ་བདེ་པོ་བྱས་ནས་ག་རེ་བྱས་ནས་བསྡད་ཀྱི་ཡོད་འདི་རེད་འདུག་བ། མདོར་ན་ང་རང་ཚོ་སྡིག་པ་ནི་གྲངས་ལས་འདས་པ་ཡོད་རེད། ཁ་ཤས་འདི་གསུང་གི་འདུག་བ། ང་ག་རེ་ཁ་ཐུག་ལབ་ཀྱི་ཡོད། ང་ལ་སྡིག་པ་མེད་གསུང་ཡོད་འདི་སྡིག་པ་མེད་པ་མ་རེད། སྡིག་པ་མེད་ན་ང་ཚོ་ཚེ་འདི་གི་དཀའ་ངལ་འདི་ནི་མྱོང་དགོས་ཡོད་མ་རེད་བ་ད། ང་སེམས་པ་བཟང་པོ་ཡོད་ཟེར་ནས་གསུང་གི་རེད་བ། སྡིག་པ་ད་བསགས་ཡོད་ཀྱི་མ་རེད་དེ། ཚེ་འདི་ལ་མ་བསགས་པ་ཡིན་ན་སྐྱེ་བ་ཐོག་མ་མེད་པ་ནས་བསགས་བཞག་ཡོད་རེད་བ། འདི་གི་ལ་བརྟེན་ནས་ཨ་ནི་ང་རང་ཚོ་འཁོར་བའི་སྡུག་བསྔལ་མྱོང་དགོས་ཡ་དེ་འདི་རེད་བ་ད། འདི་ཡོད་དེ་ཚེ་འདི་ལ་བསགས་མེད་པ་ཡིན་ན་སྐྱེ་བ་ཐོག་མ་མེད་པ་ནས་བསགས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟ་ལྟུང་བཤགས་ནང་ལོགས་ལ། ཨ་ནི་བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་སུ་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་། སོ་སོས་མ་བྱས་པ་ཡིན་པ་ཡིན་ན་སོ་སོས་བྱས་པ་ཡོང་གི་རེད། སོ་སོས་མ་བྱས་པ་ཡིན་ན་ཡང་རྒྱབ་ལོགས་ནས་འདི་ག་ལྟ་མཁན་འདུག་བ། འདི་ཁྱེད་རང་འདི་བྱེད་དང་འདི་ལབ་དང་རེད་བ། ད་དངོས་ཡོད་གནས་ཚུལ་ཡིན་ན་ད། ཁོ་ལ་ལབ་པ་ཡིན་པ་ཡིན་ན་ཁོ་འགྱུར་བ་ཅིག་བཏང་ཐུབ་པ་ཡིན་ན་སྤྱི་པ་ལ་ཕན་གྱི་ཡོད་པ་ཡིན་ན་འགྲིག་གི་རེད། ཀུན་སློང་འཆུག་ཡོད་མ་རེད། སོ་སོའི་མི་སྒེར་ལ་མ་དགའ་བའི་རྒྱུ་མཚན་གྱིས་མི་གཞན་དག་མི་ལ་འགྲིག་ནས་བསྡད་ཆོག་པ་ཡིན་པ་ཡིན་ན་ད་སྡིག་པ་བསགས་ཡ་ཡིན་པ་རེད། བདག་གིས་བགྱིས་པ་བགྱིད་དུ་སྩལ་བ་ཁྱེད་རང་བྱེད་ཤོག་ལབ། སོ་སོས་མ་བྱས་མི་གཞན་དག་ལ་ཡང་སྐུལ་མ་མ་བྱས་པ་བྱས་མི་གཞན་དག་གིས་བྱས་པ་དང་འགྲིག་ཤག་ཁོ་ལ་ད་དགོས་ཡ་རེད་ལབ་པ་ཡིན་པ་ཡིན་ན་གཞན་བགྱིས་པ་ལ་རྗེས་སུ་ཡི་རང་བ་ལབ་མཁན་དེ་ང་ཚོ་མང་པོ་ཞེ་པོ་བྱས་ཡོད་རེད་ད། ཚེ་འདི་ལ་ཡིན་པ་ཡིན་རྣམ་པ་ཚོ་ངས་ཞུ་ཐུབ་ཀྱི་མ་རེད། ང་ཚོ་རོ་ཡིན་ན་ངས་ཕྲན་བུ་ཕྲན་བུ་བྱས་ཡོད་རེད་ད། རེད་བ། འདི་གསང་དགོས་ཡ་གལ་ཡོད་མ་རེད། ཡིན་ན་ཡང་ད་ལྟ་བསམ་བློ་བཏང་ཡ་འདི་ཨོ་འདི་ད་འགྲིག་མི་འདུག་ཨ་ལབ་བསམ་བློ་འགྱོད་སེམས་སྐྱེ་གི་ཡོད། དེ་ནང་བཞིན་གང་ཡིན་ཟེར་ན་ང་རང་ཚོ་སྡིག་པ་དཔག་ཏུ་མེད་པ་བསགས་ཡོད་རེད། ད་ལྟ་དུས་ཚོད་འདི་ལ་ཁྱེད་རང་ལྷོད་ལྷོད་མ་བསྡད་ཨ། རེད་བ། གང་ཡིན་ཟེར་ན་དུས་ཚོད་ཕྲན་བུ་ཅིག་རག་པ་ཡིན་པ་ཡིན་ན་ཡང་བཤགས་སྡོམ་བྱེད་ཡ་ལ་འབད་རྩོལ་བྱེད། ཕྱག་གཅིག་ལས་མེད་ན་ཡང་འཚལ། མ་ཎི་གཅིག་ལས་མེད་ན་ཡང་བགྲང་། དཀོན་མཆོག་ལ་གསོལ་བ་གཅིག་ལས་མེད་ན་ཡང་བཏབ་ཤོག་གསུང་ཡས་གནད་འགག་འདི་རེད་ཤག་ཁྱེད་རང་ཤི་གི་ཡོད་པ་ཧ་གོ་གི་འདུག་ག་དུས་ཤི་དང་ག་དུས་ཤི་མ་ཤི་བ་ནས་ཧ་གོ་གི་འདུག་ཨ་ནི་ཤི་བའི་སྐབས་སུ་ཆོས་མ་གཏོགས་མི་ཕན་པ་ནི་ཁྱེད་རང་ཧ་གོ་གི་འདུག་བླ་མ་ཡིས་སྐྱོབ་མ་ཐུབ་པ་རེད་བ། སྤུན་སྤུན་མཆེད་གཉེན་གཉེན་ཚན་རྒྱུ་ནོར་དཔལ་འབྱོར་གྲོགས་པོ་གྲོགས་མོ་ད་ནི་མིང་དང་གཏམ་སྙན་གྲགས་ཀྱིས་ཕན་མ་ཐུབ་པ་ནི་ཚང་མ་སྒང་ལ་བཤད་ཚར་བ་ཡིན། ད་དུང་ཁྱོད་ག་རེ་བྱས་ནས་ལྷོད་ལྷོད་བསྡད་ཀྱི་ཡོད། འདི་རེད་ཤག་ད་དོན་དག་རྡོག་རྡོག་དེ། བདག་ལ་མི་སྦྱིན་སུ་ཡིས་ཀྱང་། འདི་ལས་ཇི་ལྟར་ངེས་ཐར་འགྱུར། གདོན་མི་ཟ་བར་མི་འགྱུར་ན། ཇི་ལྟར་བདག་ཡིད་བདེ་བར་འདུག་ཇི་ལྟར་ཁྱོད་སེམས་ལྷོད་ལྷོད་བྱས་ནས་སེམས་བདེ་པོ་བྱས་ནས་བསྡད་ཀྱི་འདུག་བ། ཇི་ལྟར་ལ་དེ་ག་རེ་བྱས་ནས་ཁྱོད་ཡིད་བདེ་བར། ཡིད་བདེ་བར་འདུག་གསུང་ཡས་དེ་སེམས་ལ་ཡིད་ལ་ཡས་དེ་སེམས་ལྷོད་བདེ་པོ་བྱས་ནས་བསྡད་ཀྱི་འདུག་ཨ་གསུང་རེད། དེ་བྱས་བློ་བདེ་པོ་བྱས་ནས་མ་བྱེད་ཨ། མ་བསྡད་ཨ་གསུང་རེད། སྡིག་པ་བསགས་ཡོད་རེད། སྡིག་པ་བཤགས་སྡོམ་བྱེད་གསུང་འདུག་འོ་འདི་རེད་ད། དེ་ནས་ཤོ་ལོ་ཀ་ད་60་དེ་ལ་སླེབས་བསྡད་རེད་བ། ད་ཤོ་ལོ་ཀ་60་དེ་འདི་རེད། ད་འདི་ལ་ཚིག་མཐའ་མ་འདི་ལ་ཚིག་མ་འདྲ་བ་ཅིག་གསུངས་ན། མཐའ་མ་འདི་ལ་ངོ་མ་བྱས་པ་ཡིན་ན་ང་རང་ཚོ་སྟོབས་བཞི་འདི་ག་རེ་རེད། རྟེན་གྱི་སྟོབས་རེད་བ། རྟེན་གྱི་སྟོབས། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་ནི་འགྱོད་སེམས་འདི་རེད་བ། འགྱོད་སེམས། ག་རེ་ཟ། ག་རེ་ཟ། རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨ་ནི་ག་རེ། ཅི་ག་རེ། ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ལས་ཉེས་པ་ལས་སླར་ལྡོག་པའི་སྟོབས། འོ་དེ་རེད། འོ་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ལ་སྤྱོད་འཇུག་ནང་ལ་ཉམས་པ་སོར་ཆུད་པའི་སྟོབས་གསུང་གི་འདུག་དོན་དག་གཅིག་པ་རེད། ཁ་ཤས་ནང་ལ་ཉེས་པ་ལས་སླར་ལྡོག་པ་ལ་ནོར་འཁྲུལ་དེ་ལས་ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་ཧ་གོ་སོང་ད་བྱེད་ཀྱི་མེད་ལབ་ཡའི་བསམ་བློ་དེ་རེད་འདུག་བ། ནོར་འཁྲུལ་བྱེད་ཡོང་དུས་ཉམས་དགོས་རེད་བ། རེད་བ། དཔེར་ན་སོ་སོ་གིས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་ཡོང་དུས་སེམས་ཅན་ཐམས་ཅད་ལ་ཕན་པ་བྱེད་ཀྱི་ཡིན། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་ངས་སོ་སོ་གི་མགྲོན་དུ་གཉེར་ནས་ངས་སངས་རྒྱས་ཀྱི་གོ་འཕང་ལ་སྐྱེལ་གྱི་ཡིན་ཟེར་ནས་ཁས་ལེན་བྱས་ཚར་བའི་རྗེས་ལ་སེམས་ཅན་གཞན་ལ་ཨ་ནི་གནོད་པ་བྱས་ཡོད་པ་ཡིན་ན། རེད་བ། སེམས་ཅན་གཞན་ལ་གནོད་པ་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ད་ཉམས་པ་རེད་བ། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཉམས་པ་རེད་བ། ད་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཉམས་ཡོད་པ་ཡིན་ན་དེ་ལ་སོར་ཆུད་པ། ཉམས་པ་དེ་ནོར་འཁྲུལ་བྱས་ནས་ཉམས་འགྱོད་སེམས་བྱས་པ་རེད་བ། འགྱོད་སེམས་བྱས་པ་དང་ཉམས་པ་སོར་ཆུད་པའི་སྟོབས་གཉིས་པོ་དེ་དོན་དག་གཅིག་པ་རེད་དེ་ཚིག་གོ་འདོད་ལས་ཀྱི་ཁྱད་པར་ཏོག་ཙམ་འདུག་དེ་ཡོད་དེ་ད་ལྟ་ཤོ་ལོ་ཀ་60་པ་འདི་ལ། ང་ཚོ་ཉམས་པ་སོར་ཆུད་པའི་སྟོབས་ལབ་ན་ཡང་འགྲིག་གི་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་ལབ་ན་ཡང་འགྲིག་གི་འདུག་མཁྱེན་སོང་ངས། ད་ལྟ་མཁན་ཆེན་ད་ལྟ་ཀུན་དགའ་ད་ལྟ་ས་སྐྱ་པའི་མཁན་པོ་ག་རེ། མཁན་ཆེན་ཆོས་ཀྱི་བློ་གྲོས་རེད་བ། མཁན་ཆེན་ཆོས་ཀྱི་བློ་གྲོས་ད་སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་མདུན་ནས་གསུང་ཆོས་ཞུས་གནང་འདུག་བ། མཁས་པ་མཁས་པ་རེད་ཤག་ཁོང་གིས་ད་ལྟ་འགྲེལ་བཤད་དེ་ཚོ་ངས་ཀློག་གི་ཡོད། རེད་བ། འོ་འདི་ལ་ཉམས་པ་སོར་ཆུད་པའི་སྟོབས་ཟེར་ནས་བཏགས་འདུག་ད་ཤོ་ལོ་ཀ་དྲུག་པ་དེ་60་པ་དེ་འདི་རེད་ཤག་སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལས་སྔོན་ཆད་ནས། རེད་བ། སྔོན་ཆད་ནས་བླ་མའི་བཀའ་དང་འགལ་བར་བྱས་གསུང་ཡས་རེད། སྔོན་ཆད་མྱོང་སྟེ་གསུང་ཡས་འདི། སྐྱེ་བ་ད་གིན་ངས་ཞུས་ཡིན་པ། སྐྱེ་བ་མང་པོ་ལེན་ཡོད་རེད་ང་རང་ཚོ། སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་མང་པོ་ལེན་ཡོད་རེད། ད་སྐྱེ་བ་མང་པོ་ཕར་རེད། སྐྱེ་བ་སྔ་མ་ང་ཚོ་ག་རེ་སྐྱེ་བ་རེད་ཟེར་ན་ང་ཚོར་བཤད་ཡ་ཡོད་མ་རེད་བ། མ་རེད་པས། འོ་དེ་རེད། སྐྱེ་བ་སྔ་མ་ག་རེ་གི་སྐྱེ་བ་རེད་ལབ་ན་ང་ཚོ་བཤད་ཡ་ཡོད་མ་རེད། སྐྱེ་བ་སྔ་མ་ང་ཚོ་ཁ་ལག་ཟ་ཡོད་མ་རེད་ན་ཁ་ལག་ཟ་ཡོད་རེད། རེད་བ། དགོངས་དག་ད་འདི། འདི་བྱེད་ཀྱི་རེད། རེད་བ། སྐྱེ་བ་སྔ་མ་ང་ཚོ་ཁ་ལག་ཟ་ཡོད་རེད། དུག་ལོག་གོན་ཡོད་རེད། རེད་བ། ཕྱིའི་གཟུགས་ལ་རོལ་ཡོད་རེད། སྒྲ་སྙན་པོ་ཐོས་ཡོད་རེད། ཨ་ནི་དྲི་སྙན་པོ་ཅིག་ཡོད་རེད། ཨ་ནི་རོ་སྙན་པོ་ད་ཁ་ལག་ཞིམ་པོ་འདི་འདྲ་ཟ་རེད། མདོར་ན་འདོད་ཡོན་ལྔ་ལ་ལོངས་སྤྱོད་ཡོད་རེད། འདོད་ཡོན་ལྔ་འདི་གཟུགས་སྒྲ་དྲི་རོ་རེག་བྱ། ང་རང་ཚོ་ད་ལྟ་ཡིན་ནའི་གཟུགས་སྒྲ་གཟུགས་ལ་ང་ཚོ་དཔེ་དགའ་གི་ཡོད་རེད། དུག་ལོག་ཡག་ག་ལས་དང་ཨའི་ཕོན་གསར་པ་ལས་དང་ཨ་ཙི་འདི་ཡག་ག་འདུག་འདི་ཡག་ག་འདུག་འདི་ཉོ་དགོས་འདུག་ཁང་པ་ལ་འདི་ཕན་ཐོགས་ས་ནས་ང་ལ་གཟུགས་ལ་ཆགས་པ་སྐྱེ་གི་ཡོད་རེད་ད། རེད་བ། གཟུགས་སྒྲ་ལབ་དུས་ཨོ་ད་སང་ཉིན་གནངས་ཉིན་གཞས་བཏང་མཁན་སྐད་གྲགས་ཆེན་པོ་ཅིག་སླེབས་ཤག་ཨ་མ་མ་གཞས་སྤུས་དག་བཏང་གི་རེད། འདི་ཡི་སྐད་ནང་བཞིན་ཡོད་མ་རེད་ལ་ང་ཚོ་ཡང་གཞས་ཉན་ག་འགྲོ་གི་རེད་བ་ད། རེད་མ་རེད། སྒྲ་ལ་རོ་ལས་དེ་རེད། ཨ་ནི་གཟུགས་སྒྲ། དྲི་ལ། ཟ་ཁང་འདི་ལ་ཁ་ལག་ཞིམ་པོ་ཡོད་རེད། ཨ་མ་མ་དྲི་མ་ཞིམ་པ་ལ་ཞིམ་པ་ལ་ཡོད་རེད་བ། ད་དྲི་ལ་རོལ་དེ་རེད། རེག་བྱ་ལ་ད་གནམ་གཤིས་གྲང་མོ་འདུག་ད་ནི་ག་རེ་ཟ་མོལ་འདི་འདྲ་ལ་དུག་ལོག་འཇམ་པོ་ཞེ་པོ་སླེབས་ཤག་རེད། ཡ་དུག་ལོག་འཇམ་པ་ལ་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་འོ་འདི་འདྲ་ལ་ང་རང་ཚོ་སེམས་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ང་རང་ཚོ་ས་ཆ་འདི་ལ་ག་རེ་ཟ་འདི་ལ་ག་རེ་ཟ་འདོད་ཁམས་ཟེར་ནས་མིང་བཏགས་དགོས་ཡ་འདི་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ལབ་ཡ་འདི། ས་ཆ་རེ་རེའི་སྐད་ཆ་མ་རེད། བསམ་བློ་ཡར་རྒྱས་འགྲོ་སྟངས་ཀྱི་ཆ་ནས་འདོད་ཁམས་རེད་བ། ཨ་ནི་གཟུགས་ཁམས་གཟུགས་མེད་ཁམས་བཏགས་པ་རེད་མ་གཏོགས་ས་ཆ་ལོགས་ཀ་ཅིག་ཚད་ཡོད་མ་རེད། སེམས་ཡར་རྒྱས་འགྲོ་སྟངས་ཀྱི་ཐོག་ནས་བཏགས་པ་རེད། འདོད་ཡོན་ལྔ་ལ་ཆགས་པའི་སེམས་ཅིག་ཡིན་ཙང་ཆགས་པ་སྐྱེ་ས་ཀྱི་ས་ཆ་ཅིག་ཡིན་ཙང་ཨ་ནི་འདོད་པའི་ཁམས་ཟེར་ནས་མིང་བཏགས་པ་རེད། འདི་ཡོད་དེ་སྐྱེ་བ་མང་པོ་འདི་ལ་ང་རང་ཚོ་གཟུགས་སྒྲ་དྲི་རོ་མང་པོ་ཅིག་འདི་བྱས་ཡོད་རེད། ཨ་ནི་གཉེན་ཉེ་ཚན་ལ་ཡང་ཆགས་པ་སྐྱེས་ཡོད་རེད། དགྲ་ལ་ཡང་སྡང་པོ་བྱས་ཡོད་རེད། ཡིན་ན་ཡང་དེ་རིང་ང་ཚོ་དྲན་གྱི་འདུག་གས། དྲན་གྱི་མི་འདུག་བ་གསུངས་རེད། སྔོན་ཆད་གང་དྲན་བྱས་པ་འདི་ཞིག་ཚར་བ་ལ་མེད་པ་ཆགས་ཚར་བ་རེད། ང་ཚོ་དྲན་གྱི་མི་འདུག་བ། རྨི་ལམ་ཉམས་སུ་མྱོང་བ་བཞིན། འདས་པ་ཐམས་ཅད་དྲན་པར་འགྱུར། ག་རེ་འདས་པ་ཐམས་ཅད་མེད་པར་འགྱུར་གསུང་གི་འདུག་བ། འདི་ངེད་ལ་སྒང་དེ་ལ་ཕྱིན་ཡོད་རེད། རེད་བ། ང་རང་ཚོ་དྲན་པ་ཡུལ་དྲན་པའི་དཔེར་ན་ཚེ་འདི་ལ་བསམ་བློ་བཏང་བ་ཡིན་པ་ཡིན་ན་ཡང་། ལོ་10་སྔོན་ལ་ག་རེ་བྱས་ཡོད་མེད། ཁ་ལག་ཞིམ་པོ་ཅིག་ཟ་ཡོད་པ་ཡིན་ན། ཨོ་འདི་ཉོ་བྲོ་བ་འདི་ད་ལྟ་མི་འདུག་བ། ཡིན་ན་ཡང་ཨོ་ངས་འདི་འདྲ་ཅིག་བྱས་ཡོད་ལབ་ཡ་བསམ་བློ་དེ་མ་གཏོགས་སླེབས་ཀྱི་མི་འདུག་སྐྱེ་བ་སྔ་མ་དེ་ད་དྲན་ཁོ་ར་ཡོད་མ་རེད། རེད་བ། དེ་ཡོད་དེ་སྔོན་ཆད་མྱོང་སྟེ་ལབ་ཡས་དེ་སྔོན་མ་བྱས་ཚར་བ། སྐྱེ་བ་སྔ་མ་སྔ་མ་ནས་གང་བྱས་པ་དེ་ཉིད་མྱོང་ལབ་མཁན་དེ་བྱས་ཚར་བ་དེ་ཉིད་ཞིག་པ་ལས་ལབ་མཁན་དེ་མེད་པ་ཆགས་ཚར་བ་རེད་གསུངས་རེད། དྲན་གྱི་མི་འདུག་བ་གསུངས་རེད། རེད་བ། དེ་ནས་ཚེ་འདི་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ཁ་ལག་ཞིམ་པོ་ཟ་ཡོད་རེད། དུག་ལོག་ཡག་པོ་གོན་ཡོད་རེད། འདྲ་མི་འདྲ་ཉོས་ཡོད་རེད། རེད་བ། འདྲ་མི་འདྲ་འཁྱམས་འགྲོ་ཡོད་རེད། དེ་ད་ལྟ་ག་རེ་རེད། ངས་བྱས་ཡིན་བསམ་བློ་མ་གཏོགས་འདི་བྲོ་བ་འདི་ད་ལྟ་ལྷག་གི་མི་འདུག་བ། དབྱར་ཁ་མང་ཆེ་བ་ཀེམ་པིང་འགྲོ་གི་རེད། ཨ་ནི་ལྟད་མོ་ལྟ་ག་འགྲོ་གི་རེད། ཡར་འགྲོ་གི་རེད། འདི་སྐབས་ལ་ཨ་མ་སྐྱིད་པ་ལ་ཟེར་ནས་ཁ་ལག་ཚོ་འདི་འདྲའི་ཞིམ་པོ་འདུག་ཟེར་ནས་ད་ལྟ་འདི་སྐབས་ལ་བྱས་ཡིན་བསམ་བློ་མ་གཏོགས་ད་ལྟ་ཉོ་ཡ་མི་འདུག་བ་གསུངས་རེད། རེད་བ། ད་ད་ལྟ་ག་རེ་ལྷག་བསྡད་ཡོད་རེད་གསུངས་རེད། ད་ལྟ་ཁྱེད་ལྷག་ཡོད་མ་རེད་གསུངས་རེད། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན། ད་ག་རེ་ལྷག་བསྡད་ཡོད་རེད་ཟེར་ནས་བྱས་ཚར་བ་རེད། ཟ་ཚར་བ་རེད། ཚར་ཚར་བ་རེད་གསུངས་རེད། རེད་བ། བདག་ལ་ལྷག་པ་ཅི་ཡོད་ན། རེད་བ། བདག་ནི་དེ་ལ་མངོན་ཞེན་ནས་ཟེར་ནས་སོ་སོ་རང་ཉིད་ནི་མངོན་ཞེན་ལ་འདི་ལ་ཆགས་པ་སྐྱེས་ནས། སོ་སོ་རང་ཉིད་ནི་ཨོ་འདི་ལ་ཆགས་པ་སྐྱེས། འདི་ཉོས། འདི་ཟ། འདི་བྱས། འདི་འདྲའི་རྐྱང་རྐྱང་བྱས་ནས་ཆགས་པ་སྐྱེས་ནས་བསྡད་པ་རེད་བ་གསུངས་རེད། ད་འདི་ལ་ཆགས་པ་སྐྱེས་ཡོང་དུས་ཆགས་པ་སྐྱེས་ཚར་བའི་རྗེས་ལ་ཞེ་སྡང་ཡོད་པ་རེད། ཕྲག་དོག་ཡོད་པ་རེད། འགྲན་སེམས་ཡོད་པ་རེད། ཁོང་ཁྲོ་སླེབས་ཡོང་གི་རེད། ཨ་ནི་ཁོང་ཁྲོ་སླེབས་ཡོང་དུས། ཨ་ནི་རང་རྒྱལ་གཞན་ཕམ་ལབ་མཁན་ཡིན་པ་རེད། སོ་སོ་མ་དགའ་ས་གི་མི་ཐོབ་འགྲོ་བྱེད་དགོས་ན་ཁོ་ལ་མར་འཐེན་བསམ་བློ་སླེབས་ཀྱི་རེད། སོ་སོ་དགའ་ས་གི་མི་ཤོར་འགྲོ་བྱེད་དགོས་འདུག་ན་ཡར་འབུད་རྒྱག་བཏང་ཡ་བསམ་བློ་བཏང་གི་རེད་བ། དེ་ལ་བརྟེན་ནས་ང་ཚོ་སྡིག་པ་མང་པོ་བསགས་ཀྱི་འདུག་བ་གསུངས་རེད། རེད་བ། བླ་མའི་གི་བཀའ་དང་འགལ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་འགལ་ནས་ཁྲིམས་མང་པོ་འགལ་འགྲོ་གི་འདུག་བ་གསུངས་རེད། དེ་ལ་བརྟེན་ནས་ང་ཚོ་སྡིག་པ་མང་པོ་ཞེ་པོ་བསགས་ཡོད་རེད་ད་གསུང་གི་འདུག་བ། འདི་རེད་ད་དོན་དག་རྡོག་རྡོག་སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བདག་ནི་དེ་ལ་གསུང་ཡས་དེ་ཚེ་འདི་གི་འདོད་ཡོན་ལྔ་ཁྲ་ཁྲ་སིང་སིང་ལ་སེམས་ཆགས་ནས། རེད་བ། ཨ་ནི་རང་རྒྱལ་གཞན་ཕམ་ཉེ་རིང་ཆགས་སྡང་གི་བསམ་བློ་སླེབས་ཡོང་དུས། ཉེ་རིང་ཆགས་སྡང་གི་བསམ་བློ་སླེབས་ཡོང་དུས། ཨ་ནི་ལུས་ངག་ཡིད་གསུམ་གྱི་སྡིག་པ་མང་པོ་ཞིག་བསགས་ཡོང་གི་རེད། ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་ཡོང་དུས། བླ་མ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུས་ངག་ཡིད་གསུམ་གྱི་སྡིག་པ་མ་བསགས། འདི་བྱས་པས་ན་ཁྱེད་རང་སྡུག་བསྔལ་མྱོང་གི་རེད་ཟེར་ནས་བསླབ་བྱ་དེ་ཉིད་འགལ་འགྲོ་བ་རེད་བ། ད་བླ་མ་བླ་མ་གསུང་ཡས་དེ་སྐབས་སུ་བབས་པའི་སངས་རྒྱས་བཅོམ་ལྡན་འདས་ལ་བཞག་གི་འདུག་རེད་བ། གང་ཡིན་ཟེར་ན་སྐབས་སུ་བབས་པའི་ང་ཚོ་རྟེན་གྱི་སྟོབས་འདི་དཀོན་མཆོག་གསུམ་ཡིན་ཙང་། དེའི་ནང་ནས་བླ་མའི་བཀའ་དང་འགལ་བར་བྱེད་གསུང་ཡས་དེ། བླ་མ་གསུང་ཡས་དེ་བླ་ན་མེད་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་དང་འགལ་གྱི་འདུག་བ་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་དང་འགལ་ན། ཁྲིམས་དང་འགལ་བའི་ཨ་ནི་ང་རང་ཚོ་ཉེས་པ་འདི་འཁྱེར་དགོས་རེད་བ། ཨ་རི་གི་ཁྲིམས་དང་འགལ་ན་ཨ་རི་གི་ཁྲིམས་དང་འགལ་བའི་ཉེས་པ་འཁྱེར་དགོས་འདུག་འདི་དང་གཅིག་པ་གཅིག་རྐྱང་རེད། རེད་བ། འོ་འདི་ཡོད་དེ་ང་ཚོ་ཁྲིམས་དང་མ་འགལ་བ་བྱེད། ཁྲིམས་ལས་འགལ་བ་གི་ཉེས་པ་དེ་ཉིད་སྡིག་པ་ཅིག་རེད། སྡིག་པ་ད་ལྟ་ད་ལྟ་ཉིད་དུ་བཤགས་སྡོམ་བྱེད་ཤོག་དེ་ཡིན་ཙང་ཇི་ལྟར་བདག་ཡིད་ག་རེ་ཟ། ཇི་ལྟར་བདག་ཡིད་བདེ་བར་དུ་གསུང་ཡས་དེ། ཁྱོད་ག་རེ་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཀྱི་རེད་ལབ་ཡས་དེ་དོན་དག་ཏག་ཏག་བབས་ཡོང་གི་འདུག་བ། འོ་འདི་རེད། དོན་དག་མཁྱེན་སོང་ངས། བླ་མའི་བཀའ་དང་འགལ་བར་བྱེད་ཅེས། འོ་འདི་རེད། དེ་ནས་ དེ་ང་ཚོ་བླ་མའི་བཀའ་དང་འགལ་ཡོད་དེ་ཨ་ནི། ག་རེ་ཟེར་སེམས་ཅན་ལ་གནོད་པ་བྱེད་ཡོང་དུས་སྐྱབས་འགྲོ་དང་འགལ་འགྲོ་གི་ཡོད་རེད་བ། གང་ཡིན་ཟེར་ན་དཀོན་མཆོག་ལ་དཔེར་ན་འདི་རེད་བ། ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་གནོད་པ་སྤང་གསུངས་རེད་བ། རེད་བ། ཨ་ནི། སངས་རྒྱས་དཀོན་མཆོག་ལ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་ནས་འཇིག་རྟེན་པའི་ལྷ་དྲེགས་པ་དེ་ཚོ་ལ་སྐྱབས་སུ་འགྲོ་ཆོག་གི་མ་རེད་གསུངས་རེད་བ། རེད་བ། ཡིན་ན་ཡང་མི་གུས་ཞབས་བྱེད་དགོས་རེད་ད་མི། རེད་བ། འཇིག་རྟེན་པའི་དྲེགས་པའི་ལྷ་ཡིན་པ་ཡིན་ན་ཡང་རེད། ཧིན་དུ་གི་ལྷ་ཡིན་པ་ཡིན་ན་ཡང་རེད། ཧིན་དུ་གི་ལྷ་ཁང་མི་ཁ་ཆེ་གི་ལྷ་ཁང་ཁ་ཆེ་གི་ཨ་ལ་འདི་ཚོ་ལ་གུས་ཞབས་བྱེད་དགོས་རེད། གུས་ཞབས་བྱེད་དཔེ་གལ་ཆེན་པོ་རེད་བ། སྐྱབས་མགོན་རིན་པོ་ཆེ་མི་ག་བ་གདན་འདྲེན་ཞུས་པ་ཡིན་ན་དེ་ཕེབས། དབུ་ཞྭ་ག་རེ་གནང་པ་ཡིན་ན་མཆོད་ཡས་དེ་གུས་ཞབས་བྱས་པ་རེད། དད་པ་གནང་གི་ཡོད་མ་རེད། མཁྱེན་སོང་། གུས་པ་དང་དད་པ་གཉིས་ལ་ཁྱད་པར་ཡོད་རེད། རེད་བ། ད་གིན་ང་ངོ་ཤེས་པ་ཆོས་གྲོགས་ཅིག་ང་ལ་སྐད་ཆ་དྲིས་པ་རེད། རེད་བ། ནང་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡོད། ཨ་ནི་ཡང་དེ་མིན་གྱི་ཧིན་དུ་གི་དེ་འདྲའི་སྐུ་དེ་འདྲའི་ཡོད། ནང་ལ་བཞག་ན་འགྲིག་གི་རེད་པས། ནང་ལ་བཞག་ན་འགྲིག་གི་རེད་ལབ་ཡིན། མི་མཆོད་བཤམས་ནང་ལ་འདྲ་འདྲ་མ་འགྲིག་ལབ་ནི། རེད་བ། མཆོད་བཤམས་ནང་ལ་མ་འགྲིག་པ་དེ་མི་ཁོ་ལ་མ་སྡུག་ཅག་ཡིན་པའི་སྐད་ཆ་མ་རེད་ད་ལབ་ཡིན། རེད་བ། གཅིག་འཁོར་བ་ལས་ཐར་ཚར་མཁན་རེད། ཁོ་སྐུ་མགྲོན་གཙོ་བོ་དེ་སྐུ་མགྲོན་གཙོ་བོ་སྒང་ལ་བཞག་དགོས་རེད་བ། སྐུ་མགྲོན་མ་ཡིན་སྐུ་མགྲོན་མ་ཡིན་སྒང་ལ་བཞུགས་དགོས་རེད་བ་ལབ་ཡིན། རེད་བ། ད་ཨེ་སྒང་ལ་འདི་མ་བཞག་པའི་རྒྱུ་མཚན་གྱིས་ཁོ་སྡུག་ཅག་ཡིན་པའི་སྐད་ཆ་མ་རེད། སྡུག་ཅག་ཡིན་པ་ཡིན་ན་ཧིན་དུ་མི་འབུམ་ཕྲག་མང་པོ་མི་ཧིན་དུ་ཡི་ལྷ་ལ་དད་པ་ཡོད་ནས་བྱམས་པ་དང་བརྩེ་བ་རྐྱང་པ་གཅིག་པ་རེད། ཁ་ཆེ་འབུམ་ཕྲག་མང་པོ་ཨ་ལ་གི་རྗེས་སུ་འབྲང་གི་ཡོད་རེད་བ། ཨ་ནི་ཡེ་ཤུ་འབུམ་ཕྲག་མང་པོ་ཨ་ནི་མི་ཁོ་རང་ཁོ་རང་གི་མི་ལྷ་དེའི་རྗེས་སུ་འབྲང་གི་ཡོད་རེད་བ། འདི་ལ་ང་ཚོ་སྡུག་ཅག་རེད་ལབ་ན་འགྲིག་གི་ཡོད་མ་རེད་བ། གུས་ཞབས་བྱེད་དགོས་ཀྱི་ཡོད་རེད་བ། ཁོ་རང་གི་ལམ་ཁ་སྟོན་ནས་མི་མང་པོ་མི་སེམས་ལ་ཞི་བདེ་བསྐྲུན་མཁན་གང་བསྡད་ཡོད་རེད་བ། ཡིན་ན་ཡང་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་འདྲ་འདྲ་རེད་པས་ཟེར་ན་འདྲ་འདྲ་མ་རེད། འདི་བྱས་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། སོ་སོ་བསོད་ནམས་ཉམས་ཀྱི་རེད་གསུང་གི་རེད། དོན་དག་གང་ཡང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་གནོད་ཡས་ཀྱི་སྐད་ཆ་མ་རེད། སོ་སོའི་བསོད་ནམས་ཉམས་ཀྱི་རེད་གསུང་གི་རེད་བ། ག་རེ་ཟ། ལག་ལེན་37མ་ནང་ལ་ཡོད་བ། བདག་ནི་འཁོར་བར་བཅིངས་པ་ཡི། ཨ་ནི་འཇིག་རྟེན་སུ་ཞིག་ལྷ་ཡིས་སྐྱོབ་པར་ནུས། རེད་བ། ཁོ་རང་ཚོ་འཁོར་བ་ནང་ལ་གནས་བསྡད་མཁན་ཡིན། འཁོར་བ་ནང་ལ་གནས་བསྡད་མཁན་མི་སྐྱོབ་ཐུབ་ཀྱི་མ་རེད་ཟེར་ནས། དཔེར་ན་ཆུ་རྒྱལ་ས་ལ་ཡིན་པ་ཡིན་ན་ཡང་། དཔེར་ན་དེ་ནང་ལ་ལའིཕ་གཱར་ཡིན་ན་སྲུང་སྐྱོབ་བྱེད་མཁན་དེ་ཕྱི་ལོགས་ལ་བསྡད་ཀྱི་འདུག་མ་གཏོགས་ཆུ་རྒལ་བསྡད་ཀྱི་མི་འདུག་བ། ལའིཕ་གཱར་དེ་ཚོ། ལའིཕ་གཱར་ཆུ་རྒལ་བསྡད་པ་ཡིན་ན་གལ་སྲིད་ཆུ་ནང་ལ་དིམ་མཁན་མི་སྐྱོབ་ཐུབ་ཀྱི་མ་རེད། ཁོང་ཚོ་ཕྱི་ལོགས་ལ་ལྟ་བསྡད་ཀྱི་འདུག་བ། དེ་ཡོད་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ག་རེ་ཟ་ཆུ་བོའི་རྒྱ་མཚོ་ཕ་རོལ་ལས་ཕར་བྲོས་ནས་ང་རང་ཚོ་སྲུང་སྐྱོབ་བྱེད་མཁན་དེ་རེད། གཞན་དག་དེ་ཚོ་ཆུ་བོའི་རྒྱ་མཚོའི་ནང་ལ་གནས་བསྡད་ཡོད་རེད་དེ། མི་ཁོ་རང་ཁོ་རང་གི་མི་ལམ་ཁ་སྟོན་སྟངས་ཀྱི་ཁྱད་པར་གྱི་དབང་གིས་མི་དེ་གི་རྗེས་སུ་འབྲང་མཁན་ཡོད་རེད་མ་གཏོགས། དེ་ལ་ང་རང་ཚོ་དེ་གུས་ཞབས་མ་བྱས་པ་དེ་འདྲ་མ་རེད། གུས་ཞབས་བྱེད་དགོས་ཀྱི་རེད། དད་པ་བྱས་ཡོད་མ་རེད་ཟེར་ནས་ཞུས་པ་རེད། དེ་དང་གཅིག་པ་གཅིག་རྐྱང་རེད། རེད་བ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ང་རང་ཚོ་ཨ་ནི་སྟོན་པ་ལ་སྐྱབས་སུ་འགྲོ་ཡས། ཨ་ནི་སྟོན་པས་ཀྱིས་གསུངས་བཞག་པའི་གི་བསླབ་བྱ་དེ་ཚོ་ཉམས་ལེན་བྱེད། མདོར་ན་ང་རང་ཚོ་གིས་ག་ཚོད་མ་ཆུག་པ་ཡིན་ན་ཡང་དགེ་བསྙེན་གྱི་སྡོམ་པ་ལེན་མཁན་བྱུང་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོད་རེད། འདི་དང་མ་འགལ་བ་བྱས་ནས་གལ་སྲིད་མ་ཤེས་པའི་དབང་གིས་འགལ་གྱི་རེད་དེ། ལམ་སང་དགོང་དག་མ་ཉལ་གོང་ནས་ང་ཉལ་ས་ནང་ལ་སྤོ་ཚོ་གས་ཅིག་བཞུགས། དེ་རིང་ངས་ག་རེ་ག་རེ་འགལ་ཡོད་ན། བླ་མའི་བཀའ་དང་འགལ་འདུག་མི་འདུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྲིམས་དང་འགལ་འདུག་མི་འདུག་ངས་ཁོ་རང་ལ་སྐད་ཆ་བཤད་སྟངས་འགྲིག་དང་མི་འདུག་འོ་འདི་ཚོ་བྱས་ནས་འགྲིག་མི་འདུག་ན་འགྱོད་སེམས་དྲག་པོ་སྐྱེ། མ་ཎི་གཅིག་ལས་མེད་ན་ཡང་བགྲང་། སང་ཉིན་ནས་ངས་འདི་འདྲས་བྱེད་ཀྱི་མེད་ད། ད་དཔེ་བསགས་སོང་ཟེར་ནས་བསམ་བློ་ནང་ལ་འགྱོད་སེམས་དྲག་པོའི་ཐོག་ནས་ཨ་ནི་གང་ལུང་སྟོན་ས་གི་མི་འདི་གི་གདོང་པ་ཤར་བ་ཞིག་ལམ་སང་ཤར་གི་རེད། རེད་བ། སོ་སོ་མ་དགའ་ས་ཡི་མི་གི་གདོང་པ་ད་ཁྲ་ལི་མི་ཤར་གི་འདུག་བ། ད་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྒོམ་ལ་དཀའ་ལས་ཡོད་རེད། རྔུལ་ནག་ཤོར་གི་རེད། དེ་དུས། ཕྱག་ག་འདྲས་ཞུ་ཡོད་རེད་ལ་ང་ཚོ་བཤད་ཡ་ཡོད་མ་རེད། སོ་སོ་མ་དགའ་ས་ཡི་མི་དེ་གིས་ད་གིན་ག་རེ་ལབ་སོང་། འདི་བྱས་སོང་ལབ་ནས་མཛུ་གུ་བྱས་སོང་ང་། ཁྱོད་ལ་མཛུ་གུ་འདི་བྱས་སོང་ང་ལབ་གི་རེད། ད་དུང་ང་ལ་མཛུ་གུ་འདི་སྟོན་སོང་ལབ་གི་རེད། ཕྲ་ཞིང་ཕྲ་བ་ཤར་རེད་དེ་ག་རེ། ང་ཚོ་ཞེན་ཆགས་ཤུགས་ཆེན་པོ་ཞེ་པོ་ཡོད་པ་ལ་བརྟེན་ནས་བྱུང་གི་ཡོད་ས་རེད་བ། འོ་དེ་འདྲས་རེད། དེ་ཡོད་དུས་ང་རང་ཚོ་སྐྱབས་འགྲོའི་སྡོམ་པ་དང་མི་འགལ་བ་དེ་འདྲས་ཞིག་གནང་དགོས་རེད་གསུང་གི་འདུག་བ། བླ་མའི་བཀའ་དང་འགལ་བ་རེད། བླ་མ་ལ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དང་འགལ་བ་ལ་བརྟེན་ནས་ང་ཚོ་སྡིག་པ་མང་པོ་ཞིག་བསགས་ཡོད་རེད། དེ་ཡོད་དུས་བློ་བདེ་པོ་བྱས་ནས་མ་བསྡད་ཨ་ཟེར་ནས། རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་སང་ཉིན་བཤད་ན་གང་བྱེད་ག་སྡིག་པ་དེ་ཁྱེད་རང་འཁྱེར་རྒྱུ་རེད། ལུས་དང་གྲིབ་མ་ནང་བཞིན་འཁྱེར་དགོས་རེད། སོ་སོ་ག་པར་འགྲོ་སོང་ནས་གྲིབ་ནག་སོ་སོ་མཉམ་དུ་སླེབས་ཀྱི་འདུག་དེ་ནང་བཞིན་ཁྱེད་རང་བསགས་བཞིན་པའི་སྡིག་པ་དེ་ཁྱེད་རང་སྐྱེ་བ་ཕྱི་མ་འགྲོ་དུས་སྡིག་པ་མཉམ་དུ་འགྲོ་རྒྱུ་རེད། སྡིག་པའི་གི་འབྲས་བུ་ནི་སྡུག་བསྔལ་མྱོང་དགོས་རེད་གསུངས་པ་དང་། འདི་བ་མི་དགེ་བ་ལས་སྡུག་བསྔལ་འབྱུང་བ་ད་ག་རང་ཡོད་རེད། འོ་འདི་རེད། ད་61པ་འདི། འོ་དེ་འདི་ད་གཅིག་པ་གཅིག་རྐྱང་རེད། གང་དེ་ལ། 61་པ་དེ། གསོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམས་སྤངས་ནས། གཅིག་པུ་ག་ཤེད་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཅི་རུང་། གཅིག་པ་རེད་ད། རེད་བ། བདག་ནི་མལ་ན་འདུག་བཞིན་དུ། གཉེན་གྱིས་ཅི་བས་ཤེས་བྱེད་པས། དེ་ཚེ་བསོད་ནམས་ཀྱིས་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ་གསུང་ཡ་དོན་དག་ད་གཅིག་པ་གཅིག་རྐྱང་རེད། གསོན་ཚེ་འདི་དང་དེ་བཞིན་དུ་ཟེར་ནས་སོ་སོ་རང་ཉིད་ང་རང་ཚོ་ད་ལྟ་གསོན་པོ་གནས་བསྡད་ཡོད་རེད་བ། ང་ཚོ་ད་ལྟ་གསོན་པོ་ཡིན་ལབ་ཀྱི་རེད། ཞོགས་ཀས་ནས་ཁྱོད་ཤི་ཤག་ལབ་པ་ནི་རྣམ་རྟོག་ལངས་ཡས་དེ་རིང་ད་དཀོན་མཆོག་དེ་ཞོགས་ཀས་ནས་རྟེན་འབྲེལ་འཆུག་སོང་ལབ་ཀྱི་རེད་བ། ཁྱོད་ཤི་ཤག་ལབ་ནས་ཤི་ཡ་ཡོད་མ་རེད། ཁྱོད་ལོ་100་བར་དུ་བསྡད་ཀྱི་རེད། ལོ་100་བསྡད་ཡ་ཡོད་མ་རེད། ཡིན་ན་ཡང་ང་ཚོ་དོགས་པ་དང་རྣམ་རྟོག་དང་ཁོ་བསམ་བློ་གུ་དོག་གི་གུ་ཡངས་ཀྱི་ཁྱད་པར་གྱིས་ཡང་ཁོ་ཁྱོད་ལོ་100་གནས་པ་ཤོག་ལབ་ན་ཨ་ནི་སེམས་ལ་ཡང་དགའ་ཐིང་བྱེད་ཀྱི་འདུག་བ། ཁྱོད་ཤི་བ་ཤོག་ལབ་ན་སེམས་ལ་ཡང་མ་སྐྱིད་པ་ཡོང་བསྡད་ཀྱི་འདུག་བ། འདི་ག་རེ་རེད། ང་ལབ་མཁན་དེ་ཤུགས་ཆེན་པོ་ཞེ་པོ་ཨེ་འདྲ་ཞིག་རེད་བ། དཔེར་ན་ག་བ་དེ། འདི་ཀུ་ཤུ། དེ་ཀུ་ཤུ་ཡི་ད་ཀུ་ཤུ་དེ་ལྷོད་ལྷོད་ཟིམ་ན་ཁོ་སྙིང་རྗེ་པོ་སྤོས་རེད། རེད་བ། དམ་པོ་ཞེ་པོ་ཟིམ་བསྡད་ན་དེ་ནང་ནས་ཆུ་ཐོན་ཁོ་རེ་ལག་པ་ན་འགྲོ་རེད་དེ། ལྷོད་ལྷོད་ཟིམ་ན་ཁོ་སྙིང་རྗེ་པོ་འདུག་བ། ཤུགས་ཆེན་པོ་ཞེ་པོ་ཟིམ་བསྡད་ན་ལག་པ་ན་གི་རེད། ཀུ་ཤུ་དེ་ཡང་འཕྲོ་བརླག་འགྲོ་གི་རེད། དེ་ནང་བཞིན་ང་ལབ་མཁན་དེ་ལ་ལྷོད་ལྷོད་བྱས་ནས་བདག་སྐྱོང་བྱས་པ་ཡིན་ན་ང་འདི་གིས་ཕན་གྱི་རེད་ད། ང་འདི་བྱས་པ་ཡིན་ན་སེམས་ནང་ལ་ཕུ་སུ་ཐུག་པོ་ཞེ་པོ་བཟོ་གི་རེད་ང་འདི་གིས། དོན་དག་མཁྱེན་སོང་ངས། ཅ་ལག་ཡིན་ན་ལྷོད་ལྷོད་ལག་པ་བཅག་ན་འགྲིག་གི་འདུག་མེད་ན་ཤུགས་ཆེན་པོ་ཞེ་པོ་བཙིར་བསྡད་པ་ཡིན་ན། ཡང་ན་ཆག་གི་རེད། ཡང་ན་སྐྱོ་གི་རེད། ཡང་ཡར་སྐྱོ་མར་སྐྱོ་ཆགས་བསྡད་གི་རེད། དེ་ཚེ་ང་ལ་རྩ་ཆེན་པོ་བརྩི་སྟངས་དེ་ཡང་འབྲིང་འབྲིང་བྱས་ནས། ང་བདག་པོ་མ་བརྒྱབ་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ངས་གཞན་ལ་ཕན་པ་སྒྲུབ་དགོས་རེད་ལབ་བསམ་བློ་འདི་འཁྱེར་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་འདི་ལ་རྩ་ཆེན་པོ་བརྩི་བ་གོ་ཆོད་པ་རེད། འདི་འདྲས་མེད་པ་བྱས། ང་གཅིག་པུ་ལ་ང་ལ་མ་དྲག་ན་འགྲིག་གི་མ་རེད། དཀོན་མཆོག་གཞན་དག་ལ་ག་རེ་བྱུང་ན་ཆོག་འདི་འདྲས་བྱས་བསྡད་པ་ཡིན་ན་ཨ་ནི་སོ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 ་གིས་ད་ཕར་བཙིར་དགོས་པ་རེད་ད། སོ་སོ་སོ་ལ་བཙིར་བསྡད་པ་ཡིན་ན་ཨ་ནི་སོ་སོ་སྡུག་བསྔལ་མྱོང་ཡ་རེད་བ་ད། འོ་དེ་རེད། དེ་ཡོད་དེ། གསོན་ཚེ་འདི་དང་དེ་བཞིན་དུ། སོ་སོ་གསོན་པོར་གནས་པའི་ཚེ་དེ་དང་། རེད་བ། གསོན་པོར་གནས་པའི་ཚེ་དེ་ལ། རེད་བ། ཨ་ནི། གསོན་པོ་ད་ལྟ་གསོན་པོར་གནས་བསྡད་ཡོད་རེད་དེ། ང་ཚོ་གསོན་པོ་རེད་དེ། ཡིན་ན་ཡང་ཉི་མ་གཅིག་ཚེ་དང་ལྡན་པ་ལབ་ཡ་དེ་ག་རེ་བྱ་དགོས་རེད། མིང་ཤི་ཚར་བའི་རྗེས་ལ་ཚེ་ལས་འདས་པ་ཟེར་ནས་མིང་བཏགས་ཀྱི་རེད་བ་ད། འདི་ང་ཚོ་རྣམ་རྟོག་ཟ་དགོས་ཡ་ཁྱད་མི་འདུག་བ། ང་ཚོ་མཚམས་མཚམས་ལ་ཞལ་འདེབས་འདི་འདྲ་ཕུལ་བའི་སྐབས་ལ་འདི་ཡོང་གི་འདུག་བ། སྙིང་རྗེ་ཟིང་ཆ་ཚ་པོ་ཡོད་ན་ཚེ་ལས་འདས་པ་དང་ཚེ་དང་ལྡན་པ་གཉིས་ནོར་ན། ཚེ་དང་ལྡན་པ་ལ་ཚེ་ལས་འདས་པ་ལབ་ནས་ཁ་པར་བཏང་ནས་དཀོན་མཆོག་གསུམ་ཁོ་གྲོངས་ཡོད་མ་རེད། ཚེ་དང་ལྡན་པ་ལབ་དང་ཚེ་ལས་འདས་པ་མ་ལབ་དང་ཀུ་ཅོ་ཀུ་ཅོ་བཟོ་བཅོས་རྒྱབ་རོགས་བྱེད་དང་ལབ་ཀྱི་འདུག་བ། འདི་ང་རང་ཉམས་མྱོང་ང་ལ་ཡང་བྱུང་བ་རེད་བ། ཨ་ནི་ང་རང་ག་གེ་དྲན་གྱི་མི་འདུག་རེད་བ། ཚེ་ལས་འདས་པ་ལབ་ནས་ཚེ་དང་ལྡན་པ་ལབ་ནས་རེད་བ། ཁོ་གང་ཡིན་ཟེར་ན་ད་དུང་ཚེ་ལས་འདས་པ་ལབ་ནས་ད་དུང་ཡ་ཡ་ཨ་ཙི་ང་ད་ཤི་ཡོད་མ་རེད། ཡིན་ན་ཤི་སོང་ལབ་གི་འདུག་ཨ་ནི་ཡག་པོ་བྱུང་སོང་ཟེར། ང་ཚོ་གཉིད་ལམ་ལ་ཤི་བའི་གཉིད་ལམ་བཏང་ན་ཡག་ག་རེད་ལབ་གི་འདུག་བ། ཆང་ས་བརྒྱབ་པའི་གཉིད་ལམ་བཏང་ན་སྡུག་ག་རེད་ལབ་གི་འདུག་བ། འོ་འདི་ལ་རིག་པ་བཏང་ཡ་རེད་བ་ད། ཡག་ས་འདི་ཁོ་ལབ་ཚར་བ་རེད། ལབ་པ་དེ་སྡུག་ག་རེད་ལབ་ཡོད་པ་ཡིན་ན་ཡང་ལམ་ཁ་ཡག་ཕྱོགས་ལ་ཕར། ལམ་ཁ་ཡག་ག་ཕྱོགས་ལ་ཁྲིད་ཀྱི་བསམ་བློ་བཏང་ན་ཡག་གི་མ་རེད་པས་ད། མེད་ན་ཁྱོད་ག་རེ་བྱས་ནས་ང་ལ་ཚེ་ལས་འདས་པ་ལབ་རེད། ཁྱོད་ང་ལ་གཏིང་ནས་ཡོད་པས། ཁྱོད་ངའི་སྤུན་ཀྱག་ལ་གཏིང་ནས་ཡོད་པས་ལབ་བསྡད་པ་ཡིན་ན་དོན་མེད་ཀྱི་དཀའ་ངལ་རེད། ཕར་ཕྱོགས་འདི་ལ་བསམ་བློ་སྣ་གཅིག་འཁོར་དགོས། འདི་འདྲའི་ཀུན་སློང་ཡོད་མ་རེད་དེ། འདི་འདྲའི་ལབ་བསྡད་པ་ཡིན་ན་དོན་མེད་ཀྱི་ཕུ་སུ་ཐུབ་པ། ཨ་ནི་སྒོར་མོ་100་ཕུལ་བ་ཡིན་ནའི་སྒོར་མོ་50་ཕུལ་བ་ཡིན་ནའི་ཕུལ་བ་དེ་ཕུལ་གོ་མ་ཆོད་པ་བཟོ་རེད་བ། འོ་འདི་དེ་ཡོད་དེ་ང་ཚོ་ཚེ་དང་ལྡན་པ་དང་ཚེ་ལས་འདས་པ་གང་ཡང་ཡོད་མ་རེད་ཁོ། ད་ག་སེ་མིང་གི་རྟགས་ཀྱི་ཁྱད་པར་རེད། ཚེ་ལས་འདས་པ་ཡིན་ནའི་ཚེ་དང་ལྡན་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་སྐྱེ་བ་ཅིག་ལེན་དགོས་ཡ་གཅིག་པ་གཅིག་རྐྱང་རེད། རེད་བ། དེ་ཡོད་དེ་གསོན་ཚེ་འདི་དང་གསུང་ཡས་དེ་ཚེ་འདི་ལ་ང་རང་ད་ལྟ་ང་ཚོ་གསོན་པོ་རེད་དེ་ཉི་མ་གཅིག་ཤི་ནས་འགྲོ་དགོས་རེད། མ་ཤི་ས་འགྲོ་ས་ཁྱོན་ནས་ཡོད་མ་རེད་གསུངས་རེད། གསོན་ཚེ་འདི་དང་། དེ་བཞིན་དུ་ལ་གསོན་པའི་གནས་སྐབས་ལ་གཉེན་དང་བཤེས་པ་རྣམས་སྤངས་ནས་རེད་བ། ད་ལྟ་ད་གཉེན་ཚན་གྲོགས་པོ་གྲོགས་མོ་མང་པོ་ཞེ་པོ་ཡོད་རེད་བ། ཨེ་ག་པར་ཡོད། ཁ་ལག་ཟ་ག་ཤོག་ད་ལ། ཨ་ཡེ་རྒན་ཁ་ལག་ཟོས་པས་ཟེར་ནས་ཡང་སོ་སོ་དགའ་པོ་བྱས་ནས་འགྲོ་ག་བྱེད་ཀྱི་རེད་བ་ད། རེད་བ། བཟའ་ཚང་ཡིན་ན་ཡང་གཅིག་གཅིག་ལ་མ་འཆམ་པོ་ཅིག་བརྩེ་བ་ཅིག་ཡོད་པ་ཡིན་ན་ཨ་ཙི་ངའི་སྐྱེ་དམན་དཀའ་ལས་བརྒྱབ་ནས་ཡོང་གི་ཡོད་རེད། ངས་ཁ་ལག་ཅིག་བཟོས་ནས་བཞག་གི་ཡིན་ཟེར་ནས་འདི་ཅིག་ཡག་པོ་རེད་བ་ད། ཨ་ནི་སྐྱེ་དམན་ཡིན་པ་ཡིན་ན་ངའི་ཁྱོ་ག་དེ་མོ་ཊ་བཏང་ག་ཕྱིན་ཡོད་རེད་ཟེར་ནས་ལབ། ཨ་ནི་ཁ་ལག་ཅིག་བཟོས་ཇ་ཅིག་བཟོས་ནས་སླེབས་ནས་ཡར་བཀྱག་པ་ཡིན་ན་དགའ་པོ་ཡོང་གི་རེད་བ་ད། ཡིན་ན་ཡང་ཤི་རན་དུས་ཤི་ཚར་བའི་རྗེས་ལ་ཚང་མ་བཞག་ནས་འགྲོ་དགོས་རེད་ད། ག་ཚོད་བརྩེ་བ་སྤྲད་མཁན་ཁྱོ་ག་ཡིན་ན་ཡང་རེད། བརྩེ་བ་སྤྲད་མཁན་སྐྱེ་དམན་ཡོད་ན་ཡང་གྲོགས་པོ་གྲོགས་མོ་གཉེན་ཉེ་ཚན་ག་རེ་ཡོད་པ་ཡིན་པ་ཡིན་ཚང་མ་སྤངས་ནས་འགྲོ་དགོས་ཀྱི་འདུག་བ་གསུངས་རེད། གཉེན་དང་བཤེས་པ་རྣམས་སྤངས་ནས་གསུངས་ཡས་དེ། སྤངས་ལ་ཡས་མེད་པ་གཡུགས་ནས་བཞག་དགོས་རེད་བ་གསུངས་རེད། གཉེན་དང་བཤེས་པ་རྣམས་སྤངས་ནས། ད་ཐ་མ་དེ་ལ་གཅིག་པུ་ག་ཤེད་འགྲོ་དགོས་ན་འགྲོ་དུས། ང་ཚོ་ནམ་རྒྱུན་ལ་ད་མར་དཀྱིལ་མ་ནས་སྤུ་ཐོན་པ་ནང་བཞིན་གསུང་གི་འདུག་བ། ད་འགྲོ་དུས་སོ་སོ་གཅིག་པུ་འགྲོ་དགོས་རེད་ད། རེད་བ། ད་ལྟ་རྗེ་རིན་པོ་ཆེས་གསུངས་རེད་བ། ད་ལྟ་འདི་རེད། ག་རེ་ཟ། བློ་སྦྱོང་སྙན་ངག་སྒྲ་སྙན་ནང་ལ་ཞལ་འདོན་ཕྱོགས་བསྡུས་ནང་ལ་ཡོད། རྣམ་པ་ཚོ་འདི་ཤོ་ལོ་གཉིས་མ་གཏོགས་ཡོད་མ་རེད། ཡག་པོ་ཞེ་པོ་གསུངས་ཡོད་རེད་འདི་ནང་ལ། བློ་སྦྱོང་སྙན་ངག་སྒྲ་སྙན། ཞལ་འདོན་ཕྱོགས་བསྡུས་དམར་པོ་འདི་ནང་ལ་ཤོག་གྲངས་ངས་ཉན་གྱི་མི་འདུག་འདི་ནང་ལ་གཅིག་པུ་སྐྱེ་ཞིང་གཅིག་པུ་འཆི་བས་ན་གསུངས་རེད། སྐྱེ་དུས་ང་ཚོ་གཅིག་པུ་སྐྱེ་ཡོད་རེད་བ། པཱ་ལགས་ཨ་མ་སྤུན་ཀྱག་རོ་སོ་སོ་ལ་དགའ་བོ་བྱེད་མཁན་གྲོགས་པོ་གྲོགས་མོ་མཉམ་དུ་སྐྱེ་ཡོད་རེད་པས། དེ་འདྲའི་བྱས་ན་ད་དེ་ནས་ལམ་སང་བསད་བཞག་གི་རེད། རེད་བ། གཅིག་པུ་སྐྱེ་ཞིང་སྐྱེ་དུས་ཨ་མ་ཁོག་པ་ནས་སོ་སོ་གཅིག་པུ་སྐྱེས་པ་རེད། གཅིག་པུ་སྐྱེ་ཞིང་གཅིག་པུ་འཆི་བས་ན་ལ་དེ་ཤི་འགྲོ་དུས་སོ་སོ་གཅིག་པུ་ཤི་དགོས་རེད་གསུངས་རེད། གཅིག་པུ་སྐྱེ་ཞིང་གཅིག་པུ་འཆི་བས་ན། གྲོགས་དང་གཉེན་དུ་ལ་སོགས་ཀུན་གྱིས་བསླུས་གསུངས་རེད། ཤི་རན་དུས་གྲོགས་གྲོགས་པོ་གྲོགས་མོ་སུ་གཅིག་གིས་ཕན་ཐོགས་ཀྱི་མ་རེད་ད་གསུངས་རེད། གྲོགས་དང་གཉེན་དུ་ལ་སོགས་ཀུན་གྱིས་བསླུས། བསླུ་བ་མེད་པའི་ཆོས་ནི་དམ་ཆོས་ཡིན། ཁྱེད་རང་ལ་ནོར་འཁྲུལ་མ་ཤོར་ཡིན། ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་དེ། ཁྱེད་རང་ལ་རོགས་པ་བྱེད་མཁན་ཡོད་རེད་དེ། ཁྱེད་རང་གི་དམ་པའི་ཆོས་དགེ་བ་དེ་རེད། བསོད་ནམས་དེ་རེད་གསུང་གི་འདུག་བ། འོ་འདི་དང་གཅིག་པ་གཅིག་ཡང་སྤྱོད་འཇུག་ནང་ལ། བདག་ནི་མལ་ན་འདུག་བཞིན་དུ། གཉེན་གྱིས་གཅེས་པས་བཤེས་བྱས་པས། དེའི་ཚེ་བསོད་ནམས་ཅི་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། ཁྱེད་རང་གིས་དེའི་སྐབས་ལ་བསོད་ནམས་ཅིག་བསྐྱབས་ན་ཁྱེད་རང་བསོད་ནམས་ནི་བསགས་མི་འདུག་དགེ་བ་ནི་བསྒྲུབས་མི་འདུག་ད་བྱེད་ཡ་ཡོད་མ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་དངོས་སུ་ཕེབས་པ་ཡིན་པ་ཡིན་ན་ཡང་། དཔེ་ངན་སོང་གསུམ་གྱི་སྡུག་བསྔལ་ལས། ད་སྡུག་བསྔལ་མྱོང་ཡས་ཀྱི་ལས་བསགས་ཡོད་པ་ན་སངས་རྒྱས་བཅོམ་ལྡན་འདས་སྐྱབས་ཐུབ་མ་རེད་གསུངས་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་ང་ལ་ཡོད་ཡོད་ཀྱི་ད། ད་འདྲའི་རྟོགས་པ་ནི་ཁྱེད་རང་ལ་ངས་གཡར་ཡ་མི་འདུག་ད་ག་རེ་བྱེད་དགོས་རེད། ང་བྱེད་ཐབས་གང་ཡང་མི་འདུག་གསུངས་རེད། རེད་བ། ངས་བཤད་རྒྱུ་ལམ་ཁ་འདི་ལ་ཁྱེད་རང་ཤོག་དང་ཨ་ནི་ང་ནང་བཞིན་ཐོབ་ཀྱི་རེད་གསུང་གི་འདུག་བ། ཆོས་ཉིད་བདེན་པའི་རྟོགས་པས་གྲོལ་བར་འགྱུར། ཨ་ནི་གཞན་དག་ཚིག་འདི་ངས་ནི་ཁྱེད་ལ་ཐར་པའི་སླད་ནས་ཐ་མ་ཐག་ཆོད་འདུག་བ་ད། ད་དུ་ཁ་ཐུག་ཞུས་ན་འུ་ཐུག་པའི་བཟོ་འདྲ་ད་མ་རེད་དེ། ཡིན་ན་ཡང་ད་ང་རང་ཚོ་ལ་འུ་ཐུག་པའི་བཟོ་འདྲ་རེད་བ་ད། ངས་ཁྱེད་རང་ལ་ལམ་ཁ་སྟོན་ཡོད། ལམ་ཁ་འདི་ལ་ག་རེ་བྱས་ནས་སླེབས་མེད་གསུང་གི་འདུག་བ། ཁྱེད་རང་དཀའ་ངལ་མི་འདོད་པ་ནི་རེད་ཤག་ང་ཁྱེད་རང་ལ་བརྩེ་བ་ནི་ཡོད། སྙིང་རྗེ་ནི་ཡོད། ཁྱེད་རང་གི་དོན་དག་ལ་ང་གྲ་སྒྲིག་བྱས་ནས་བསྡད་ཡོད། ལམ་ཁ་འདི་འདྲའི་ཡག་པོ་ཅིག་སྟོན་ཡིན། ཁྱེད་རང་འདི་ལ་ག་རེ་བྱས་ནས་སླེབས་མེད་ཟེར་ནས་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་བ། བསྡད་ཤོག་ལབ་ཀྱི་ལབ་ཀྱི་ས་ཆ་གཞན་དག་ལ་ཕྱིན་པ་ཡིན་ན་ནོར་འཁྲུལ་ཅིག་ཤོར་བ་ཡིན་ན་བཀའ་བཀྱོན་བཏང་གི་རེད། ཁྱེད་རང་མ་འགྲོ་མ་འགྲོ་མ་འགྲོ་ལབ་ཀྱི་ལབ་ཀྱི། ངས་མ་སོང་ཨ་ད་ག་རེད་ཟེར་ནས་བཀའ་བཀྱོན་བཏང་གི་ཡོད་རེད་བ་ང་ཚོ། དེ་ནང་བཞིན་ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ། ངས་ཁྱེད་རང་ལ་འཁོར་བ་ལས་ཐར་ཡའི་ལམ་ཁ་འདི་འདྲ་ཞིག་སྟོན་ཡིན། ད་ཁྱེད་རང་ལག་པ་ལ་ཡོད་རེད། ངས་ལམ་ཁ་སྟོན་བཞག་ཡ་རེད་མ་གཏོགས་ལམ་ཁ་དེ་ལ་ཁྱེད་རང་འགྲོ་དགོས་རེད་མ་གཏོགས་ང་འགྲོ་ན་འགྲིག་གི་མ་རེད། ང་ནི་འགྲོ་ནི་སླེབས་ཚར་ཡིན་ཟེར་ནས་འདི་རེད་བ་ད། ལམ་ཁ་འདི་ལ་ས་ཆ་འདི་ལ་སོ་སོ་འགྲོ་དགོས་རེད་མ་གཏོགས་སོ་སོའི་ས་ཆ་འདི་ལ་སླེབས་དགོས་པ་བྱས། སོ་སོས་མ་འགྲོ་བ་བྱས་མི་སྐུ་ཚབ་བཏང་ན་འགྲིག་གི་མ་རེད་བ། སྐུ་ཚབ་ནི་སྐུ་ཚབ་རང་རེད་བ་ད། དེ་རེད། ལམ་ཁ་འདི་ཕ་གི་ས་ཆ་འདི་ལ་སླེབས་དགོས་ཀྱི་ཡོད་པ་ཡིན་ན་ས་ཆ་འདི་སྐྱིད་མདོག་ཁ་པོ་ཞེ་པོ་བྱས་སོ་སོ་ཡིན་གཅིག་མིན་གཅིག་ལྟ་དགོས་པ་དེ་བྲོ་བ་དེ་མྱོང་དགོས་དེ་གི་གནས་སྟངས་དེ་ཚོ་ཧ་གོ་འདོད་ཡོད་པ་ཡིན་ན་སོ་སོ་ཡི་གེ་སླེབས་པ་བྱས་སོ་སོ་སླེབས་ལ་སོ་སོ་འགྲོ་དགོས་ཀྱི་རེད་གསུངས་རེད། རེད་བ། ངས་ནི་ཁྱེད་ལ་ཐར་པ་ལམ་སྟོན་གྱི། ཐར་པའི་ལམ་དེ་ཐར་པ་རང་ལ་རག་ལས་གསུངས་རེད། དེ་འདྲ་བའི་ཐར་པ་འདི་ཁྱེད་རང་ལག་པ་ལ་ཡོད་རེད། ལམ་ཁ་འདི་ལ་སླེབས་ན་ཁྱེད་རང་ཐོབ་ཐུབ་ཀྱི་རེད། འདི་ངས་བྱེད་ཐུབ་ཀྱི་མ་རེད་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཐག་གཅོད་ཡོད་རེད་བ། འདི་རེད་ད། སོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམས་སྤངས་ནས། གཅིག་པུ་ག་ཤེད་འགྲོ་བས་ན། སོ་སོ་གཅིག་པུ་འགྲོ་དགོས་རེད་བ་ད། འགྲོ་དགོས་ན་གསུངས་འདུག་འགྲོ་བའི་སྐབས་དེ་ལ། མཛའ་དང་མི་མཛའ་ཀུན་ཅི་རུང་། མཛའ་ལབ་མཁན་དེ་གཉེན་ཉེ་ཚན། མི་མཛའ་ལབ་མཁན་དེ་དགྲ། སོ་སོ་ལ་མ་དགའ་མཁན། མདོར་ན། སོ་སོ་གཅིག་པུ་འགྲོ་དགོས་ཀྱི་འདུག་བ་གསུངས་རེད། རེད་བ། སོ་སོ་གཅིག་པུ་འགྲོ་དགོས་སོ་མ་ཟད་སོ་སོ་གི་ཆགས་པ་སྐྱེ་ས་གི་གཉེན་ཉེ་ཚན་དེ་ཡང་མེད་པ་ཆགས་ཀྱི་རེད། སོ་སོ་ཡང་མེད་པ་ཆགས་ཀྱི་འདུག་སོ་སོ་མ་དགའ་ས་གི་དགྲ་དེ་ཡང་མེད་པ་ཆགས་ཀྱི་འདུག་མཐའ་མ་འདི་ལ་ཚང་མ་མེད་པ་ཆགས་ཀྱི་འདུག་ག་རེ་བྱས་ནས་རྒྱག་རེས་རྒྱག་བསྡད་ཀྱི་ཡོད་ལབ་ཀྱི་འདུག་བ། རེད་བ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། སོ་སོ་མ་དགའ་ས་གི་དགྲ་དེ་ཡང་མེད་པ་ཆགས་ཀྱི་འདུག་གསུངས་རེད། ཁྱེད་རང་གིས་མེད་པ་བཟོ་དགོས། བཟོ་ཡས་ཀྱི་ཐབས་ཤེས་བྱེད་དགོས་མི་འདུག་གསུངས་རེད། མཛའ་བ་རྣམས་ཀྱང་མེད་པར་འགྱུར། ཁྱེད་རང་གིས་ཞེ་པོ་རོགས་པ་བྱེད་ས་ཡི་མི་དེ་ཡང་མེད་པ་ཆགས་ཀྱི་འདུག་གསུངས་རེད། བདག་ཀྱང་མེད་པར་འགྱུར་བ་སྟེ་གསུངས་རེད། ཁྱེད་རང་ཡང་མེད་པ་ཆགས་ཀྱི་འདུག་ཁྱེད་རང་ཞེ་པོ་བོས་འདྲ་པོ་ཉིད་ཨེ་ཀེ་ཡོ་ཡེ་བྱས་ནས་ཁྱེད་རང་ཡང་མེད་པ་ཆགས་ཀྱི་འདུག་གསུངས་རེད། མདོར་ན། ཐམས་ཅད་དེ་བཞིན་ཐམས་ཅད་མེད་པར་ཉི་མ་གཅིག་འཛམ་བུ་གླིང་ཚང་མ་མེད་པ་ཆགས་ཀྱི་དེ་ག་རེ་བྱེད་ག་གསུང་གི་འདུག་བ། འོ་འདི་དང་གཅིག་པ་གཅིག་རྐྱང་རེད་ཤག་མཛའ་དང་མི་མཛའ་ཀུན་ཅི་རུང་གསུངས་ནས་ཚང་མ་ མེད་པ་ཆགས་ཀྱི་འདུག་ཨ་ནི་ཁྱོད་ག་རེ་བྱས་ནས་ད་དུང་བློ་བདེ་པོ་བྱས་ནས་བསྡད་ཀྱི་ཡོད་གསུང་གི་འདུག་བ། འོ་དེ་རེད། ད་ཤོ་ལོ་ཀ་62་པ་དེ། རེད་བ། ད་རྒྱུ་མཚན་ག་རེ་ཟེར་ན་ལྷོད་ལྷོད་བྱས་ནས་མ་བསྡད། ཁྱེད་རང་གིས་སྡིག་པ་བསགས་ཡོད་རེད། མི་དགེ་བ་བསགས་ཡོད་རེད། རེད་བ། སྡིག་པ་གི་འབྲས་བུ་ནི་སྡུག་བསྔལ་རེད། དཀའ་ངལ་རེད། རེད་བ། ཞིང་ཁ་ནང་ལ་སི་པན་བཏབ་ཚར་བའི་རྗེས་ལ་ཁ་ཚ་པོ་སླེབས་ཀྱི་རེད་མ་གཏོགས་མངར་མོ་སླེབས་ཀྱི་མ་རེད་ད་ཟེར་ནས། ཞིང་ཁ་ནང་ལ་མངར་མོ་བཏབ་ན་མངར་མོ་རང་སླེབས་ཀྱི་རེད། ཞོག་ཁོག་བཏབ་ན་ཞོག་ཁོག་རང་སླེབས་ཀྱི་རེད། འདི་རིག་པ་བཏང་དགོས་ཡ་ཡོད་མ་རེད། དེ་ཡག་ག་བྱས་ན་ཡག་ག་ཡོང་གི་རེད། སྡུག་ག་བྱས་ན་སྡུག་ག་ཡོང་གི་རེད། ཁྱེད་རང་ཡག་པོ་བྱེད་དང་སྐུ་མཁྱེན་ཟེར་ནས་གསུང་གི་འདུག་བ། འདི་ནང་ལ། དེ། ཤོ་ལོ་ཀ་62་པ་དེ་ལ་མི་དགེ་བ་ལས་སྡུག་བསྔལ་བྱུང་གསུང་གི་འདུག་བ། རེད་བ། མི་དགེ་བ་ལབ་མཁན་དེ་བྱེད་མི་འོས་པ་དེ། བྱེད་མ་ཆོག་པ་དེ་ལ་མི་དགེ་བ་གསུང་གི་རེད། དགེ་བ་ལབ་མཁན་དེ་བྱེད་ཆོག་པ་དེ་ལ། ད་བྱེད་ཆོག་པ་དང་མི་ཆོག་པ་དེ་སུས་བྱས་པ་རེད། བཟོས་པ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོས་པ་རེད། ཁྲིམས་བཟོ་མཁན་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཕར་རང་ཐག་ཆོད་ནས་བྱས་པ་རེད། འདི་འདྲས་མ་རེད། ཉམས་མྱོང་ཕུན་སུམ་ཚོགས་པ་བསགས་ནས་འདི་བྱས་པ་ཡིན་ཙང་ཁོང་གིས་ཁྲིམས་བཟོས་པ་རེད། དཔེར་ན་ང་ཚོ་སྨན་པ་གཤག་བཅོས་བྱེད་མཁན་སྨན་པ་ཆགས་ཡ་ལ་ཡི་གེ་སློབ་སྦྱོང་སྤྲད་པའི་སྐབས་ལ་ཨ་ནི་ཅིག་ཤི་ཚར་རྒྱུ་ཡི་ད་ལྟ་ཉ་དང་དེ་འདྲའི་སེམས་ཅན་དེ་འདྲའི་གཤགས་ནས་ཁྱེད་རང་འདི་བྱེད་དང་འདི་བྱེད་དང་འདི་བྱས་ན་འདི་ཡོང་གི་རེད་ལབ་ཀྱི་འདུག་ཨ། ཨ་ནི་རྗེས་མ་ཁོ་གིས་མི་གཤག་བཅོས་བཏང་པའི་སྐབས་ལ་ཁོ་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་ཙང་ནང་དང་དགོས་མ་རེད་ཟེར་ནས་ང་ཚོ་བློ་བདེ་པོ་བྱས་ནས་འགྲོ་གི་ཡོད་རེད་བ། ཌོག་ཊར་ལ་ཡིད་ཆེས་བྱས་ནས་ཚེ་འདི་ལ་ཡིན་ན་ཡང་རེད་ད། ཨ་ནི་ང་ལ་རྩ་ཆེན་པོ་གཟུགས་པོ་འདི་རེད་བཅུག་གི་ཡོད་རེད་བ། རེད་བ། ཚེ་འདི་ལ་གཅིག་པུ་ཕན་ཐོགས་གཟུགས་པོ་འདི་ཡང་སྨན་པ་ལ་ཨ་ནི་ཡར་རེད་བཅུག་མར་རེད་བཅུག་ཡར་བཙེམ་བཅུག་ཁྲག་ཐོན་བཅུག་རྣག་ཐོན་བཅུག་བྱེད་ཀྱི་ཡོད་རེད་བ་ད། སྐྱེ་བ་ཕྱི་མའི་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲའི་ཅིག་གི་སྨན་པ་མཁས་པ་རེད་བ། སྨན་པ་མཁས་པ་ཡིས་གསུངས་བཞག་པའི་དོན་མ་བྱས་ན་འགྲིག་གི་མི་འདུག་ལབ་ཡ་བསམ་བློ་འདི་ང་རང་ཚོ་འཁོར་དགོས་ཀྱི་ཡོད་ས་རེད། རེད་བ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོ་ཡིད་ཆེས་དད་པ་མཐའ་གཅིག་ཏུ་དགོས་པ་རེད་ད། ཁོ་ལ་ནོར་འཁྲུལ་ཡོད་མ་རེད། ཉེ་རིང་གི་བསམ་བློ་ཡོད་མ་རེད། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་མཁན་དེ་རེད་ད། སེམས་ཅན་ཐམས་ཅད་ལ་གཅིག་མཚུངས་ཀྱི་འདུ་ཤེས་བཞག་མཁན། བརྩེ་བ་སྙིང་རྗེ་ཆེན་པོ་གཅིག་པ། བྱམས་པ་གཅིག་པ། སྡུག་བསྔལ་ལས་ཐར་ན་བསམ་པའི་བསམ་བློ་གཅིག་པ། སྡུག་བསྔལ་ལས་ཐར་ཡས་ཀྱི་ལམ་ཁ་སྟོན་མཁན་གཅིག་པ་གཅིག་རྐྱང་དེ་ཡོད་ཚེ། མི་དགེ་བ་ལས་སྡུག་བསྔལ་འབྱུང་གི་རེད་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད། མཁྱེན་སོང་། དེ་ཡིན་ཙང་མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས་གསུང་ཡས་དེ་རེད་བ། ད་སྡིག་པ་རྐྱང་རྐྱང་བྱས་བསྡད་པ་ཡིན་པ་ཡིན་ན་ནི་སྡུག་བསྔལ་རྐྱང་རྐྱང་མྱོང་རྒྱུ་རེད། ད་དེ་ལས་ཐར་ཡས་དེ་ག་རེ་བྱེད་དགོས་རེད་གསུང་ཡོང་དུས། ཨ་ནི། དེ་ལས་ཇི་ལྟར་ངེས་ཐར་ཞེས། ག་དུས་ཡིན་ན་སྡིག་པའི་ལས་བྱས་བསྡད་པ་ཡིན་པ་ཡིན་ན་དེ་ལས་སྡུག་བསྔལ་ལས་ཐར་ཡས་ཁོ་རང་ཡོད་མ་རེད་བ་ད། རེད་བ། ཆང་རག་འཐུང་ནས་རེད་བ། ཨ་ནི་ཉི་མ་གཅིག་བརྣབ་སེམས་ཕོག་ཨ་ནི་ཤི་འགྲོ་བྱེད་དུས་ད་ཆང་རག་མ་འཐུང་བ་ཟེར་ནས་སྨན་པ་གིས་གསུངས་ཡོད། ཡང་སང་ཉིན་ཆང་རག་འཐུང་འཐུང་པ་བྱེད་བསྡད་པ་ཡིན་ན་ཆང་རག་ལས་ན་ཚ་དེ་ལས་གྲོལ་ཡ་ཁོ་རང་ཡོད་མ་རེད། རེད་བ། ཌྲག་སི་རྐྱང་རྐྱང་ཟ་བསྡད་མཁན་མི་དེ་ཨ་ནི་ཁོ་ཡར་རྒྱས་འགྲོ་ཡ་ཁྱོན་ནས་མི་འདུག་བ། དེ་ཡོད་དེ་སྡིག་པ་རྐྱང་རྐྱང་བསགས་བསྡད་ཡོད་པས་ན་སྡུག་བསྔལ་རྐྱང་རྐྱང་མྱོང་ཡོད་རེད། སྡུག་བསྔལ་ལས་ཐར་ཡའི་དུས་ཚོད་ཁོ་རང་ཡོད་མ་རེད་བ་གསུངས་རེད། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། སྡིག་ཉེས་འབའ་ཞིག་བསམ་པ་རེད། རེད་བ། ཉིན་མཚན་རྟག་ཏུ་རེད་བ། ཆང་རག་རྐྱང་ལ་ཤོར་མཁན་མི་དེ་གིས་ག་དུས་ནས་ཡར་ལངས་པ་དང་ཨ་རག་ཁྲ་ལི་མི་བསམ་བློ་འཁོར་གི་ཡོད་ས་རེད་བ། རེད་བ། མི་ལ་ཁ་བཏང་བསྡད་མཁན་མི་དེ་ཡར་ལངས་པ་དང་ཁ་བཏང་ཡ་བསམ་བློ་འཁོར་གི་ཡོད་ས་རེད་བ། ནམ་རྒྱུན་ཡར་ལངས་པ་དང་ཡང་མ་ཎི་བགྲང་མཁན་མི་དེ་ལམ་སང་ཕྲེང་བ་འཚོལ་གྱི་ཡོད་ས་རེད་བ། ཕྲེང་བ་དེ་ག་པར་འདུག་ཨ་ནི་ཡར་ལངས་པ་དང་ཕོན་ལག་པ་འཆང་གི་ཡོད་ན་མིག་གཉིས་མིག་གདངས་མ་དང་ལ་ཕོན་དེ་ག་པར་འདུག་ཅོག་ཙེ་སྒང་ལ་འདི་འདྲ་བྱེད་ག་འགྲོ་གི་འདུག་བ། དེ་འགྲོ་གི་འདུག་ཙང་ང་རང་བྱེད་ཀྱི་ཡོད་ད། རྐྱང་ལངས་ཤོར་ནས། མིག་གདངས་རྒྱུ་རེད། ཁ་པར་ལག་པ་འཚོལ་བསྡད་ཀྱི་རེད། ང་ཉིན་མཚན་དུ་ག་དུས་ཡིན་ན་མི་ལ་ཅིག་འགྲན་སེམས་དང་མི་ལ་མེད་པ་བཟོ་ཡ་གི་བསམ་བློ་རྐྱང་རྐྱང་བཏང་བསྡད་མཁན་མི་ཡོད་པ་ཡིན་པ་ཡིན་ན། ཨ་ནི་ཡར་ལངས་པ་དང་ད་ག་རང་བསམ་བློ་འཁོར་གི་ཡོད་ས་རེད། དེ་ཉིན་མཚན་རྟག་ཏུ་བདག་གིས་ནི་གསུང་གི་འདུག་བ། གང་ཡིན་ཟེར་ན་གོམས་འདྲིས་སླེབས་ཚར་བ། དེ་ཡོད་དེ་གོམས་འདྲིས་ཡག་ག་དེ་ལ་འདི་འདྲའི་ག་རེ་ཟེར་སྡུག་ག་དེ་ལ་འདི་འདྲའི་ཅིག་ཡ་གཉིད་སད་པ་དང་འདི་འདྲའི་ཆགས་ཀྱི་ཡོད་པ་ཡིན་ན། གོམས་འདྲིས་ཡག་ག་དེ་ལ་འབད་རྩོལ་བྱེད་ད། ཁྱེད་རང་གཉིད་སད་པ་དང་ད་ག་རང་བསམ་བློ་འཁོར་གི་རེད་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་ཡར་བཞེངས་པ་དང་ལམ་སང་བྱང་ཆུབ་ཀྱི་སེམས་སྒོམ་ཡས་དེ། འདས་པའི་ལོ་60་70་བར་དུ་ཉམས་ལེན་བྱས་པ་ཡིན་གསུང་གི་འདུག་བ། ང་ཚོ་ཡང་འདི་ལམ་ཁ་ལ་ཕྱིན་པ་ཡིན་ན་ཡོང་གི་རེད་གསུང་གི་འདུག་བ་སྐུ་མདུན་གྱིས། རེད་བ། ང་རང་ཚོ་ལ་ཅིག་སོན་ཅིག་ཡོད་རེད་བ། བྱིན་རླབས་ཅིག་འཇུག་གི་ཡོད་རེད་བ་ད། ང་རང་ཚོ་ནམ་རྒྱུན་བོད་གངས་ཅན་གྱི་ལྷ་སྐལ་གསུང་རེད་བ། ཆེད་མངགས་ང་རང་ཚོ་བཏུལ་བའི་གི་དོན་དག་ལ་ཨ་ནི་འཛམ་བུ་གླིང་འདི་ལ་མིའི་རྣམ་པ་ལ་ཕེབས་ཀྱི་ཡོད་རེད་བ་ད། འཕགས་པ་སྤྱན་རས་གཟིགས་དེ་རེད་མ་རེད། འོ་འདི་ཡོད་དེ་ང་ཚོ་ སྡུག་ག་ལ་དེ་འདྲའི་ཅིག་གོམས་འདྲིས་ཡོང་གི་ཡོད་པ་ཡིན་ན་ཨ་ནི་ཡག་ག་དེ་ལ་གོམས་འདྲིས་སླེབས་ཀྱི་རེད། ཨ་ནི་ཡག་ག་ཕྱོགས་ལ་ཉིན་མཚན་ཀུན་ཏུ་བསམ་བློ་ཅིག་བཏང་དང་། འདི་མེད་ན་སྡུག་ག་ལ་རྐྱང་རྐྱང་བསམ་བློ་བཏང་བསྡད་ན་འགྲིག་གི་མ་རེད་གསུང་གི་འདུག་སྟེ། ཉིན་མཚན་རྟག་ཏུ་བདག་གིས་ནི། སྡིག་ཉེས་འབའ་ཞིག་བསམ་པའི་རིགས་ཟེར་ནས་རོ། སྡུག་ག་རྐྱང་རྐྱང་མ་གཏོགས། ག་དུས་ནས་གོམས་འདྲིས་འདི་ལ་སྤྲད་པ་ཡིན་ན་སྡུག་ག་རྐྱང་རྐྱང་བསམ་བློ་སྡུག་ག་སླེབས་པ་ཡིན་པ་ཡིན་ན་ཁྱེད་རང་སྡུག་བསྔལ་རྐྱང་རྐྱང་མྱང་གི་རེད། ཨ་ནི་ཁྱེད་རང་འཁོར་བ་ལས་ཐར་ཡས་ཁོ་རང་ཡོད་མ་རེད་གསུང་གི་འདུག་བ། དེ་འདྲ་མཁྱེན་ཟེར་འོ་འདི་རེད་ཤག་རེད་བ། མི་དགེ་བ་ལས་སྡུག་བསྔལ་དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། སྡིག་ཉེས་འབའ་ཞིག་བསམ་པའི་རིགས་ཟེར་ནས་རེད་བ། ག་དུས་ཡིན་ན་བསམ་བློ་སྡུག་ག་རྐྱང་རྐྱང་བཏང་ཡོང་དུས་ད་སྡུག་བསྔལ་རྐྱང་རྐྱང་མྱོང་དགོས་རེད། འདི་ལས་ང་ད་བསམ་བློ་ཡག་ག་བཏང་ཡ་ཐབས་ཤེས་བྱེད་ཀྱི་ཡིན་ད་ལབ་ཡ་ད་འདི་ལམ་ཁ་འདི་ལ་ང་ཚོ་ད་གོམ་པ་སྤོས་དགོས་ཀྱི་རེད། འོ་འདི་བྱས། ད་དེ་ནས་ང་ཚོ་ཤོ་ལོ་ཀ་63པ་དེ། རེད་བ། ཤོ་ལོ་ཀ་63འདི་ལ་འདི་གསུངས་འདུག་བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ་དང་། བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བར་བགྱིས་པ་རྣམས་གསུངས་འདུག་བདག་ནི་མི་ཤེས་གཏི་མུག་པས་འདི་རེད་བ་ད། གང་ཡིན་ཟེར་ན་སོ་སོ་རང་ཉིད་ད་ཡ་གི་འདི་ངས་འདི་འདྲའི་སྦྱོང་བ་དེ་ཚང་མ་གཏི་མུག་བདེན་འཛིན་གྱི་དབང་གིས་མ་ཤེས་པའི་དབང་གིས་བྱས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ནས་གཏི་མུག་གི་དབང་གིས་བྱས་པ་རེད་གསུངས་རེད། གང་དེ་ལ་ཡ་ཕྱིན་ཚར་བ་རེད། གཏི་མུག་གི་དབང་གིས་ག་འདྲས་བྱས་པ་རེད་ལབ་ན་མ་ཤེས་པའི་དབང་གིས་གང་ཡིན་ཟེར་ན་ཡག་ག་བྱས་ན་ཡག་ག་ཡོང་གི་ཡོད་པའི་བསམ་བློ་མ་འཁོར། སྡུག་ག་བྱས་པ་ཡིན་ན་སྡུག་ག་ཡོང་གི་ཡོད་པའི་བསམ་བློ་མ་འཁོར་བ་དེ་ལ་གཏི་མུག་གཅིག་རེད། གཏི་མུག་ལ་གཉིས་ཡོད་པ་དྲན་གྱི་འདུག་རྣམ་པ་ཚོ། མ་རིག་པ་ལ་གཉིས་ཡོད་པ། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་གཅིག་དང་། ཨ་ནི། ག་རེ་ཟ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ལ་གཉིས་ཡོད་པ། ད་རྣམ་པ་ཚོ་འདི་ཡང་དྲན་པ་བརྗེད་ཚར་ཡོད་ས་རེད། རེད་བ། གཏི་མུག་ལབ་ཡས་འདི་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་གཅིག་ཨ་ནི་སྟོང་པ་ཉིད་ལ་རྨོངས་པའི་མ་རིག་པ་གཅིག་གཉིས། ང་ཚོ་མི་ལ་བརྣག་སེམས་བྱེད། གནོད་སེམས་བྱེད། སྲོག་གཅོད་ཡས་འདི་ག་རེ། ལས་རྒྱུ་འབྲས་ལ་རྨོངས་པ་རེད། རེད་བ། ལས་རྒྱུ་འབྲས་ལ་རྨོངས་ཀྱི་ཡོད་རེད་བ་ད། ལས་རྒྱུ་འབྲས་ལ་རྨོངས་ལ་མི་ལ་གནོད་པ་བྱེད་པ་ཡིན་མི་ལ་ཁ་གཏད་བཅག་པ་ཡིན་ན་ང་ལ་ཁེ་བཟང་རག་གི་རེད་བསམ་པའི་བསམ་བློ་འཁྱེར་གྱི་ཡོད་རེད་བ། དེ་རྨོངས་པ་རེད་བ་ད། མི་ལ་སྡུག་ག་བྱས་ན་ཡག་ག་ཡོང་ཡ་ཡོད་མ་རེད་བ་ད། ཞིང་ཁ་ནང་ལ་སི་པན་བཏབ་ནས་ཨ་ནི་མར་གུར་ཤིང་རེ་བ་བརྒྱབ་བསྡད་ན་ཡོང་ཡ་ཁོ་རང་ཡོད་མ་རེད་བ། འོ་འདི་ཡོད་དུས་འདི་འདྲའི་བསམ་བློ་བཏང་ན་རྨོངས་པ་རེད། རིག་པ་ལ་ཡང་རྨོངས་པ་རེད། ཨ་ནི་ལས་རྒྱུ་འབྲས་ལ་ཡང་རྨོངས་པ་རེད། འོ་འདི་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་ལ་ཡང་གཅིག་ཡོད་རེད། གཉིས་པ་འདི་སྟོང་པ་ཉིད་ལ་རྨོངས་པའི་མ་རིག་པ། ང་རང་ཚོ་བསམ་བློ་དང་ང་ལབ་མཁན་འདི་ང་སུ་གཅིག་ལ་བརྟེན་དགོས་མ་རེད་ལབ་མཁན་འདི་ང་རང་རང་རང་མགོ་ཐོན་པ་རེད་ཟེར་ནས་བསམ་བློ་ལྷན་སྐྱེས་ཅིག་ཡོད་ས་རེད་བ། ལྷན་སྐྱེས་དེ་ལ་ག་རེ་དབྱིན་ཇི་གི་inherited ནས་ཅིག་གསུང་གི་འདུག་བ། རང་བཞིན་གྱི་ལྷན་སྐྱེས་ཀྱི་ང་ལབ་མཁན་དེ་ང་མ་གཏོགས་མེད། ང་སུ་གཅིག་ལ་ལྟོས་མེད། ཕ་མ་དེའི་དྲན་པ་བརྗེད་འགྲོ་ངེས་འདི་ཡོང་གི་འདུག་བ། ཁྱོད་ང་ལ་ག་རེ་བྱས་ཤག་ང་རང་ང་རང་བྱས་ཡིན་ལབ་ཡས་ཅིག་མེད། ཁོ་རང་ག་ནས་སྐྱེས་པ་དྲན་པ་བརྗེད་ས་རེད། ཕ་མ་གིས་ཁ་ལག་མ་སྤྲད་ན་ཁོ་ཤི་གི་ཡོད་པ་ཁོ་དྲན་པ་བརྗེད་ས་རེད། ང་ལབ་ཡས་བསམ་བློ། ཉིན་རེ་ཉིན་རེ་གི་ཟ་ཡ་འཐུང་ཡ་དེ་ཚོ་ག་ནས་རག་ཡོད་པ་འདི་དྲན་པ་བརྗེད་ས་རེད། འདི་དྲན་པ་ཡིན་ན་རྟེན་འབྲེལ་རེད་བ། རྟེན་འབྲེལ་ཡིན་ན་རང་དབང་གིས་མ་གྲུབ་པ་རང་བཞིན་གྱིས་སླེབས་ཡོང་གི་རེད་བ། འོ་དེ་འདྲའི་ཅིག་གི་རྨོངས་པའི་མ་རིག་པ་གཉིས་ཡོད་རེད་གསུངས་རེད། འོ་འདི་གཉིས་ཀ་མ་རིག་པ་གཉིས་ཀ་དེ་ཤེས་དགོས་རེད། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ་དང་གསུངས་ཡས་དེ། ད་རང་བཞིན་ཁ་ན་མ་ཐོ་དང་བཅས་པའི་ཁ་ན་མ་ཐོ་བ་ལ་ཡང་གཉིས་ཡོད་རེད། སྡིག་པ་དེ་ལ། རེད་བ། དཔེར་ན་སྲོག་གཅོད་པ། རྣམ་པ་ཚོ་གིས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ལོག་གཡེམ་བྱེད་པ་རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་ཚོ་སྤྱི་ཡོངས་ཀྱི་རང་བཞིན་ཁ་ན་མ་ཐོ་བ། ཁྱེད་རང་ཚོ་ལ་རང་བཞིན་ཁ་ན་མ་ཐོ་བ་ཆགས་བསྡད་ཡོད་རེད། སྤྱི་ཡོངས་ཀྱི་སངས་རྒྱས་བཅོམ་ལྡན་འདས་འདི་འདྲས་བྱས་པ་ཡིན་ན་འགྲིག་གི་མ་རེད་ད་གསུངས་པ་ཡིན་ཙང་། འོ་འདི་རང་བཞིན་ཁ་ན་མ་ཐོ་བ་ལ་སྡིག་པ་ཅིག་གི་མིང་རེད། གང་ཡིན་ཟེར་ན། སྡོམ་པ་ཡོད་མཁན་དང་དཔེར་ན་གྲྭ་པ་ཨ་ནི་སྡོམ་པ་ཡོད་མཁན་དང་སྡོམ་པ་མེད་མཁན་སུ་ཡིས་བྱས་པ་ཡིན་ན་སྡིག་པ་བསགས་ཀྱི་ཡོད་པ་ཡིན་ན་འདི་ལ་རང་བཞིན་ཁ་ན་མ་ཐོ་བ། རྣམ་པ་ཚོ་ཡིས་མི་བསད་པ་ཡིན་ན་སྡིག་པ་བསགས་ཀྱི་རེད། ངས་སྡིག་པ་མི་བསད་པ་ཡིན་ན་སྡིག་པ་བསགས་ཀྱི་རེད། མཁྱེན་སོང་། འདི་ལ་རང་བཞིན་ཁ་ན་མ་ཐོ་བ་གསུངས་པ་རེད། རེད་བ། ད་བཅས་པའི་ཁ་ན་མ་ཐོ་བ་གསུང་ཡས་འདི། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲའི་ཅིག་གི་བཅས་པ་མཛད་ཡོད་རེད། དཔེར་ན་ང་རང་ཚོ་དགེ་སློང་ཡོད་པ་ཡིན་ན་ཁྲིམས་53ཡོད་རེད་བ། ཁྲིམས་50་ག་ས་251རེད་བ། ད་53རེད། ང་ཅག་དྲན་པ་ཡ་བརྗེད་ཤག་མདོར་ན་250ལྷག་ཙམ་ཡོད་རེད་བ། འོ་འདི་ཁྲིམས་འདི་སྡོམ་པ་ལེན་ཚར་བའི་རྗེས་ལ་འདི་ཁྲིམས་དང་འགལ་ཆོག་གི་མ་རེད། འདི་འགལ་ན་སངས་རྒྱས་ཀྱི་བཅས་པ་སངས་རྒྱས་ཀྱི་ཁྲིམས་དང་འགལ་བ་རེད། མཁྱེན་སོང་། འོ་འདི་རེད། ད་རྣམ་པ་ཚོ་ད་ལྟ་བཅས་པའི་ཁ་ན་མ་ཐོ་བ་ལབ་མཁན་རྣམ་པ་ཚོ་ལ་ཡོད་རེད་ཡོད་མ་རེད་ལབ་ན་ཡོད་རེད། དཔེར་ན་དགེ་བསྙེན་གྱི་སྡོམ་པ་ལེན་དུས་ངས་ཆང་འཐུང་གི་མེད། ཨ་རག་འཐུང་གི་མེད་ལབ་མཁན་འདི་འདྲའི་ཁས་ལེན་བྱེད་མཁན་འདི་འདྲ་ཡོད་རེད་བ། ད་ང་སྲོག་གཅོད་ཀྱི་མེད་ལབ་མཁན་ཁས་ལེན་བྱེད་མཁན་འདི་འདྲ་ཡོད་སྲིད་པ་རེད། ཁས་ལེན་བྱས་ནས་རྣམ་པ་ཚོ་གིས་ད་འབུ་སྲིན་འདི་འདྲ་བསད་པ་ཡིན་པ་ཡིན་ན། ད་ ད་བཅས་པ་ལབ་མཁན་དེ་ཁྲིམས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་འདི་འདྲ་བྱེད་ཀྱི་མེད་ལབ་མཁན་ཁས་ལེན་བྱས། ཨ་ནི་འདི་ཁྲིམས་དང་འགལ་བ་ཡིན་ཙང་བཅས་པའི་ཁ་ན་མ་ཐོ་བ་རེད། ད་སྡིག་པ་རེད་གཉིས་ཀ། གཅིག་བཅས་པའི་ཁ་ན་མ་ཐོ་བའི་སྡིག་པ་ཆགས་རེད། གཅིག་རང་བཞིན་ཁ་ན་མ་ཐོ་བའི་སྡིག་པ་ཆགས་རེད། རང་བཞིན་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་ལབ་ཡ་དེ་ཁོ་ཁས་ལེན་བྱས་དང་མ་བྱས། སྤྱི་ཡོངས་ཀྱི་སུས་བྱས་པ་ཡིན་ན་སྡིག་པ་བསགས་ཀྱི་ཡོད་ན་རང་བཞིན་ཁ་ན་མ་ཐོ་བ། རང་བཞིན་ལབ་ཀྱི་འདུག་བ། བཅས་པའི་ཁ་ན་མ་ཐོ་བ་གསུང་ཡས་དེ་ཁས་ལེན་བྱས་ནས་ངས་འདི་བྱེད་ཀྱི་མེད་ལབ། དཔེར་ན་འདི་འདྲ་ཞིག་རེད་བ། རྣམ་པ་ཚོ་ཨ་རི་གི་མི་སེར་ཆགས་དུས་ཨ་ནི་མནའ་སྐྱེལ་དགོས་རེད་ལབ་ཀྱི་འདུག་བ། ཨ་རི་གི་དོན་དག་ལ་ང་དམག་ལ་འགྲོ་དགོས་ཡིན་ན་འགྲོ་གི་ཡིན་ཟེར་ནས་ཁས་ལེན་བྱེད་དགོས་ཡོད་ས་རེད་བ། རྗེས་མ་ཨ་རི་ལ་མི་གཞན་དག་གིས་དམག་བརྒྱབ་པ་ཡིན་ན་དམག་རྒྱག་ག་འགྲོ་དགོས་ཡོད་ས་རེད། རེད་བ། ང་གྲྭ་པ་ཡིན་པ་ཡིན་ན་ཡང་ང་ཨ་རི་གི་མི་སེར་ཆགས་ཚར་བའི་རྗེས་ལ་ང་མནའ་སྐྱེལ་དགོས་རེད་བ་ད། རེད་བ། དེ་སྐབས་ལ་ཨ་རིའི་རྒྱལ་ཁབ་ལ་གནོད་པ་སྐྱེལ་མཁན་ཅིག་བྱུང་པ་ཡིན་པ་ཡིན་ན་ཨ་ནི་ང་ཡང་དམག་རྒྱག་ག་འགྲོ་དགོས་རེད། འདི་མེད་ན་ཁྲིམས་དང་འགལ་གྱི་ཡོད་རེད་བ། རེད་མ་རེད། འོ་དེ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་བཅོམ་ལྡན་འདས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྲིམས་སྲུང་གི་ཡིན། ཁྱེད་རང་སྟོན་པ་བླ་ན་མེད་པ་རེད་ཟེར་ནས་ཁས་ལེན་བྱས་ཚར་བའི་རྗེས་ལ་ཁོ་རང་གི་ནང་བཞིན་ཆགས་འདོད་དང་དེ་འདྲས་ཡོད་པ་ཡིན་ན་ཁྲིམས་སྲུང་བཞག་པའི་ཁས་ལེན་བྱས་ཚར་བའི་རྗེས་ལ་འདི་འགལ་ན་ཨ་ནི་ཁྲིམས་དང་འགལ་བ་ཡིན་ཙང་བཅས་པ་དང་འགལ་བ་རེད། བཅས་པ་དང་འགལ་བ་ཡིན་དུས་ཨ་ནི་བཅས་པའི་ཁ་ན་མ་ཐོ་བ། བཅས་པ་དང་འགལ་བ་ཁྲིམས་དང་འགལ་བའི་སྡིག་པ་དེ་ལ་བཅས་པའི་ཁ་ན་མ་ཐོ་བ། ཁྲིམས་དང་མ་འགལ་བ་སུས་བྱས་པ་ཡིན་པ་ཡིན་ན་སྡིག་པ་དེ་ལ་རང་བཞིན་ཁ་ན་མ་ཐོ་བ་གསུང་གི་རེད། འགྲིག་སོང་ངས། འོ་འདི་རེད། བདག་ནི་དེ་ཚོ་ཚང་མ་ག་རེ་ཟེར་ན་ཨ་ནི་མ་ཤེས་པའི་དབང་གིས་ཡོང་གི་རེད་དེ་རེད་བ། བདག་ནི་མི་ཤེས་གཏི་མུག་པས་གསུངས་འདུག་བ། པས་ལབ་མཁན་དེ་ལས་ཀ་བྱས་པ། གཏི་མུག་གི་ལས་ཀ་བྱས་ནས་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་སྡིག་པ་གང་ཡིན་ལས་རང་བཞིན་ཁ་ན་མ་ཐོ་བ་བཅས་པའི་སྡིག་པ་རང་བཞིན་ཁ་ན་མ་ཐོ་བ་དང་རང་བཞིན་གྱི་སྡིག་པ་དང་ཨ་ནི་བཅས་པའི་སྡིག་པ་སླེབས་ཀྱི་རེད་གསུངས་རེད། གང་ཡང་རུང་བ་བགྱིས་པ་ན་ག་རེ་བྱས་ཡོད་པ་ཡིན་ན་ཡང་རེད་བ། སོ་སོ་གི་སྡིག་པ་བཅས་པའི་སྡིག་པ་ཡིན་ན་རེད། རང་བཞིན་གྱི་སྡིག་པ་ཡིན་པ་ཡིན་ན་ག་རེ་བྱས་པ་ཡིན་ན་ཡང་གསུངས་རེད། གང་ཡང་རུང་བ་བགྱིས་པ་ལབ་མཁན་དེ་བྱས་པ་གསུངས་རེད། ད་ལྟ་ལྟུང་བཤགས་ནང་ལ་ཡོད་པ། བདག་གིས་བགྱིས་པ་དང་བགྱིད་དུ་སྩལ་བ་དང་ཡོད་པ། བགྱིས་པ་ལབ་མཁན་དེ་བྱས་པ་གསུངས་པ་རེད། བགྱིས་པ་རྣམས་མགོན་པོའི་སྤྱན་སྔར་མངོན་སུམ་དུ། མགོན་པོ་ལབ་མཁན་དེ་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པའི་གི་མདུན་དུ་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཐལ་མོ་སྦྱར་ནས། རེད་བ། ཐལ་མོ་སྦྱར་ནས་ད་ཁྱེད་རང་གི་ཁྲིམས་དང་འགལ་ཤག་སངས་རྒྱས་ཀྱི་བཅས་པ་དང་འགལ་ཤག་ཟེར་ནས་སེམས་ནང་དངངས་སྐྲག་གི་ཐོག་ནས་འགྱོད་སེམས་དྲག་པོའི་ཐོག་ནས་སྡོམ་སེམས་དྲག་པོ་གི་ཐོག་ནས་ཨ་ནི་ཕ་ད་བཤགས་སྡོམ་བྱེད་ཤོག་གསུང་གི་རེད། དེ་ཐལ་སྦྱར་ཐལ་མོ་སྦྱར་ནས་སྡུག་བསྔལ་ཐལ་མོ་སྦྱར་ཨ་ནི་སྡུག་བསྔལ་ལ་འཇིགས་སེམས་ཀྱིས་འོ་ང་སྡུག་བསྔལ་མྱོང་དགོས་རེད་ཟེར་ནས་སེམས་ནང་ལ་དངངས་སྐྲག་སྐྱེས་ནས་ཡང་དང་ཡང་དུ་ཕྱག་འཚལ་ཏེ་གསུངས་རེད། ང་ཚོ་ཡང་དང་ཡང་དུ་ད་སེམས་ཐག་རེད། དགོང་དག་མང་ཉུང་དེ་ཕྱག་གསུམ་འཚལ་ལ་དཀའ་ལས་འདུག་བ། དེ་ཡོད་དེ་ང་ཕར་ཚུར་ངོ་ཤེས་པ་དེ་འདྲ་འགྲོ་བའི་སྐབས་ལ་ལབ་ཀྱི་ཡོད། ཞོགས་པ་ཕྱག་གསུམ་འཚལ་གལ་ཡོད་མ་རེད་ལབ་ཀྱི་ཡོད་པ། དགོང་དག་ཕྱག་གསུམ་འཚལ་གལ་ཡོད་མ་རེད་ལབ་ཀྱི་ཡོད། ཉི་མ་གཅིག་ལ་ཕྱག་དྲུག་ཆགས་ཀྱི་རེད་བ། ད་ག་ཚོད་མ་བྱས་པ་ན་ཕྱག་འཚལ་གྱི་འདོད་པ་མེད་པ་ཡིན་ན་ཡང་། ཀུན་སློང་མེད་པ་ཡིན་པ་ཡིན་ན། ཡི་གེ་མཆོད་བཤམས་ཀྱི་མདུན་དེ་ཕྱག་འཚལ་བ་ཙམ་གྱིས་དགེ་བ་བསགས་ཀྱི་ཡོད་པ་གཏན་འཁེལ་བ་རེད། གང་ཡིན་ཟེར་ན་ཞིང་གི་མཐུ་ལ་བརྟེན་པའི་དགེ་བ་གསུང་གི་ཡོད་རེད་བ། སྔོན་མ་སྒྲུང་ཡོད་རེད་བ་ད། ད་སྒྲུང་ཟེར་ན་སྔོན་མ། ཡི་གེ་གནས་མཆོག་རྡོ་རྗེ་གདན་ལ་སྐོར་ར་རྒྱག་གི་བསམ་བློ་ཡོད་མ་རེད་དེ། མཆོད་རྟེན་གྱི་སྐོར་ར་བརྒྱབ་པ་ལ་བརྟེན་ནས་ཁོ། ག་རེ་ཟ། ཐར་པ་ཆ་མཐུན་གྱི་དགེ་རྩ་བསགས་ཡོད་རེད་ཟེར་ནས་སྔོན་མ་འབུ་སྲིན་ཅིག་རེད་བ། ཨ་ནི་ཁོ། ཡར་མར་དཔྱད་པ་བྱེད་ཡོང་དུས་ཨ་ནི་ཁོ་ལ་འདི་ག་རེ་ཟ་ཐར་པ་ཆ་མཐུན་གྱི་ག་རེ་ཟ་དགེ་བ་མི་འདུག་ཟེར་ནས་བསོད་ནམས་ཆ་མཐུན་དགེ་རྩ་མི་འདུག་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨོ་ཁོ་ལ་འདུག་ཟེར་ནས། གང་ཡིན་ཟེར་ན་ཁོ་ཡི་སྐྱེ་བ་སྔ་མ་འདི་ཨ་ནི་འབུ་ཅིག་གི་སྐྱེ་བ་ཅིག་ལེན་ཤག་འབུ་འདི་ང་ཚོ་བ་ཕྱུགས་ཀྱི་བཅོམ་ཉལ་སྒང་ལ་སྐྱེས། བཅོམ་ཉལ་དེ་ཆུ་རྒྱག་དུས་ཆུ་གིས་འཁྱེར་འགྲོ་གི་རེད་བ། ཨ་ནི་ཆུ་འདི་སྐོར་མཆོད་རྟེན་ཅིག་སྐོར་ར་ད་མཆོད་རྟེན་ཐིག་དེ་འདྲའི་སྐོར་ར་རྒྱག་གི་རེད་བ། ད་ཆེད་མངགས་སྐོར་ར་རྒྱག་འབུ་འདི་འདི་ནང་ལ་སྐོར་ར་ཅིག་ཐེབས་ཡོད་ས་རེད་བ། འབུ་འདི་ལ་སྐོར་ར་རྒྱག་ཡི་བསམ་བློ་ཡོད་མ་རེད། ཁོ་རང་བཅོམ་ཉལ་ནང་ལ་སྐྱེས་བསྡད་ཡོད་རེད་བ། རེད་བ། འདི་ཤི། འདི་ཡི་དགེ་བ་ཅིག་ཡོད་པ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཕར་གཟིགས་པ་རེད་ཟེར་ནས་ཁོ་ལ་དགེ་བ་ཅིག་འདུག་སྔོན་མ་འདི་འདྲའི་གི་སྐབས་ལ་ཁོ་འདི་སྐོར་ར་ཅིག་ཐེབས་ཤག་ཟེར་ནས་གསུང་གི་འདུག་བ། འོ་འདི་ཡོད་འདི་ང་རང་ཚོ་ཕྱག་འཚལ་འདོད་མེད་པ་ཡིན་ན་ཡང་ཕྱག་ཨུ་ཚུགས་རྒྱག་ནས་ཅིག་འཚལ་དང་དེ་ལ་བརྟེན་པའི་དགེ་བ་ཅིག་བསགས་ཡོང་གི་རེད་ད། ཡང་དང་ཡང་དུ་ཕྱག་འཚལ་ཏེ་གསུང་ཡས་དེ། ཡང་དང་ཡང་དུ་ཕྱག་འཚལ་ཏེ་དེ་དག་ཐམས་ཅད་བཤགས་པར་བགྱི་གསུང་ཡས་དེ། ཡང་ཡང་ཕྱག་འཚལ་འགྱོད་སེམས་དྲག་པོ་བྱས། ཨ་ནི་སྟོབས་བཞིའི་བསམ་བློ་ཞིག་བཏང་སྟེ་འདི་བྱས་དང་ཨ་ནི་ཁྱེད་རང་གི་བཅས་པའི་ཁ་ན་མ་ཐོ་བའི་བཅས་པའི་སྡིག་པ་ཡིན་ན་ཡང་རེད། རང་བཞིན་གྱི་སྡིག་པ་ཡིན་ན་ཡང་འདི་བཤགས་སྡོམ་བྱེད་ཐུབ་ཀྱི་རེད་གསུང་གི་འདུག་བ། འོ་འདི་རེད། ད་བ་འདི་ལ། རེད་བ། འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པ་ལགས་པར་གཟུང་དུ་གསོལ། བདག་ནི་བཟང་པོ་མ་ལགས་སམ། མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། གསུང་ཡས་དེ་ད་འདི་རེད་འདུག་བ། འགྱོད་སེམས་སྐྱེ་ཡས་དེ་རེད་འདུག་བ། ཁ་ས་སྡོམ་སེམས་སྐྱེ་ཡས་དེ་རེད་འདུག་བ། ང་ཚོ་ངན་པ་སོར་ཆུད་པའི་སྟོབས་ཞུ་ནའི་རེད། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་རེད་འདུག་བ། འདྲེན་པ་རྣམས་ཀྱིས་བདག་གི་སྡིག་གསུང་གི་འདུག་འདྲེན་པ་གསུང་ཡས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་འདྲེན་པ་ལབ་ཀྱི་རེད། འདྲེན་པ་མཉམ་མེད་སྟོན་པ་བཅོམ་ལྡན་འདས་གསུང་གི་འདུག་བ། ཡར་འདྲེན་པར་མཛད་མཁན། ཡར་འཐེན་མཁན། ང་རང་ཚོ་མར་ཟག་བསྡད་པ་ཡིན་ན་ཁོ་ང་ལ་འཐེན་མཁན་དེ་རེད་ད་སོང་། ཁོ་ང་ལ་འདྲེན་མཁན་དེ་རེད་ཟེར་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ང་རང་ཚོ་ཡར་འདྲེན་མཁན་དེ་རེད། འདྲེན་མཁན་ལ་ལམ་ཁ་དེ་ལ་འགྲོ་དགོས་རེད། ད་གིན་ཞུས་ཡིན་པ། ལམ་ཁ་དེ་ལ་མ་འགྲོ་ན་ཡི་གེ་འདྲེན་ས་དེ་སླེབས་ཀྱི་མ་རེད། རེད་བ། དེ་ཡིན་དེ་འདྲེན་པ་གསུང་ཡས་དེ། རྣམས་ཀྱིས་གསུང་ཡས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས། ཨ་ནི་ང་རང་ཚོ་ལ་ཆོས་བསྟན་མཁན་གྱི་ད་སྐྱབས་མགོན་ཡིད་བཞིན་ནོར་བུ་བསྟོད་པའི་མཆོད་པའི་རིས་མེད་ཀྱི་ད་བླ་ཆེན་རྣམ་པ་རྣམས་ཀྱིས་ཨ་ནི་སོ་སོ་བའི་གང་བསགས་བཞག་པའི་སྡིག་པ། བདག་གི་སྡིག་གསུང་གི་འདུག་སྡིག་པ་དེ་ལ་བཅས་པའི་སྡིག་པ་དང་རང་བཞིན་ཁ་ན་མ་ཐོ་བའི་སྡིག་པ། ནོངས་པར་ལགས་པར་གཟུང་དུ་གསོལ། ངས་འདི་འདྲའི་ཅིག་གི་ད་མ་ཤེས་པའི་དབང་གིས་ནོངས་ཤག་ནོངས་པར་ལབ་ཡིན་ཏེ་ངས་ནོངས་ཤག་ངས་ནོར་འཁྲུལ་བྱུང་ཤག་གསུང་བ་རེད། ནོར་འཁྲུལ་བྱུང་བ་དེ་གཏི་མུག་གི་དབང་གིས། བདག་ནི་གཏི་མུག་ག་རེ། བདག་ནི་གཏི་མུག་ག་རེ་ཟ། གང་དེ་ལ་ཕྱིན་སོང་། བདག་ནི་མི་ཤེས་གཏི་མུག་པའི་དབང་གིས་འདི་འདྲའི་ཞིག་ངས་ནོར་འཁྲུལ་བྱུང་ཤག་ཨ་ནི་ཁྱེད་རང་གིས་བཟོད་པ་བཞེས་རོགས་གནང་། སླད་ཕྱིན་ཆད་ངས་འདི་འདྲའི་ལས་ཀ་འདི་ཁྱོན་ནས་བྱེད་ཀྱི་མེད་ཟེར་ནས། འོ་དེ་འདྲ་རེད་འདུག་བ། ནོངས་པར་ལགས་པར་གཟུང་དུ་གསོལ། འདི་ནས་བཟང་པོ་མ་ལགས་པས་རེད་བ། འདི་འདྲའི་བྱས་པ་འདི་རྩ་བ་ཉིད་ནས་འགྲིག་མི་འདུག་གསུངས་རེད། འདི་ནས་བཟང་པོ་མ་ལགས་པས་གསུང་ཡས་དེ་ངས་བྱས་པ་དེ་འགྲིག་མི་འདུག་གསུངས་རེད། མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད་ཟེར་ནས། སླད་ཕྱིན་ཆད་ངས་འདི་འདྲ་བྱེད་ཀྱི་མེད་ད་གསུངས་རེད། བདག་ནི་བཟང་པོ་མ་ལགས་པས་གསུང་ཡས་དེ་སྔས་མ་འགྱོད་སེམས། ག་རེ་ཟ། འགྱོད་སེམས་དྲག་པོ་སྐྱེས་པ་དེ་རེད་འདུག་བ། ཨ་ནི་སླན་ཆད་བདག་ནི་ཡོང་མི་བགྱིད་གསུང་ཡས་དེ། སླད་ཕྱིན་ཆད་དེ་འདྲ་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་ལབ་ཡས་དེ་སྡོམ་སེམས་དྲག་པོ་སྐྱེས་ཡས་དེ་རེད་འདུག་བ། འོ་དེ་འདྲའི་ཡིད་ཀྱི་ཐོག་ནས་ངས་སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན་ཟེར་ནས། འོ་དེ་འདྲའི་ཅིག་རེད་ཤག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ། འོ་འདི་རེད་ད། སྡིག་པ་བཤགས་པའི་ལེའུ་ཚར་སོང་ད། ཡ། འདིའི་ཐོག་ལ་དྲི་བ་ཡོད་པ་ཡིན་ན་ང་ཚོ་ད་9་དང་སྐར་མ་11་རེད་ཤག་སྐར་མ་5་ཚོ་དྲི་བ་ཡོད་ན་སྐར་མ་5་བཞག་གི་ཡིན། ཡ། རྣམ་པ་ཚོ་འདིའི་ཐོག་ལ་དྲི་བ་དྲིས་ལན་གང་ཡོད་པས། མ་ཤེས་པ་དེ་འདྲ་གང་འདུག་གས། ད་འདི་ནི་དོན་དག་རྡོག་རྡོག་བཞི་ཉན་དགོས་རེད་ད། བཞི། རེད་བ། གང་ཡིན་ཟེར་ན་སྟོབས་བཞི་ཉན་དགོས་རེད། རེད་བ། བཤགས་སྡོམ་བྱེད་སྟངས་ག་འདྲས་ཟེར་རེད། བསམ་བློ་ག་རེ་བཏང་དགོས་ཀྱི་འདུག་ཨ་ནི་སྡིག་པ་བཤགས་སྡོམ་ག་དུས་བྱེད་དགོས་ཀྱི་འདུག་སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན་བཞག་ན་འགྲིག་གི་འདུག་གས་ཟེར་ནས་དགེ་བ་ག་དུས་སྒྲུབ་དགོས་ཀྱི་འདུག་རེད་བ། སྡིག་པ་བཤགས་སྡོམ་མ་བྱས་དགེ་བ་མ་བསྒྲུབས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཨ་ནི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་ལབ་ཡས་དེ་ད་ང་བྱང་ཆུབ་ཀྱི་སེམས་སྐྱེད་པར་བྱེད་ཀྱི་ལེའུ་གསུམ་པ་འདི་ཨ་ནི་འགྲིག་གི་ཡོད་ས་མ་རེད། རེད་བ། འགྲིག་གི་རྣམ་པ་ཚོ་མཁྱེན་སོང་། གཞན་དག་གང་ཡང་མ་བྱུང་ན་ཡང་ཨ་ནི་ང་ཚོ་ལུས་ངག་ཡིད་གསུམ་གྱི་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ལ་ཡང་ཡང་འཛེམ་ཐུབ་པས། སྡིག་པའི་ལས་དང་ཡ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 ང་འཛེམ་གནང་དང་། འཛེམ་པ་དེ་ང་བྱེད་ཀྱི་མེད་ལབ་དགོས། མ་བྱེད་པ་དེ་སེམས་ཅན་གཞན་གྱི་དོན་དུ་ཡིན་ཟེར་ནས། མི་དགེ་བ་10་གི་ནང་ནས་དགུ་ཚང་མ་སེམས་ཅན་གཞན་ལ་གནོད་པ་སྐྱེལ་ཡ་རྐྱང་རྐྱང་རེད། རེད་མ་རེད། གཅིག་དེ་ཁོ་སེམས་ཅན་དང་འབྲེལ་བ་ཡོད་མ་རེད། ཐ་མ་དཔེར་ན་ལོག་ལྟ་ཅིག་འདུག་བ། ལོག་ལྟ་དེ་ལས་རྒྱུ་འབྲས་ལ་སྐུར་བ་བཏབ་སྟངས་དང་དཀོན་མཆོག་གསུམ་མེད་ལབ་མཁན་དང་ད་ཡི་གེ་སྟེང་གི་སྟེང་དག་ལ་འགྲོ་གི་རེད། གཞན་དག་གཅིག་ནས་དགུ་པ་བར་དུ་ཚང་མ་སེམས་ཅན་ལ་གནོད་པ་སྐྱེལ་ཡའི་ལས་ཀ་རྐྱང་རྐྱང་རེད། འདི་ཡོང་དུས་ལུས་ངག་ཡིད་གསུམ་ལ་བརྟེན་ནས་ཡོང་གི་རེད་མ་གཏོགས་གཞན་དག་ཕྱི་གི་རྫས་དེ་ལ་བརྟེན་ནས་ང་ཚོ་སེམས་ཅན་ལ་གནོད་པ་སྐྱེལ་ཡོང་གི་ཡོད་མ་རེད། ཚང་མ་ང་རང་ཚོ་བྱེད་དགོས་རེད་བ། དེ་ཡོད་དུས་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་སེམས་ཅན་ལ་གནོད་པ་བྱེད་ཀྱི་མེད། སེམས་ཅན་ལ་གནོད་པ་བྱེད་པ་ཡིན་པ་ཡིན་ན་སྡིག་པ་བསགས་ཀྱི་འདུག་སྡིག་པ་བྱེད་པ་ཡིན་ན་སྡུག་བསྔལ་ག་རེ་ང་རང་མྱོང་གི་འདུག་རེད་བ། སྡུག་བསྔལ་མྱོང་བ་ཡིན་པ་ཡིན་ན་ང་འཁོར་བ་ལས་ཐར་ཐུབ་ཀྱི་མི་འདུག་ང་འཁོར་བ་ལས་ཐར་མ་ཐུབ་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐུབ་པ་ཡིན་ན་སེམས་ཅན་གཞན་ལ་ཕན་པ་སྒྲུབ་ཐུབ་ཀྱི་མི་འདུག་དེའི་ཕྱིར་དུ་ངས་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་གང་ཐུབ་ཅི་ཐུབ་རེད་བ། བསྡམ་གྱི་ཡིན། འཛེམ་ཟོན་བྱེད་ཀྱི་ཡིན་ལབ་བསམ་བློ་ཅིག་གནད་འགག་གཙོ་བོ་འདི་རེད་ཤག་མཁྱེན་སོང་། འདི་མཉམ་དུ་བསམ་བློ་འདི་འཁྱེར་བའི་ཐོག་ནས་ཨ་ནི་ཕྱག་འཚལ་མཆོད་པ་ཕུལ་བས་རེད་བ། ག་ཚོད་མ་བྱུང་བ་ཡིན་ན་ཡར་མར་འགྲོ་བའི་སྐབས་ལ་ཨ་ནི་བསམ་བློ་གང་ཡང་ཡང་བཏང་ཐུབ་པས། འདི་མཉམ་དུ་སངས་རྒྱས་ཆོས་ཚོགས་མ་འདོན་གྱིན་འདོན་གྱིན་འདོན་གྱིན་གནང་ཐུབ་པ་ཡིན་པ་ཡིན་ན། རེད་བ། འདི་ཡིས་ག་ལ་གང་འཚམ་ད་བག་ཆགས་བཟང་པོ་ཞིག་བཞག་ཡོང་གི་རེད། བག་ཆགས་བཟང་པོ་ཡོད་ན་ས་བོན་བཟང་པོ་ཅིག་ཡག་ག་ས་བོན་བཟང་པོ་ཡི་འབྲས་བུ་འདི་ལ་ཨ་ནི་ཡག་པོ་ཡིན་པ་རེད་བ་ད། མ་རེད་པས། འོ་ཡ། ཡ་ཨ་ཅག་བདེ་ཆེན་ལ་ཅིག་དྲི་བ་ཅིག་ཡོད་པའི་བཟོ་འདྲ་འདུག་ དམིགས་བསལ་དྲི་བ་ཟེར་མེད་དགེ་བཤེས་ལགས། འདི་གཅིག་བཀའ་འདྲི་ཞུ་དགོས་བསམ། ད་ང་ཚོ་སྤྱིར་བཏང་ནང་པ་སངས་རྒྱས་ཆོས་དེ་སེམས་དེ་བཅོས་དགོས་རེད་ཟེར་གྱི་ཡོད་རེད་ལ། ལགས། སོ་སོ་དགེ་བ་ག་རེ་བྱས་ན་སོ་སོ་སེམས་པ་ནི་དཔེ་རྩེ་གཅིག་ཏུ་བསམ་ནས་བྱེད་དགོས་རེད། ད་ནི་དགེ་བཤེས་ལགས་ཀྱིས་ད་ལྟ་འབུ་གྲོག་མོ་གཅིག་དེ་གང་ཟག་ལྗིབ་སྒོ་འདི་སྒང་ལ་བསྡད་ནས་ཨ་ནི་ཁོ་རའི་བསམ་བློ་བཏང་མེད་འདི་བྱས་ནས་དགེ་བ་བསགས་དགོས་ཟེར། ཨ་ནི་ང་ཚོ་ཡང་ཁ་འདོན་བྱེད་མ་ཎི་འདོན་ཅིག་བྱེད་དུས་ག་སེམས་པ་མ་བྱེད་ཁ་ནས་འདོན་བཞག་ན་བེད་སྤྱོད་ཞེ་དྲག་མེད་རེད། ཁོ་རེད་གང་ཟག་ཅིག་དེ་ནེ་ཙོ་ཨའོ་ནེ་ཙོ་ཟེར་བ་ནང་བཞིན་རེད་ཟེར་བ་དེ་འདི་ག་འདྲས་ཁྱད་པར་གྱུར་ཡོད་ན་ཟེར་དེ་ཅིག་ཨ་ལས་ད་སྤུས་དག་མ་དག་ཡོང་གི་རེད་བ། སྤུས་དག་མ་དག་ག་ཚོད་མ་བྱུང་པ་ཡིན་པ་ཡིན་ན་ཡང་ད་ང་ཚོ་བྱེད་མཁན་དེ་ཚོ་ལ་སྤུས་དག་པོ་ཡོད་ན་ཡག་གི་རེད་བ། མ་རེད་པས། ནོ། བ། ང་ཚོ་ཅ་ལག་ཉོས་པའི་སྐབས་ལ་ཡང་དཔེར་ན་ཤིང་ཏོག་ཅིག་ཉོས་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད་བ། ང་ཚོ་སྐོར་ར་ག་ཚོད་རྒྱག་གི་རེད། རེད་བ། ཡ་ཨ་ལོ་ཅིག་རྒྱག་མ་ཨ་ལོ་ཅིག་ལག་པ་ཡིས་བཙིར་བྱེད་རེད་བ། ལག་པ་ཡིས་རྡུང་རྡུང་བྱེད་ཀྱི་འདུག་བ། ཤིང་ཏོག་ཅིག་ཉོ་ཡ་ལ་ཡ། ང་ཚོ་ཟ་ཡ་གཅིག་པོ་ཡོད་ལ་ན་སྤུས་དག་པོ་ཅིག་བསམ་བློ་གཏང་གི་འདུག་བ། དེ་ནང་བཞིན་ང་ཚོ་དགེ་བ་སྒྲུབ་པའི་ལ་སྤུས་དག་པོ་སྒྲུབ་ཐུབ་ན་རབ་རེད་བ་ད། ང་རང་ཚོ་མ་ཎི་བགྲངས་པའི་སྐབས་ལ་ཨ་ཁུ་ནེ་ཙོ་ནང་དེ་བྱས་ན་ཕན་གྱི་མ་རེད་གསུང་ཡས་དེ་སྤུས་དག་པོ་ཡོང་གི་མ་རེད་གསུངས་པ་རེད། ཁྱེད་དང་ཁེ་ཕན་ཡོད་རེད་བ། ཁེ་ཕན་ཡོད་ད་ཡོད། ཁེ་ཕན་ཡོད་ད་ཡོད། རེད་བ། ང་རང་ཚོ་ཨོཾ་མ་ཎི་པདྨེ་གསུངས་པ་རེད། ཨོཾ་མ་ཎི་པདྨེ་འཕགས་པ་སྤྱན་རས་གཟིགས་གཟུངས་སྔགས་རེད། ཨ་ནི་འདི་ནང་ལ་འགྲོ་བ་རིགས་དྲུག་མཚོན་གྱི་ཡོད་རེད། འགྲོ་བ་རིགས་དྲུག་ནི་འགྲོ་བ་རིགས་དྲུག་གི་སྡུག་བསྔལ་སེལ་བའི་ཆེད་དུ་བླ་མ་སྤྱན་རས་གཟིགས་གསོལ་བ་བཏབ་ཀྱི་ཡོད་རེད་ཟེར་ནས་ང་ཚོ་ད་འགྲེལ་བཤད་སྐྱོན་གྱི་ཡོད་རེད་བ་ད། དེ་དུས་བསོད་ནམས་ཡོད་པ་རེད། ཡིན་ན་སྤུས་དག་མ་དག་གི་ཁྱད་པར་རེད་མ་གཏོགས་དགེ་བ་བསགས་ཀྱི་ཡོད་པ་ཡིན་པ་རེད། འདི་ཡི་དགེ་བ་ལ་བརྟེན་ནས་ཡང་ཁོ་སྐྱེ་བ་ཕྱི་མ་ལ་ཕྲ་ལ་ཕྲན་བུ་ཕན་གྱི་རེད། མ་ཁྱོན་ནས་མ་བྱེད་མཁན་ཡོད་པ་ཡིན་ན་ད་དེ་འདྲའི་ཅིག་ཨུ་ཚུགས་བརྒྱབ་ནས་བྱེད་བཅུག་པ་ཡིན་པ་ཡིན་ན་ཁོ་ལ་ཁེ་བཟང་ཅིག་ཡོད་རེད་བ་ད། མ་རེད་པས། དཔེར་ན་ཁབ་རྒྱག་འདོད་ཁྱོན་ནས་མེད་མཁན་དེ་འདྲ་ཡོང་གི་འདུག་བ། ཁོ་ཁབ་མ་བརྒྱབ་ན་ན་ཚ་དེ་དྲག་གི་མེད་པ་ཡིན་ན་ཁོ་ལ་འདོད་པ་ཁྱོན་ནས་ཡོད་མ་རེད་དེ། ཨུ་ཚུགས་བརྒྱབ་ནས་ཁབ་བརྒྱབ་བཅུག་པ་ཡིན་པ་ཡིན་ན་ཁོ་ན་ཚ་དེ་ལ་དྲག་གི་འདུག་བ་ནི། ཁ་ཤས་ད་ལྟ་དེ་ཕུ་ལུ་ཤོཊ་ལ་ཨོ་ཕུ་ལུ་ཤོཊ་ཁྱོན་ནས་རྒྱག་གི་མེད་ལབ། ང་རྒྱག་གི་ཡོད་ད། ཁ་ཤས་ལ་སྡིག་པ་རིག་པ་སྐྱོ་རུ་འགྲོ་གི་ལབ་འདུག་དེ་འདྲའི་བསམ་བློ་བཏང་བསྡད་པ་ཡིན་ན་ཆམ་པ་ན་དེ་ཆམ་པ་སྡུག་ཅག་ཤོར་བ་ན་ཕུ་ལུ་ཤོཊ་བརྒྱབ་ནས་ཉུང་ཉུང་ཅིག་ན་བ་ཡིན་ན་ད་ཟེར་རྒྱུ་རེད་བ་ད། ཆུང་ས་ནས་བསམ་བློ་བཏང་པ་ཡིན་ན་ད་སྤུས་དག་མ་དག་གི་ཁྱད་པར་མ་གཏོགས་ཁོ་ཨོཾ་མ་ཎི་པདྨེ་བསམ་བློ་ཁྱོན་ནས་ཨོཾ་མ་ཎི་པདྨེ་ལབ་པ་ཙམ་གྱིས་འགྲིག་གི་ཡོད་རེད་བ། དེ་ད་ལྟ་སྐོར་ར་རྒྱག་མཁན་འདི་ད་སྐོར་ར་ཐེབས་ས་འདི་མཆོད་རྟེན་ད་ང་ཚོ་ཞིང་གི་མཐུ་རྩ་ཆེན་པོ་རེད། ཨ་ནི་སྐོར་ར་ཐེབས་ས་འདི་ཁོ་ཆེད་མངགས་ཀྱི་མ་རེད་བ། ཞོར་ལ་ཐེབས་པ་རེད་བ། ཁོ་དུད་འགྲོ་ཅིག་རེད་བ་ད། ད་ང་རང་ཚོ་མི་ཡིན་ཙང་ཁོ་འབུ་གྲོག་མ་ནང་བཞིན་མ་རེད་དེ་བསམ་བློ་བཏང་ཐུབ་དགོས་རེད་བ་ད། མ་རེད་པས། ཨ་ཅེ་དེ་ཅང་མཁྱེན་སོང་། མ་རེད། ལགས་སོ་ལགས་སོ། ལན་འདི་རག་སོང་རག་མ་སོང་། ལན་འགྲིག་སོང་ལ་ཐུགས་རྗེ་ཆེ། སྤུས་དག་དང་མ་དག་ཁྱད་པར་རེད་མ་གཏོགས་བསོད་ནམས་བསགས་ཀྱི་རེད། ལགས་སོ། འདི་འདྲ་ཡིན་པ་ཡིན་ན་བསམ་བློ་མ་བཏང་ནས་སྡོད་ན་འགྲིག་གི་རེད་པས་བསམ་ན། ནི་ང་ཚོ་མི་ད་བསམ་བློ་མ་བཏང་ནས་སྡོད་ན་འགྲིག་གི་རེད་དེ། ཨ་ནི་མི་ཡིན་པ་གི་རྣམ་དཔྱོད་དེ་སྟོན་མ་ཐུབ་པ་རེད་བ། ད་གྱོང་རྒྱག་གི་ཡོད་རེད་བ། ད་ཁེ་ཕན་གྱི་ཆུང་དྲགས། འོ་འདི་རེད་འདི་རེད། གྱོང་རྒྱག་གི་ཡོད་རེད་བ་ད། ཤིང་ཏོག་འདོན་གྱི་ཡོད་དེ་ཡིན་ན་སོང་ནང་ལེན་ཡག་པོ་ཅིག་ཕུལ་དགོས་ཟེར་ནས་བསམ་བསམ་བྱས། ཤིང་ཏོག་ཡག་པོ་ཁྱོན་ནས་མ་བཏབ་བྱས་ཡ་ཡོད་ར་མ་ཡོད་ར་བྱས་བསྡད་པ་ཡིན་པ་ཡིན་ན་ཡར་སླེབས་ཚར་བའི་རྗེས་ལ་ཨ་ནི་ད་ཤིང་ཏོག་རུལ་པ་ཅིག་ཁྱེར་ཡོད་ན་ཚར་ཚར་བ་ད། སྤུས་དག་མ་དག་ཁྱད་པར་མ་གཏོགས་འགྲིག་གི་ཡོད་རེད་ད། ལགས་སོ། ཡ། ད་ལྟ་ཅིག་ཕྱག་ཅིག་བཀྱག་མཁན་དེ་སུ་རེད་འདི་ནི་མ། ཞལ་རས་མཐོང་གི་མི་འདུག་རེད་བ། ཡ་རྣམ་པ་ཚོ་དེ་ཕྱག་ཅིག་བརྐྱངས་སོང་། འགྲིག་སོང་མདོག་མདོག་རེད་པས། དྲི་བ་ཡོད་གསུང་གི་རེད་ད། ཨེ་འདྲས་བྱས་ནས་འགྲིག་སོང་ལབ་ཡ་གཅིག་ཡོད་རེད། ཡང་དྲི་བ་ཡོད་མདོག་མདོག་ཡོད་རེད་ད། དེ་ཆོས་གྲོགས་ཅིག་གིས་ཕྱག་ཅིག་བརྐྱང་གི་འདུག་ཕལ་ཆེར་ནོར་ཡིན་ས་རེད་བ། ཡ་དྲི་བ་གཞན་དག་ཡོད་པས། ཤི་ལ། ལོ། ཨ་ལས་གསུངས། དགེ་བཤེས་ལགས་ང་དྲི་བ་ཞིག་ཨོ་གསུངས་གནང་། ཆོས་འཕེལ། ད་ལྟ་ཤོག་གྲངས་63ནང་ལ་དགེ་བཤེས་ལགས་ཀྱིས་ད་ལྟ་འདི། རང་བཞིན་ཁ་ན་དང་བཅས་པའི་སྡིག་པ་གཉིས་ཤིག་འདུག་བ་ལ། ལགས་ལགས། དེ་སྡིག་པ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ང་ཚོས་ཀྱི་སྡིག་པ་བྱས་པ་དང་ད་ག་ནང་བཞིན་གྱི་སྡོམ་པ་ལེན་ཚར་མཁན་གྱི་ངོས་ནས་སྡིག་པ་བྱས་པ་སྡིག་པ་དེ་ལ་ཁྱད་པར་ཡོད་རེད་ཡོད་མ་རེད། དེ་ལ་ཁྱད་པར་ཡོད་ན་ཁྱད་པར་ག་འདྲས་ཡོད་རེད། ངས་དྲི་བ་གོ་ཚར་སོང་། འོ་འདི་ཡག་པོ་རེད་ཡག་པོ་རེད། དཔེར་ན་རེད་བ། དཔེར་ན་དགེ་སློང་དགེ་ཚུལ་གྱིས་ཆང་ཨ་རག་འཐུང་ཆོག་གི་མ་རེད་བ། སྤྱིར་བཏང་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཡིན་ཕྱིན་ཆད་ ཆང་ཨ་རག་ཁྱོན་ནས་འཐུང་ཆོག་གི་མ་རེད་གསུངས་ཡོད་རེད། རེད་བ། ད་ཡིན་ན་ཡང་ཁྱེད་རང་གིས་ཆང་ཨ་རག་འཐུང་པ་དང་ངས་ཆང་ཨ་རག་འཐུང་པ་ཆང་ཨ་རག་འཐུང་པ་གཅིག་པ་རེད། ཡིན་ན་ཡང་ངས་ང་གང་ཡང་བྱེད་ཀྱི་མེད་ཟེར་ནས་ཡང་དམིགས་བསལ་གྱི་ཁས་ལེན་ཅིག་བྱས་ཡོད་རེད་བ། ང་ལ་སྡིག་པ་ཆེ་བ་ཡོད་རེད། ཁྱེད་རང་ལ་སྡིག་པ་ཆུང་བ་ཡོད་རེད། ང་གཉིས་ད་མ་བསྡུར་ན་རེད་ད། སྡོམ་པ་ལེན་མཁན་གྱི། སྡོམ་པ་ཡོད་མཁན་གྱི་ཆང་ཨ་རག་འཐུང་པ་དེ་དང་། སྡོམ་པ་མེད་མཁན་གྱི་ཆང་ཨ་རག་འཐུང་པ་གཉིས་པོ་དེ་ཆང་ཨ་རག་འཐུང་པ་གཅིག་པ་རེད། སྡིག་པ་བསགས་པ་གཅིག་པ་རེད་དེ་སྡིག་པ་མང་ཉུང་གི་ཁྱད་པར་ཡོད་རེད། ང་ལ་བཅས་པའི་ཁ་ན་མ་ཐོ་བ་ཡོད་རེད། ང་གང་ཡིན་ཟེར་ན་སངས་རྒྱས་ཀྱི་ཁྲིམས་དང་འགལ་བ་རེད་བ། རེད་བ། སངས་རྒྱས་ཀྱི་ཁྲིམས་དང་འགལ་བ་རེད། ཨ་ནི་རང་བཞིན་ཁ་ན་མ་ཐོ་བའི་སྡིག་པ་བསགས་ཡོད་རེད། བཅས་པའི་ཁ་ན་མ་ཐོ་བའི་བསགས་ཡོད་རེད། ཁྱེད་རང་དེ་ལ་སྡོམ་པ་མེད་པ་ཡིན་ཙང་བཅས་པ་ལབ་མཁན་དེ་བཤད་ཡ་ཡོད་མ་རེད། ཁྱེད་རང་ལ་རང་བཞིན་ཁ་ན་མ་ཐོ་བ་མ་གཏོགས་ཡོད་མ་རེད། དཔེར་ན་ཨེ་འདྲས་ཅིག་ལབ་ན་དཔེ་འགྲིག་གི་ཡོད་ན་མེད་ན། དཔེར་ན། དམག་མི་རང་གིས་རེད་བ། དམག་མི་རང་མ་འཛུལ་གོང་ནས་ཁས་ལེན་མང་པོ་ཅིག་བྱེད་དགོས་རེད་ལབ་ཀྱི་འདུག་བ། མ་རེད་པས། དམག་མི་རང་གིས་ཁས་ལེན་བྱས་ནས་དམག་རྒྱག་ག་མ་འགྲོ་བ་དེ་དང་། ཨ་ནི་དམག་མི་མ་ཡིན་མཁན་ང་རང་ཚོ་སོ་སོ་ཨ་རིའི་མི་སེར་ཆགས་བསྡད་མཁན་དེ་ཚོ་གིས་ཡང་ཨ་རིའི་ནང་ལོགས་ལ་ཅིག་ཉེན་ཁ་ཅིག་ཆགས་ཀྱི་ཡོད་ན་དམག་རྒྱག་ག་མ་འགྲོ་བ་གཉིས་པོ་ལ་ཁྱད་པར་ཡོང་གི་འདུག་བ། ཁས་ལེན་བྱེད་པ་དེ་གཅིག་པ་རེད་དེ། ཨ་རི་གི་དམག་མི་དེ་ང་ཆེད་མངགས་དམག་རྒྱག་ག་འགྲོ་གི་ཡིན་ལབ་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་ང་ཆང་ཨ་རག་རྩ་བ་ཉིད་ནས་འཐུང་གི་མེད་ཟེར་ནས་ཁས་ལེན་བྱས་པ་རེད་བ། བླ་མའི་ཡི་སྐུ་མདུན་ལ་ཞུ་ནའི་རེད། ཁྱེད་རང་ཚོ་ང་ཆང་ཨ་རག་རྩ་བ་ཉིད་ནས་འཐུང་གི་མེད། དཔེ་རེད་ད། ཆང་ཨ་རག་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། འཐུང་ཆོག་གི་ཡོད་མ་རེད་དེ། ང་རྩ་བ་ཉིད་ནས་འཐུང་གི་མེད་ཟེར་ནས་ཁས་ལེན་མ་བྱས་པ་ཡིན་ཙང་ཁྱེད་རང་ཚོ་ལ་རང་བཞིན་ཁ་ན་མ་ཐོ་བའི་སྡིག་པ་མ་གཏོགས་བཅས་པ་ཁྲིམས་དང་འགལ་བའི་ད་སྡིག་པ་བཅས་པ་འདི་སྡོམ་པ་དང་འགལ་བའི་ཉེས་པ་འདི་ཡོད་མ་རེད། འདི་ཡོད་དེ་ཁོ་སྡིག་པ་ཆེ་ཆུང་ཁྱད་པར་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ད་ངས་ཞུས་བཞག་ན་ཡང་འགྲིག་གི་འདུག་ང་ཚོ་ཞབས་བརྟན་བྱེད་དུས་རེད་བ། མི་སྐྱ་ནང་ལོགས་ལ་ཡིན་པ་ཡིན་ན་ཡང་གཏོར་མ་བཞེངས་ཤེས་མཁན་ཡག་པོ་ཞེ་པོ་འདི་འདྲ་འདུག་བ། སྡོམ་པ་འདོན་ཤེས་མཁན་ཡག་པོ་ཞེ་པོ་འདུག་བ། ཞབས་བརྟན་བྱེད་དུས་ཡིན་གཅིག་མིན་གཅིག་སྡོམ་པ་ཡོད་མཁན་དགེ་འདུན་པ་ཅིག་འཚོལ་གྱི་འདུག་བ། འོ་འདི་ལ་བརྟེན་ནས་ང་ཚོ་དཔག་འགྲོ་གི་རེད་ད། སྡོམ་པ་ཡོད་མཁན་གྱིས་འདི་བྱས་པ་ཡིན་པ་ནི་རྟེན་གྱི་ཆ་ནས་ཁྱད་པར་དུ་འཕགས་པ་ཡིན་ཙང་། ཁོ་རང་ཚོ་བྱས་པ་ཡིན་ན་ནུས་པ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཨ་ནི་དགེ་འདུན་པ་གདན་འདྲེན་ཞུ་ཡ་དེ་རེད། མེད་ན་མི་སྐྱ་ཚང་མ་ཡིས་བྱས་ན་འགྲིག་གི་རེད་བ། བྱས་མ་ཆོག་པ་མ་རེད། བྱས་ན་འགྲིག་གི་རེད། ཡིན་ན་ཡང་ཁོ་ནུས་པ་ཤུགས་ཆེ་ཆུང་དང་ཨ་ནི་བསམ་བློ་བཏང་ཕྱོགས་ཤུགས་ཆེ་ཆུང་གི་ཐོག་ནས་དགེ་བ་རླབས་ཆེན་པོ་སྒྲུབ་སྟངས་ཡི་ཁྱད་པར་འགྲོ་གི་ཡོད་ས་ནས་ཕར་ཕྱོགས་ལ་ཡང་ཕན་སེམས་ཀུན་ནས་ཤུགས་ཆེན་པོ་བླངས་མ་བླངས་ཀྱི་ཁྱད་པར་གྱི་ཐོག་ནས་ཨ་ནི་ང་ཚོ་གྲྭ་པ་རང་དགོས་ཟེར་ནས་གསུང་ཡས་དེ་གཅིག་དེ་རེད་དོ། འདི་སྒང་ལ་ཡང་བླ་མ་རྩ་ཆེན་པོ་ཡོད་ན་ཡང་གྲྭ་པ་ལས་ཡང་ཨོ་བླ་མ་ཞིག་རྩ་ཆེན་པོ་རེད་ཟེར་ནས་འདི་འདྲས་ཞིག་འཚོལ་གྱི་འདུག་བ། མདོར་ན་ཁོ་སྡོམ་པ་ཡོད་མེད་ཀྱི་ཁྱད་པར་ལ་བལྟས་ནས་རེད་བ། ཨ་ནི་ཡང་ཞབས་བརྟན་འགྱུར་ཆེ་ཆུང་ཡོད་པ་ཡིན་ཙང་གྲྭ་པ་རང་དགོས་གསུང་ཡ་འདི་རེད་བ། དོན་དག་མཁྱེན་སོང་ཡ། ད་འདི་དོན་དག་རྡོག་རྡོག་དེ་ངས་མང་པོ་ལབ་རེད་མ་གཏོགས། རང་བཞིན་ཁ་ན་མ་ཐོ་བ་ལབ་ཡ་དེ་བཅས་པའི་ཁ་ན་མ་ཐོ་བ་ལབ་ཡ་དེ་འགྲིག་སོང་ཡ། འགྲིག་སོང་དགེ་བཤེས་ལགས། ཐུགས་རྗེ་ཆེ་གནང་། ཨོ་ཡ། ཡ་ཨ་ཅག་ཨ་མ་བསོད་ནམས་ཆོས་སྒྲོན་ལགས། ལགས་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་ནས་དེ་དོགས་པ་ཅིག་འདུག་ག་རེ་ཟེར་དེ། 65་དེ་རེད་བ། འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པ་ལགས་པར་གཟུང་དུ་གསོལ་རེད་པས། ནོངས་པ་ལེགས་པར་གཟུང་དུ་གསོལ་རེད། དེ་འདྲ་རེད་བ། ཉེས་པ་ལ་ཉེས་པ་མཐོང་ལ་ལབ་ཡས་ཞིག་འདུག་བ། ལ་འོང་ལབ་ཡས་ཡོད་པ། ཡང་ཡང་དེ་འདྲ་དེ་འདྲ་བྱས་འདུག་བ། ལ་འོང་ཟེར་ལབ་ཀྱི་རེད་བ། ལེགས་པར་མ་རེད། ལགས་པར། ལགས་སོ། ང་ཚོ་གསོ་སྦྱོང་དེ་འདྲ་ཚོགས་པའི་སྐབས་ལ་དཔེ་ཆ་རྣམ་པ་ཚོ་ད་ལྟ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་དུས་སྒང་ནས་ལེན་མཁན་དེ་གིས་ཨ་ནི་སྡོམ་པ་ཉེས་པ་ལ་ཉེས་པ་མཐོང་ལ་ལབ་མཁན་དེ་འདྲ་གསུང་གི་རེད། སྡོམ་པ་ཐོབ་ལ་ལབ་མཁན་དེ་ཐོབ་ལ་ལབ་མཁན་དེ་ལ་རང་རེད། ལ་ག་ས་ལགས་རང་རེད། ལ་འགྲེང་བུ་ལེ་ག་ས་ལེགས་མ་རེད། ལགས་སོ། ལགས་སོ། ཨོ་དེ་འདྲ་ཞིག་རེད། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་དུ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་སྒྲོལ་བར་ཤོག།